ཆོལ་གསུམ་བོད་རིགས་སྤུན་ཟླ་ཡོངས་ལ་ཡ་ཚང་མ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་དེ་ཐད་གཏོང་གི་གླེང་མོལ་བྱས་ཏེ་ཐེངས་དང་པོ་ཆགས་ཀྱི་ཡོད་དུས་སྒང་ལ་ཡ་ངའི་བསམ་པ་ལ་ད་བརྗོད་གཞི་མང་པོ་ཞེ་པོ་ཅིག་ཐོག་ལ་བཤད་བསྡད་པ་ཡིན་ན། ཨ་ནི་ང་ཚོ་ཕྱོགས་གཅིག་ནས་དུས་ཚོད་འདང་གི་མ་རེད་ལ། ཕྱོགས་གཉིས་ནས་ཨ་ནི་གནས་ཚུལ་ཐོག་ལ་ཡ་ཞིབ་ཕྲ་འགྲོ་མ་ཐུབ་པ་ཅིག་དང་། ཨ་ནི་གནས་ཚུལ་མང་པོ་ཅིག་འཕྲི་ཐག་ཐེབས་འགྲོ་ཡ་གི་དེ་འདྲའི་གི་ཉེན་ཁ་རེ་ཞིག་འདུག་སོང་ཙང་ངས་ཀྱི་ཨ་ནི་ད་རིང་འདིའི་ཐད་གཏོང་འདིའི་ཐོག་ལ་ཡ་ཆབ་སྲིད་དང་འབྲེལ་བའི་གི་ཨ་ནི་གནད་དོན་ཐོག་ལ་ཡ་གླེང་མོལ་ཞུ་གི་ཡིན། སོང་ཙང་ཐོག་མ་དེ་ལ་ཡ་འདི་བསམ་སོང་། ད་ལྟ་ང་རང་ཚོའི་གི་འཐབ་རྩོད་ཀྱི་གནས་སྟངས་འདི་ཨ་ནི་ཛ་དྲག་ཅིག་ཡིན་པའི་ཐོག་ནས་ཅིག་སྒེར་གྱི་བསམ་ཚུལ་ཁ་ཤས་ཞུས་ན་བསམ་ས་འདྲ་བོ་དྲན་བྱུང་། གཉིས་པ་ང་ཚོ་བོད་ས་ཤོར་ནས་ད་ལོ་ཁ་ཤས་ཅིག་ཕྱིན་པའི་རྗེས་ལ་ཡ། བཞུགས་སྒར་རྡ་རམ་ས་ལ་ནས་བཀའ་བློན་གཅིག་ཨ་ནི་བོད་པའི་ས་གནས་གཅིག་ལ་ཡ་གཟིགས་སྐོར་ཞིག་ཕེབས་ཤག་གཟིགས་སྐོར་ཕེབས་དུས་སྒང་ལ་ཡ་ཨ་ནི་ཁོ་རང་གི་མི་ཁ་ཤས་ཅིག་ཁང་པའི་ཕྱི་ལོགས་ལ་ཡ་ཨ་ནི་རྡོ་གསུམ་བརྩིགས་བྱས། ཨ་ནི་དེ་ལ་ཡ་ག་སོང་རེ་ཅིག་མེ་བཏང་ཅིག་ཁ་ལག་བཟོས་བསྡད་ཡོད་པ་ཅིག་གཟིགས་འདུག་བ། ཁོ་རང་དེ་གཟིགས་དུས་སྒང་ལ་ཁོ་རང་ཐུགས་ཕམ་ཞེ་པོ་རེ་བྱུང་བྱས། ཨ་ནི་ཁོང་ཚོ་ལ་ཡ་ཨ་ཙི་ད་ཁྱེད་ཚོ་ཐབ་ཅིག་ད་དངོས་གནས་གཏན་འཇགས་ཡག་པོ་ཅིག་བཟོས་ཐུབ་མི་འདུག་ཟེར་བྱས་བཀའ་བཀྱོན་གནང་བ་རེད་གསུངས་འདུག་ཨ་ནི་ཡིན་ན་ཡང་ད་ང་ཚོ་སྙིང་རྗེ་མི་མང་དཀྱུས་མ་ཚོ་བཀའ་བློན་ལ་ཡ་ཐད་ཀར་བསམ་ཚུལ་ཞུ་ཡ་དེ་བློ་ཁོག་འདང་གི་མེད་དུས་སྒང་ལ་ཡ་བཀའ་བློན་ཕར་ཕེབས་ཚར་བའི་རྗེས་ལ་ཡ་ཨ་ནི་ཁོ་རང་ཧང་ར་སང་ཅིག་འོ་ཙི། ཨ་ནི་སྐུ་ངོ་དེ་ནི་ཧ་ལམ་མ་སོང་ང་ཚོ་དེ་མིའི་ལུང་པའི་ནང་ལ་ཡ་ག་སོ་ཅིག་གཏན་འཇགས་དེ་བསྡད་ཡིན་པ་ནང་བཞིན་ཅིག་ཨ་ནི་བཀའ་མོལ་གནང་གི་འདུག་གསུངས་བྱས། ད་སྐབས་དེ་དུས་ཀྱི་མིའི་གི་ཚོར་བ་དང་བསམ་བློའི་ནང་ལོགས་ལ་ཡ་སོ་སོའི་ལུང་པ་ནང་ལ་ཡ་ཅིག་ཟླ་བ་གཅིག་དང་ལོ་གཅིག་གཉིས་རྗེས་ལ་ཕར་ལོག་ཡ་གི་ཨ་ནི་སེམས་ནང་ལ་དེ་འདྲའི་གི་སེམས་ཚོར་ཆེན་པོ་ཅིག་སླེབས་བསྡད་ཀྱི་ཡོད་རེད། ད་ད་ལྟའི་དུས་ཚོད་ལ་ཡ་ད་ང་རང་ཚོ་སྤྱི་ཚོགས་ནང་ལ་ཟེར་བ་ཡིན་ན་ཨ་ནི་ཅིག་གཅིག་གི་ག་སོ་ཅིག་ད་ནང་གཅིག་ལས་ཆེས་རྫིག་ག་ཅིག་དང་གཅིག་ལས་གཅིག་ཆེས་རྒྱབ་ཡག་གི་ད་འགྲན་བསྡུར་གྱི་རྣམ་པ་རེ་ཆགས་བསྡད་ཀྱི་ཡོད་རེད། ད་འདི་ང་ཚོ་སུ་གང་གི་ནོར་འཁྲུལ་མ་རེད་བསམ་གྱི་འདུག་འདི་སྤྱི་ཚོགས་ཀྱི་འགྱུར་འགྲོས་ལ་ཡ་གཞིགས་པའི་གི་ཐོག་ནས་ད་གནས་སྟངས་དེ་འདྲ་ཅིག་ཆགས་བསྡད་ཡོད་རེད་པ། ད་ཡིན་ནའི་ག་རེ་དཀའ་ངལ་རེད་ཞུས་པ་ཡིན་ན་ང་ཚོའི་བོད་མི་མང་ཆེ་བ་ཅིག་ཛ་དྲག་གི་ཚོར་བ་མེད་བསྡད་པ་ཅིག་ད་འདི་ཏན་ཏན་ང་ཚོའི་དཀའ་ངལ་ཆེན་པོ་ཅིག་རེད་བསམ་གྱི་འདུག་ངས་མང་ཆེ་ཞུས་པའི་སྐབས་ལ་ཡ་ཏན་ཏན་ཅིག་བོད་ནང་གཞིས་ལུས་བོད་མི་ཚོས་ཉིན་རེ་ཉིན་རེ་ནས་བོད་ཀྱི་ད་ཛ་དྲག་གི་གནས་སྟངས་དེ་ཚོར་གྱི་ཡོད་པ་དེ་བཤད་མ་དགོས་པ་ཅིག་རེད་བསམ་གྱི་འདུག་ཡིན་ནའི་ད་ང་ཚོ་བཙན་བྱོལ་ནང་གྱར་བའི་བོད་མི་མང་ཆེ་ཅིག་ཛ་དྲག་གི་ཚོར་བ་དེ་དེ་ཙམ་ཅིག་ཨ་ཡོད་ན་བསམ་བསམ་འདྲ་བོ་ཅིག་ད་ང་ཚང་མས་ཀྱི་སེམས་ནང་ལ་དོགས་པ་སླེབས་ཡག་གི་གནས་ཚུལ་ཆགས་བསྡད་ཀྱི་ཡོད་རེད། སོང་ཙང་ད་བོད་ནང་གི་གནས་སྟངས་དེ་ཛ་དྲག་ག་འདྲ་ཞིག་ཡོད་རེད་ཟེར་བྱས་ངས་ཚིག་ཁ་ཤས་ཤིག་ཐོག་མར་ཞུས་ན་བསམ་བསམ་འདྲ་བོ་ཅིག་དྲན་བྱུང་། བོད་ནང་གི་ཨ་ནི་ཆབ་སྲིད་ཀྱི་ད་དམ་དྲག་གི་འོག་ལ་ཡ་ཛ་དྲག་ཡོད་པ་དེ་ད་བརྗོད་མི་དགོས་པ་ཞིག་རེད། དེའི་གི་ཐོག་ལ་ཡ་བོད་མི་རིགས་འཚོ་དང་མ་འཚོ་གི་ཨ་ནི་ཛ་དྲག་གི་གནས་སྟངས་ཅིག་གྱུར་བསྡད་ཀྱི་ཡོད་རེད་ལ། བོད་མིའི་འཐབ་རྩོད་དེ་གནས་དང་མ་གནས་ཀྱི་གནད་དོན་ཐོག་ལ་ཡིན་པས་ནས་ཛ་དྲག་ཞིག་གནས་བསྡད་ཀྱི་ཡོད་རེད། སོང་ཙང་ངས་འདི་ལ་ཡ་འགྲེལ་བཤད་ཆུང་ཆུང་ཞིག་སྐྱོན་ན་བསམ་བསམ་འདྲ་བོ་ཞིག་དྲན་བྱུང་། ད་ད་ལྟའི་གི་དུས་ཚོད་ལ་ཡ་བོད་ནང་ལ་ཡ་ཆབ་སྲིད་ཀྱི་དམ་དྲག་ཤུགས་ཆེན་པོ་བྱས་པའི་རྐྱེན་གྱིས་བོད་ནང་ལ་ཡ་གཞི་རིམ་གྱི་རང་དབང་ད་རྩ་བ་ཡིན་ནས་མེད་པ་དེ་ད་ངས་འགྲེལ་བརྗོད་ཞུ་གི་མ་རེད་བསམ་གྱི་འདུག་སྐྱབས་མགོན་རིན་པོ་ཆེ་དང་བོད་མིའི་རང་དབང་ཐོག་ལ་ཡ་ཅིག་བསམ་ཚུལ་བཤད་ཡ་ད་ཕར་བཞག་ནས་བོད་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱེད་ཡ་གི་ཐོག་ལ་ཡ་བོད་ཀྱི་སྐད་ཡིག་ཐོག་ལ་ཡ་ཨ་ནི་ཅིག་བསམ་ཚུལ་ཤུགས་ཆེན་པོ་བཤད་པ་ཡིན་ན་དེ་ལ་ཡ་ཧ་ལམ་ཅིག་ཁ་བྲལ་རིང་ལུགས་ངོས་འཛིན་བྱེད་ཡ་གི་དེ་འདྲའི་གི་ཉེན་ཁ་ཡོད་བསྡད་པའི་གནས་སྟངས་ཤིག་རེད། ད་ད་ལོ་རང་ཕྱི་ཟླ་8པའི་ནང་ལ་རྒྱ་ནག་གཞུང་གི་ཐོག་ནས་བོད་དོན་ཚོགས་འདུ་ཚོགས་གནང་སོང་། བོད་དོན་ལས་དོན་ཚོགས་འདུ་དེའི་ནང་ལ་ཡ་བལྟས་པ་ཡིན་ན་ད་དེ་སྔ་འདས་པའི་ལོ་60འི་ནང་ལ་ཡ་རྒྱ་ནག་གཞུང་གིས་བོད་དོན་ཐོག་ལ་འཛིན་པའི་སྲིད་བྱུས་དེ་ཧ་ལམ་ཅིག་འདྲ་བོ་འདྲ་བོ་ཞིག་མ་གཏོགས་དེ་ལ་ཡ་བཟང་ཕྱོགས་ཀྱི་འགྱུར་བ་དེ་མེད་བསྡད་པ་ཅིག་དེ་འདྲ་ཆགས་བསྡད་ཡོད་རེད། དེ་ཙམ་དུ་མ་ཟད་པའི་གི་ཅིག་བོད་པའི་དགོན་སྡེ་ཁག་རེད། སློབ་གྲྭ་ཁག་རེད། ཐ་ན་ཁྱིམ་ཚང་ནང་ལ་ཡིན་པ་ཡིན་ནའི་ཨ་ནི་རྦད་དེ་ཆབ་སྲིད་ཀྱི་ལས་དོན་ག་སོགས་རེད། རུ་ཁག་དེ་འདྲ་བཏང་བྱས་ཨ་ནི་བོད་མིའི་གི་སེམས་ཁོ་རང་ལ་ཡ་བསྒྱུར་བཅོས་བཏང་ཡག་གི་ཐོག་ནས་དེ་འདྲའི་གི་ད་འབད་བརྩོན་རབ་དང་རིམ་པ་མང་པོ་ཞིག་བྱེད་བསྡད་ཀྱི་ཡོད་པ་དེ་ད་དངོས་ཡོད་གནས་ཚུལ་ཞིག་རེད། སོང་ཙང་བོད་ནང་གི་ཨ་ནི་བོད་མིའི་སྤྱི་ཚོགས་དང་བོད་མིའི་གི་ཛ་དྲག་གི་དཀའ་ངལ་སེལ་ཡག་གི་ཐོག་ལ་ཡ་ད་ང་ཚོ་ག་རེ་བྱེད་དགོས་རེད། ནི་དེའི་ཐོག་ལ་ཡ་ད་གླེང་མོལ་ཞུ་གི་ཡིན། ད་གཉིས་པ་དེ་བོད་མིའི་གི་མི་རིགས་ཀྱི་ངོ་བོ་ཅིག་ད་གནས་དང་མ་གནས་ཀྱི་དུས་མཚམས་ལ་སླེབས་ཡོད་རེད་ཟེར་དུས་གང་གཅིག་བྱས་ན་ཁ་ཅིག་གིས་ད་དེ་ད་དེ་ག་ཆབ་སྲིད་ཀྱི་སྐད་ཆ་རེད་བསམ་བསམ་འདྲ་པོ་ཅིག་དྲན་སྲིད་ཀྱི་རེད་བསམ་གྱི་འདུག་དེ་འདྲ་རྩ་བ་ཡིན་ནི་མ་རེད། ང་རང་ཚོ་འཛམ་བུ་གླིང་དེའི་ནང་ལོགས་ལ་ཡ་མཁས་དབང་ཚོ་གི་བཤད་སྲོལ་རེ་ཅིག་ཡོད་རེད། ཅིག་ད་ལྟ་ཡོད་བཞིན་པའི་གི་ རེད་བ། སྐད་ཡིག་མ་འདྲ་7000་ཡོད་པའི་ནང་ནས་ཧ་ལམ་ཡོང་རྒྱུའི་ལོ་40་50་ནང་ལོགས་ལ་ཡ་ཨ་ནི་90%ཐམ་པ་ཅིག་ཨ་ནི་སྐད་ཡིག་དེ་རྩ་བརླག་འགྲོ་གི་རེད། དེ་འདྲའི་གི་ཉེན་ཚབས་བཤད་ཀྱི་ཡོད་རེད། ད་ཨ་ལས་མ་འོངས་པའི་སྐད་ཆ་ཕར་བཞག་ནས་ད་ལྟའི་གི་ཨ་ནི་སྤྱི་ཚོགས་གནས་སྟངས་བལྟས་པ་ཡིན་པ་ཡིན་ནའི་ད་ང་ཚོ་ཚང་མས་དེ་མཁྱེན་གྱི་རེད་བ། མན་ཇུ་མི་རིགས། མན་ཇུ་མི་རིགས་ཀྱི་ད་ལྟའི་གནས་བབ་དེ་ག་རེ་ཞུས་པ་ཡིན་ན། སྤྱིར་བཏང་མན་ཇུ་མི་རིགས་ས་ཡ་10་ཡོད་པའི་སྐད་ཆ་རེད། དེ་རྒྱ་ནག་ནང་ལ་ཡ། ཨ་ནི་ས་ཡ་10་དེ་ནང་ལོགས་ནས་མན་ཇུ་གི་སྐད་རྒྱབ་མཁན་ཧ་ལམ་བརྒྱ་ཆ་ཕྱེད་ཀ་ཡང་མེད་པ་ཅིག་དེ་འདྲའི་གི་གནས་ཚུལ་ཆགས་བསྡད་ཀྱི་འདུག་བ། བརྒྱ་ཆ་ཕྱེད་ཀ་མེད་པའི་གནས་ཚུལ་ཆགས་པ་དེས་མན་ཇུ་མི་རབས་རྒན་པ་ཚོས་ཀྱི་ད་དཀོན་མཆོག་ང་ཚོ་གཟབ་གཟབ་བྱེད་ན་མ་གཏོགས་ང་ཚོའི་མི་རིགས་སྐད་ཡིག་ཁོ་རང་བརླག་འགྲོ་ས་རེད། སྐད་ཡིག་དེ་བརླག་པ་ཡིན་ན་ཨ་ནི་གཞི་རིམ་གྱི་ག་སོ་རེད། མི་མང་མན་ཇུ་མི་རིགས་ཀྱི་ངོ་བོ་དང་རིག་གཞུང་ཁོ་རང་རྩ་བརླག་འགྲོ་ཡ་དེ་འདྲའི་ཉེན་ཁ་ཡོད་འདུག་ཅིག་ད་དེ་ག་འདྲ་ཞིག་འདི་གྱུར་པ་རེད་ཆགས་པ་ཡིན་ན་ཞུས་པ་ཡིན་ན་ཨ་ནི། མན་ཇུ་དེ་ད་གང་ལྟར་རྒྱ་ནག་གོང་མའི་སྐབས་ལ་ཡ་རྒྱ་ནག་ཆ་ཚང་ཅིག་དབང་བསྒྱུར་བྱེད་པའི་དུས་སྐབས་བྱུང་བ་རེད་བ། ད་སྤྱི་ལོ་1911་ལོ་ལ་ཡ་ཨ་ནི་མན་ཇུ་གི་དབང་བསྒྱུར་དེ་རྫོགས་པའི་སྐབས་ལ་ག་རེ་བྱས་པ་རེད་ཞུས་པ་ཡིན་ན། ཨ་ནི་རྒྱ་ནག་གཞུང་གིས་མན་ཇུ་གི་སྐད་ཡིག་ལ་ཡ་མཐོང་ཆུང་ཞེ་པོ་བཏང་འགོ་ཚུགས་པ་རེད། དེ་བཏང་པའི་རྐྱེན་གྱིས་ཨ་ནི་ད་ལྟའི་གི་གནས་སྟངས་ལ་ཡ་ད་མན་ཇུ་གི་སྐད་ཡིག་ཟེར་དུས་སྒང་ལ་ཧ་ལམ་རྩ་མེད་འགྲོ་བསྡད་ཀྱི་གནས་སྟངས་ཆགས་བསྡད་ཡོད། ད་དེ་མན་ཇུ་གི་དཔེ་མཚོན་ཅིག་རེད། ག་ཟེར་ན་ད་ལྟ་རྒྱ་ནག་གཞུང་གི་སྲིད་བྱུས་ཀྱི་ཐོག་ནས་མན་ཇུ་མི་རིགས་ཀྱི་ཨ་ནི་ངོ་བོ་ཁོ་རང་རྩ་བརླག་འགྲོ་ཐུབ་ཀྱི་ཡོད་པ་ཡིན་ན། བོད་པའི་གི་ཨ་ནི་མི་རིགས་ཀྱི་ངོ་བོ་རྩ་བརླག་འགྲོ་མ་ཐུབ་པའི་གི་ཉེན་ཁ་གང་ཡང་ཡོད་མ་རེད། དེ་ག་རེ་བྱས་ནས་རེད་ཞུས་པ་ཡིན་ན། རྒྱ་ནག་གཞུང་གི་འདས་པའི་གི་ད་ལོ་60འི་ནང་ལོགས་ལ་ཡ་བོད་དོན་ཐོག་འཛིན་པའི་སྲིད་བྱུས་ཟེར་ན་ད། དམིགས་སུ་བཀར་བྱས་ཨ་ནི་བོད་ནང་ལ་ཡ་བོད་ཡིག་གི་དང་བོད་སྐད་ཀྱི་ཨ་ནི་རྒྱ་ནག་གཞུང་གི་སྲིད་བྱུས་ཐོག་ཟེར་ན་ད། སྔོན་མ་ང་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་ལས་ཀ་བྱེད་པའི་སྐབས་ལ་ཡ། རྒྱ་ནག་ག་སོགས་རེད། རྒྱ་ནག་གཞུང་གི་ཤེས་ཡོན་གྱི་བོད་ནང་ཡོད་པའི་སློབ་གསོའི་སྲིད་བྱུས་ཐོག་ལ་ང་ཚོ་དོ་སྣང་བྱས་པ་རེད། དེ་དུས་ཕྱི་རྒྱལ་ནས་དབྱིན་ཇི་ཅིག་ཕེབས་བྱས་ཁོ་རང་གིས་གསུངས་འདུག་ད་བོད་ནང་ལ་ཧ་ལམ་ཅིག་བོད་ཡིག་གི་བེད་སྤྱོད་དེ་མེད་བསྡད་པ་འདྲ་པོ་ཆགས་ཀྱི་འདུག་ད། ཁོ་རང་སྨན་ཁང་ནང་ཕྱིན་པའི་སྐབས་ལ་ཡང་སྨན་ཁང་ནང་ལ་འགེངས་ཤོག་རྒྱག་ཡ་ཆ་ཚང་ཅིག་རྒྱ་སྐད་ནང་ལ་མ་གཏོགས་ཨ་ནི་བོད་ཡིག་ནང་ལ་གང་ཡང་མི་འདུག་དེ་ག་ནང་བཞིན་ཅིག་སྦྲག་ཁང་ནང་ལ་ཡི་གེ་བླུག་ག་ཕྱིན་པ་ཡིན་པ་ཡིན་ནའི་ཨ་ནི་དེ་སྦྲག་ཁང་གི་ཕོམ་ཤོག་རྒྱག་ཡ་དང་ཡར་མར་བྱེད་ཡ་ཆ་ཚང་ཅིག་རྒྱ་སྐད་རང་ནང་རེད་ཤག་ཨ་ནི་ཕྱི་ལོགས་ལ་ཡ་ཅ་དངོས་ཉོས་པ་ཡིན་པ་ཡིན་ནའི་ཅ་དངོས་ཀྱི་ཨ་ནི་ཅིག་ཤོག་སྒམ་དེ་ནང་ལ་ཡ་ཆ་ཚང་ཅིག་རྒྱ་སྐད་མ་གཏོགས་མི་འདུག་སོང་ཙང་བོད་པ་ཅིག་རྒྱ་སྐད་ཤེས་ཀྱི་མེད་པ་ཡིན་ན་སོ་སོའི་གི་ལུང་པའི་ནང་ལོགས་ལ་ཧ་ལམ་ཅིག་ད་གནས་མ་ཐུབ་ཡ་ཅིག་དེ་འདྲའི་གི་གནས་སྟངས་ཆགས་བསྡད་ཤག་བསམ་ཙང་གི་བསམ་ཚུལ་བཤད་མཁན་ཡོད་རེད། དེ་དངོས་ཡོད་གནས་ཚུལ་རང་རེད། དེ་ཙམ་དུ་མ་ཟད་ང་རང་ཚོ་བོད་ནང་ལ་ཡོད་པའི་གི་ཨ་ནི་ཤེས་ཡོན་ཅན་མི་སྣ། དམིགས་བསལ་མཐོ་རིམ་སློབ་གྲྭ་ཁག་ནང་ལ་སློབ་ཁྲིད་གནང་མཁན་གྱི་རྒན་ལགས་ཚོ་ག་རེ་གསུང་གི་ཡོད་རེད་ཞུས་པ་ཡིན་ན། ད་བོད་སྐད་དང་བོད་ཡིག་ཟེར་ཡ་དེ་མཐོ་རིམ་སློབ་གྲྭའི་གི་ཁོར་ཡུག་དེ་ནང་ལ་མ་གཏོགས་ཁོར་ཡུག་དེ་ཕྱི་ལོགས་ལ་བེད་སྤྱོད་ཡོད་མ་རེད་ཟེར་དེ་འདྲའི་གི་གནས་སྟངས་ཅིག་གྱུར་ཟིན་པ་ཅིག་རེད། ད་ད་ལྟའི་དུས་ཚོད་ལ་དེ་ལས་ཉེན་ཚབས་ཆེ་ཅིག་ཆགས་བསྡད་ཡོད་རེད། འདི་ཉེན་ཚབས་ཆེ་དེ་ག་རེ་ཆགས་ཡོད་རེད་ཞུས་པ་ཡིན་ན། ཕྱི་ལོ་2010་ནས་བཟུང་བྱས་རྒྱ་ནག་གཞུང་གི་ཐོག་ནས་བོད་ཀྱི་སློབ་གྲྭ་ཁག་ཚང་མའི་ནང་ལོགས་ལ་ཡ་སྐད་ཡིག་གཉིས་ཀྱི་སློབ་གསོའི་སྲིད་ཇུས་ཤིག་གཏན་འབེབས་བྱས་པ་རེད། ད་དེ་སློབ་གྲྭ་ཆེ་བ་དང་སློབ་གྲྭ་འབྲིང་བ་ཙམ་མ་ཡིན་པའི་གི་ད་ཕྱིས་སུ་2016་ལོ་ནས་བཟུང་བྱས་ཨ་ནི་ཅིག་དམའ་རིམ་སློབ་གྲྭ་དང་སྔོན་འགྲོའི་སློབ་གྲྭ་ཚང་མའི་ནང་ལོགས་ལ་ཡ་སྐད་ཡིག་གཉིས་ཀྱི་ཨ་ནི་སློབ་གསོའི་སྲིད་ཇུས་དེ་ཨ་ནི་ལག་བསྟར་བྱེད་དགོས་རེད་ཟེར་དེ་འདྲའི་གི་ད་ཁྱབ་བསྒྲགས་བྱས་ཡོད་རེད། ད་འདི་ཟེར་དུས་སྒང་ལ་ང་ཚོའི་བསམ་པ་ལ་སྐད་ཡིག་གཉིས་ཡིན་ན་འདི་འགྲིག་གི་འདུག་བ་ཟེར་ཅིག་རེད་བ། ཅིག་རྒྱ་སྐད་བསླབ་དགོས་ཀྱི་ཡོད་པ་ཡིན་ན་ཨ་ནི་བོད་ཡིག་གི་བསླབ་ན་འགྲིག་གི་རེད་ཟེར་ཅིག་ད་འདི་རྩ་བ་ཡིན་ན་མ་རེད་བསམ་གྱི་འདུག་སྐད་ཡིག་གཉིས་ལབ་བྱས་ད་ཕྱི་ལོགས་ལ་ཡ་སྟོན་ཡ་ཅིག་མ་གཏོགས་ནང་དོན་གྱི་ཐོག་ནས་ཨ་ནི་བོད་ཀྱི་སྐད་ཡིག་འདི་ཨ་ནི་རིམ་པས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 ་མཐོང་ཆུང་བཏང་བྱས་བེད་སྤྱོད་མེད་པ་བཟོ་ཡ་གི་འབད་བརྩོན་བྱེད་ཀྱི་ཡོད། དཔེ་མཚོན་ཞུས་པ་ཡིན་ན་སློབ་གྲྭ་ཁག་ནང་ལོགས་ལ་ཡ་བོད་སྐད་མ་ཤེས་མཁན་བོད་ཡིག་མ་ཤེས་མཁན་གྱི་ཨ་ནི་དགེ་རྒན་མང་པོ་ཞིག་བཏང་ཡ་གི་འབད་བརྩོན་བྱེད་ཡ་ཅིག་ད་དེ་བཏང་པ་ཡིན་ན་རང་བཞིན་གྱི་སློབ་ཚན་ཚང་མ་ཨ་ནི་རྒྱ་སྐད་ནང་ལ་ཡ་སློབ་ཁྲིད་མ་བྱེད་ཀ་མེད་གནས་སྟངས་ཆགས་ཀྱི་ཡོད་པ་ཅིག་སོང་ཙང་ད་དེ་ད་ཅིག་དམའ་རིམ་གྱི་སློབ་གྲྭ་དང་ཨ་ནི་སྔོན་འགྲོའི་སློབ་གྲྭའི་ཕྲུ་གུ་ཚོ་ལ་ཡ་འདུག་ག་ཚོད་སྲིད་ཇུས་ངན་པ་འདི་བསྟན་ཡོང་དུས་སྒང་ལ་ཡ་ང་ཚོའི་ཡོང་རྒྱུའི་གི་མི་རབས་ནང་ལ་ཡ་ཨ་ནི་ཅིག་མི་རབས་གསར་པ་ཚོ་ལ་ཡ་ཨ་ནི་བོད་སྐད་དང་བོད་ཡིག་ལ་ཡ་ཆེ་མཐོང་མེད་པ་ཞིག་དང་བེད་སྤྱོད་མེད་པ་བཟོས་ཡོད། ད་དེ་འདྲའི་གི་ཉེན་ཚབས་ཆེན་པོ་ཆགས་དུས་སྒང་ལ་ཡ་མ་འོངས་པ་ང་ཚོའི་མི་རིགས་འདི་མན་ཇུ་མི་རིགས་ནང་བཞིན་རྒྱ་ནག་གཞུང་གིས་བཟོ་ཡག་ཐོག་ལ་ཡ་སྲིད་ཇུས་ཤོར་སོང་ཙང་ངས་ད་ཅི་ཞུས་པ་ནང་བཞིན་ང་རང་ཚོའི་མི་རིགས་འདི་འཚོ་དང་མ་འཚོ་གི་གནས་སྟངས་ཆགས་བསྡད་ཀྱི་འདུག་ཞུ་དུས་སྒང་ལ་དངོས་གནས་ཛ་དྲག་ཆེན་པོའི་གི་གནས་ཚུལ་ཞིག་འདི་ཚོ་རྟོགས་པའི་གི་ཐོག་ནས་ཨ་ནི་ང་ཚོ་མ་འོངས་པ་ལས་འཆར་ག་འདྲ་སྤེལ་དགོས་འདུག་ངས་ཅིག་བསམ་ཚུལ་འདི་ཞུ་གི་ཡིན། ད་གསུམ་པ་དེ་ང་ཚོ་བོད་མིའི་འཐབ་རྩོད་གནས་དང་མ་གནས་ཀྱི་ཐོག་ལ་ཡ་གནས་ཚུལ་ཞིག་རེད། ད་བོད་མིའི་འཐབ་རྩོད་གནས་དང་མ་གནས་ཟེར་དུས་སྒང་ལ་ཡ་ད་འདི་དངོས་གནས་ཧ་ལས་པའི་གལ་ཆེན་པོ་ཅིག་ད་ལྟའི་དུས་ཚོད་ལ་ཡ་ ཅིག་ང་རང་ཚོ་བོད་ནང་གི་བོད་མིའི་གནས་སྟངས་རེད། བཙན་བྱོལ་ནང་བོད་མིའི་གནས་སྟངས་རེད། དེ་ག་ནང་བཞིན་རྒྱལ་སྤྱིའི་འཛམ་གླིང་གི་གནས་སྟངས་ཀྱི་ཐོག་ནས་ཅིག་ང་རང་ཚོའི་བོད་མིའི་འཐབ་རྩོད་འདི་རྒྱུན་གནས་ཐུབ་པ་ཅིག་མ་བྱུང་པ་ཡིན་ན། ཨ་ནི་ད་རེ་བ་ཆ་ཚང་ཞིག་བརླག་འགྲོ་གི་རེད་བ། སོང་ཙང་རྒྱ་ནག་གཞུང་གི་ཐོག་ནས་ག་པར་སྡེར་གྱི་ཡོད་རེད་ཞུས་པ་ཡིན་ན། ཁོང་ཚོས་ཀྱི་ད་བོད་མིའི་འཐབ་རྩོད་ཁོ་རང་མེད་པ་བཟོ་ཡག་གི་ཆེད་དུ་དང་པོ་སྡེར་ས་དེ་ཨ་ནི་ང་རང་ཚོ་དབུས་བོད་མིའི་སྒྲིག་འཛུགས་ཆགས་བསྡད་ཡོད་རེད། དབུས་བོད་མིའི་སྒྲིག་འཛུགས་དང་ཨ་ནི་མི་མང་དབར་ལ་ཡ་ག་འདྲས་སེ་དཀྲུག་ཤིང་རྒྱག་དགོས་འདུག་འདི་གི་ནུས་པ་མེད་པ་ག་འདྲས་བཟོ་དགོས་འདུག་རེད་བ། དེའི་ཐོག་ལ་ཁོང་ཚོས་ལས་འཆར་ད་རབ་དང་རིམ་པ་མང་པོ་སྤེལ་བསྡད་ཀྱི་ཡོད་རེད། ང་ཚོ་མ་ཤེས་པ་གང་ཡང་མ་རེད། གཉིས་པ་དེ་གོང་ས་མཆོག་གི་སྒྲིག་འཛུགས། གོང་ས་མཆོག་དང་གོང་ས་མཆོག་གི་སྒྲིག་འཛུགས་ཀྱི་མཛད་པ་འཕྲིན་ལས་དེ་ཉམས་རྒུད་ག་འདྲས་བཏང་དགོས་འདུག་ནུས་པ་མེད་པ་ག་འདྲས་བཟོ་དགོས་འདུག་ད་དེའི་ཐོག་ལ་ཡ་ཁོང་ཚོའི་འཆར་གཞི་ངན་པ་འདས་པ་དང་ད་ལྟ་དང་མ་འོངས་པ་ཡིན་པ་ཡིན་ནའི་དེ་ཚོ་ཐོག་ལ་ཅིག་ག་སོ་རེད། འཆར་གཞི་བཏོན་བྱས་འགྲོ་དང་འགྲོ་བཞིན་པ་ཅིག་རེད། སོང་ཙང་ད་གནད་དོན་དེ་ཚོ་གསུམ་ཛ་དྲག་གི་གནད་དོན་དེ་ཚོ་གསུམ་གཞི་ལ་བཞག་པའི་གི་ཐོག་ནས་ད་ང་སྲིད་སྐྱོང་གི་འོས་མི་ལངས་ཡག་གི་ཁྱབ་བསྒྲགས་བྱས་པ་སོང་ཙང་ངའི་གི་ཐོག་ནས་ཨ་ནི་བསྒྲུབ་བྱའི་དམིགས་ཡུལ་གཙོ་བོ་གསུམ་ཆགས་བསྡད་ཀྱི་ཡོད། བསྒྲུབ་བྱའི་དམིགས་ཡུལ་གཙོ་བོ་གསུམ་དེའི་ནང་ནས་དང་པོ་དེ་ཨ་ནི་བོད་རྒྱའི་གི་ད་དཀའ་རྙོག་དེ་ཞི་མོལ་གྱི་ལམ་ནས་སེལ་ཡ་དེ་རེད། གོང་དུ་ཞུས་པའི་གི་བོད་ནང་གི་ཆབ་སྲིད་ཀྱི་དམ་དྲག་དང་བོད་མིའི་གི་གཞི་རིམ་གྱི་རང་དབང་ལ་ཡ་ཨ་ནི་ཅིག་སྲུང་སྐྱོབ། དེ་ག་ནང་བཞིན་བོད་མིའི་གི་ཨ་ནི་ཅིག་དཀའ་ངལ་མེད་པ་བཟོ་ཡ་གི་ཐོག་ལ་ཡ་ཐབས་ལམ་ཡག་ཤོས་དེ་ཨ་ནི་དེ་ཆགས་བསྡད་ཀྱི་ཡོད་རེད། ག་སོ་བོད་ཀྱི་དཀའ་རྙོག་དེ་སེལ་དགོས་ཀྱི་ཡོད་རེད། ད་བོད་ཀྱི་དཀའ་རྙོག་དེ་ག་འདྲ་སེལ་དགོས་རེད་ཟེར་བྱས་སོ་སོའི་གི་ཞུས་པ་ཡིན་ན། སྤྱིར་བཏང་ཞི་མོལ་གྱི་ལམ་གྱི་ཐོག་ནས་དཀའ་ངལ་སེལ་ན་མ་གཏོགས་དེ་ལས་ལྷག་པ་ཅིག་ཐབས་ལམ་མེད་པ་ཆགས་བསྡད་ཀྱི་ཡོད་རེད། སོང་ཙང་ང་རང་སྒེར་ལ་ཆ་བཞག་པ་ཡིན་པ་ཡིན་ནའི་ཅིག་བོད་རྒྱའི་ཞི་མོལ་གྱི་ལས་དོན་ཐོག་ལ་ཡ་དེ་སྔ་ནས་ད་ཧ་ལམ་ཅིག་དངོས་གནས་ཉམས་མྱོང་མང་པོ་བསགས་བསྡད་པ་ཅིག་དངོས་སུ་སོ་སོ་རང་རྒྱ་ནག་གི་དཔོན་རིགས་མཉམ་དུ་མཇལ་འཕྲད་གནང་ཡ། དེ་ག་ནང་བཞིན་རྒྱ་ནག་གི་ཤེས་ཡོན་ཅན་མི་སྣ་མཉམ་དུ་ཚོགས་འདུ་ཁག་རིམ་པ་མང་པོ་ཚོགས་ཐུབ་ཡ། དེ་ནང་བཞིན་ད་ཨ་མི་རི་ཀ་དོན་གཅོད་བྱེད་པའི་སྐབས་ལ་ཡིན་པ་ཡིན་ནའི་རྒྱ་མིའི་གི་ཅིག་དམངས་གཙོ་དོན་གཉེར་པ་གཙོ་བོ་གྱུར་པའི་གི་ཤེས་ཡོན་ཅན་མང་པོ་མཉམ་པོ་ང་ཚོ་དེ་ཐུག་འཕྲད་དང་བསམ་ཚུལ་བརྗེ་འཕྲད་དེ་བྱུང་བསྡད་ཡོད་རེད། སོང་ཙང་དེའི་གི་ཉམས་མྱོང་གཞི་ལ་བཞག་པའི་གི་ཐོག་ནས་ཨ་ནི་བོད་རྒྱའི་གི་ཞི་མོལ་ཐོག་ལ་ཡ་ཤུགས་རྒྱབ་དགོས་དེ་ཧ་ལས་པའི་གལ་ཆེན་པོ་ཆགས་བསྡད་ཤག་དེ་ཙམ་དུ་མ་ཟད་ཅིག་ཡང་ཉམས་མྱོང་ཡོད་ལབ་པ་ཙམ་དུ་མ་ཡིན་པའི་གི་སོ་སོའི་སེམས་ནང་ལ་ཡ་ག་ཚོད་ཅིག་སེམས་ཚོར་ཆེན་པོ་ཡོད་པ་ཅིག་ད་དེ་ངེས་པར་དུ་སྒྲུབ་དགོས་ཡོད་པ་ཅིག་དེའི་ཐོག་ལ་ངེས་པར་དུ་ཨ་ནི་ཤུགས་རྒྱག་དགོས་ཡོད་པ་ཅིག་ད་དེ་སེམས་ནང་ལ་དངོས་གནས་ཅིག་ཆོད་སེམས་བརྟན་པོ་ཞེ་པོ་ཅིག་ཡོད་ཞུ་ཡ་ཡིན། ད་དེ་བྱེད་ལུགས་བྱེད་སྟངས་ཐོག་ལ་ཡ་ད་ཅིག་ཞིབ་ཕྲ་ཞུ་དགོས་གནས་ཚུལ་འདི་ག་གེ་ཡོད་མ་རེད་བསམ་གྱི་འདུག་ད་གཉིས་པ་དེ་ངེད་ཀྱི་དམིགས་ཡུལ་གཉིས་ནང་ནས་གཅིག་དེ་ཨ་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་དེ་སྲུང་སྐྱོབ་བྱེད་ཡ་དང་གོང་འཕེལ་བཏང་ཡ་ཆགས་ཀྱི་ཡོད་རེད། ད་སྤྱིར་བཏང་དབུས་བོད་མིའི་སྒྲིག་འཛུགས་སྲུང་སྐྱོབ་བྱེད་ཡ་ཞུས་པའི་སྐབས་ལ་ཡ་ག་སོ་རེད། དབུས་བོད་མིའི་སྒྲིག་འཛུགས་ལ་ཡ་གནོད་པ་སྐྱེལ་མཁན་དེ་ཡིན་གཅིག་མིན་གཅིག་ཕྱི་ལོགས་གཅིག་པོ་ནས་ཡོང་དགོས་ཀྱི་ཡོད་མ་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་ནུས་པ་བཅག་ཡ་དེ་ང་རང་ཚོ་ནང་ཁུལ་ནས་ཨ་ནི་ནུས་པ་བཅག་བསྡད་དེ་འདྲའི་ཡོང་གི་ཡོད་རེད། ད་དེ་མང་ཆེ་ཅིག་ང་རང་ཚོ་བོད་པ་རང་ཡིན་པ་ཡིན་ན་མ་ཤེས་པའི་གི་ཐོག་ནས་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ནུས་པ་ཉམས་རྒུད་འགྲོ་ཡ་ལ་ཡ་ཉེན་ཁ་ཅིག་ཡོད་རེད་བསམ་གྱི་འདུག་ད་དེའི་ནང་ནས་ང་ཚོས་མ་ཤེས་པ་གང་ཡང་མ་རེད། ཅིག་དངོས་གནས་ཅིག་རྒྱ་མིའི་གི་ད་སོ་ཉུལ་ཅིག་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡ་ག་གེ་བཏང་གི་ཡོད་མེད། བཞུགས་སྒར་རྡ་རམ་ས་ལ་ཨ་ཅང་ཅང་ད་དེང་སང་ཨ་མི་རི་ཀ་ཁུལ་སྡེ་པ་ནང་ལ་ཡོད་པ་དེ་ཡོངས་གྲགས་ར་ཅིག་རེད་བ། དེ་དེ་བཞིན་ཨ་ནི་ཅིག་ད་རྒྱ་གར་ས་ཁུལ་གཞན་པ་ནང་ལ་ཡ་རེད། བལ་ཡུལ་ནང་ལ་རེད། ད་དེ་ཚོའི་ནང་ལ་ཡ་ཅིག་རྒྱ་མིའི་གི་རྒྱུག་ཁྱི་བྱེད་བྱས་བོད་པའི་གི་ཨ་ནི་རྩ་དོན་ལ་ཡ་གནོད་སྐྱེལ་མཁན། བོད་གཞུང་དང་མི་མང་དབར་ལ་ཡ་ཨ་ནི་དཔེ་ག་སོ་རེད། ཡིད་ཆེས་མེད་པ་བཟོ་ཡ་དེ་འདྲའི་གི་གནས་སྟངས་མང་པོ་ཅིག་གི་ཐོག་ནས། ཨ་ནི་སྒྲིག་འཛུགས་ཀྱི་ནུས་པ་བཅག་ཡག་གི་ཐོག་ལ་ཡ་འབད་བརྩོན་ཞེ་དྲག་བྱེད་བསྡད་ཀྱི་ཡོད་རེད། སོང་ཙང་ད་དེ་ཚོ་ལ་ཡ་ང་ཚོ་སྔོན་འགོག་ག་འདྲ་སེ་བྱེད་དགོས་འདུག་རེད་བ། དེ་ཙམ་དུ་མ་ཟད་པའི་གི་བོད་གཞུང་ཡིན་པ་ཡིན་ནའི་དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱག་ལས་གནང་མཁན་ཚོའི་ངོས་ནས་ཨ་ནི་མི་མང་གི་ཡིད་ཆེས་དང་བློ་གཏད་དེ་ག་འདྲ་སེ་ཐོབ་དགོས་ཀྱི་འདུག་དེའི་ཐོག་ལ་ཡིན་པ་ཡིན་ན་ཧ་ལས་པའི་གལ་ཆེན་པོ་རེད་གསུངས་འདུག་དགོངས་པ་བཞེས་ཡ་ཐོག་ནས་ཨ་ནི་ལས་དོན་བྱེད་པའི་སྐབས་ལ་ཡིན་པ་ཡིན་ནའི་ད་ངེད་ཀྱི་གཞི་རིམ་གྱི་ལྟ་གྲུབ་གསུམ་ནང་ནས་གཅིག་དེ་བདེན་པ་ཟེར་དེ་རེད། གཉིས་པ་དེ་འཆམ་མཐུན་རེད། གསུམ་པ་དེ་མཉམ་ཁྲིད་རེད། སོང་ཙང་དེ་ཚོ་གསུམ་ཨ་ནི་གཙོ་བོ་གཞི་ལ་བཞག་པའི་གི་ཐོག་ནས་ལས་དོན་ཐམས་ཅད་བོད་གཞུང་གི་སྲིད་བྱུས་དང་ལས་འཆར་ཐམས་ཅད་དེ་གཞིར་བཟུང་འགྲོ་ཐུབ་པ་ཡིན་ན་ཏན་ཏན་མི་མང་གིས་ཨ་ནི་གཞུང་ལ་ཡ་ཡིད་ཆེས་གནང་ཡ་དང་མི་མང་གིས་གཞུང་ལ་ཡ་རྒྱབ་སྐྱོར་གནང་ཡ་དེ་ཡོང་གི་རེད་བསམ་འདུག་གི། སོང་ཙང་དེ་ཚོའི་ཐོག་ལ་ང་ཚོས་ཨ་ནི་འབད་བརྩོན་གནང་དགོས་པ་གཅིག་དང་ཨ་ནི་ལྷག་པར་དུ་རྒྱ་ནག་གཞུང་གི་ཐོག་ནས་ཨ་ནི་ཅིག་ད་བོད་མིའི་སྒྲིག་འཛུགས་ལ་ཡ་ཨ་ནི་གཏོར་བཤིག་བཏང་ཡ་གི་ལས་འཆར་སྤེལ་གི་ཡོད་པ་དེ་ཚོ་ང་ཚོས་ཨ་ནི་ག་སོ་རེད། རྒྱལ་སྤྱིའི་གི་གླེང་སྟེགས་ནང་ལ་ཡ་འཁྱེར་ཐུབ་ཡ་དང་རྒྱ་ནག་གཞུང་གི་ནུས་པ་ཕར་བཅག་བྱས་ང་རང་ཚོ་གི་ཁེ་ཕན་འདི་ག་འདྲས་རྒྱལ་སྤྱིའི་ནང་ལ་ཡ་གླེང་སློང་བྱེད་དགོས་ཀྱི་ཡོད་མེད་དེ་ཚོ་ཐོག་ལ་ཡ་ ཨ་ནི་གང་ལྟར་ད་འཆར་གཞི་ལྡན་པ་ཅིག་ལས་འཆར་སྤེལ་དགོས་ཀྱི་རེད་བསམ་གྱི་འདུག་ད་གསུམ་པ་དེ་གོང་ས་མཆོག་དང་གོང་ས་མཆོག་གི་སྒྲིག་འཛུགས་དེ་ཨ་ནི་ཅིག་ད་མི་རབས་ནས་མི་རབས་རྒྱུན་གནས་ཐུབ་པ་དང་། དེ་ག་ནང་བཞིན་ཅིག་སྲ་བརྟན་ཡོང་བ། དེ་ག་ནང་བཞིན་གོང་འཕེལ་འགྲོ་ཐུབ་ཡ་དེ་ད་ང་ཚོ་བོད་མི་རིགས་ཀྱི་ཁེ་ཕན་གཙོ་བོ་ཅིག་ཡིན་པ་ཞིག་ངས་ངོས་འཛིན་ཞུ་གི་ཡོད། གོང་ས་མཆོག་གི་སྒྲིག་འཛུགས་དེ་བོད་མི་རིགས་ཀྱི་མདུན་ལམ་དང་ཐད་ཀར་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། བོད་མི་རིགས་ཀྱི་ཁེ་ཕན་དང་ཐད་ཀར་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་པ་དེ་ང་ཚོ་བོད་མི་ཙམ་མ་རེད། རྒྱ་ནག་གཞུང་ཁོ་རང་གིས་ངོས་འཛིན་བྱེད་ཀྱི་ཡོད་རེད། ངོས་འཛིན་བྱེད་པའི་གི་ཐོག་ནས་ད་ལྟ་དུས་ཚོད་དང་འདས་པའི་བོད་ཀྱི་ལོ་རྒྱུས་ནང་བལྟས་པ་ཡིན་ན། རྒྱ་ནག་གཞུང་གི་ཐོག་ནས་ཨ་ནི་གོང་ས་མཆོག་དང་གོང་ས་མཆོག་གིས་ཨ་ནི་དབུ་ཁྲིད་པའི་སྒྲིག་འཛུགས་དེ་ལ་ཡ་ཨ་ནི་ཐེ་ཇུས་ག་འདྲ་བྱས་ཤག་རེད་པ། དེའི་ཐོག་ལ་ཡ་དངོས་གནས་ཅིག་ཁོ་རང་ཚོའི་ཁེ་ཕན་སྒྲུབ་ཡག་གི་ཆེད་དུ་ལས་འཆར་དེ་འདྲ་ག་འདྲ་ཞིག་སྤེལ་ཤག་ཚང་མ་ང་ཚོ་ད་ལོ་རྒྱུས་ནང་ལ་ཡ་རྟོགས་ཐུབ་ཡག་ཅིག་རེད་བསམ་འདུག་སོང་ཙང་མ་འོངས་པ་ཡིན་པ་ཡིན་ནའི་ཨ་ནི་རྒྱ་ནག་གཞུང་གི་ཐོག་ནས་ཅིག་ད་ཡང་སྲིད་རྩད་གཅོད་བྱེད་ཡ་ལ་སོགས་པའི་གི་གནད་དོན་ཐོག་ལ་ཡ་ཁོ་ཚོས་ཤུགས་ཞེ་དྲག་བརྒྱབ་བསྡད་ཀྱི་ཡོད་རེད། དེ་ཙམ་དུ་མ་ཟད་པའི་གི་འཛམ་གླིང་ནང་ལ་ཡ་ཨ་ནི་ནང་ཆོས་ཀྱི་ཚོགས་ཆེན་དེ་འདྲ་ཐེངས་ལྔ་ཚོགས་ཚར་བ་རེད། སོང་ཙང་འཛམ་གླིང་འདི་ནང་ལ་ག་རེ་སྟོན་ཡ་གི་འབད་བརྩོན་བྱེད་ཀྱི་ཡོད་རེད་ཞུས་པ་ཡིན་ན། ནང་པའི་ཆོས་ཀྱི་དབུ་ཁྲིད་མཁན་དེ་ཨ་ནི་རྒྱ་ནག་དམར་ཤོག་གཞུང་གིས་ཨ་ནི་ཅིག་གི་འགན་འཁྱེར་གྱི་ཡོད་པའི་རྣམ་པ་ལ་བྱས་བྱས་རྒྱལ་སྤྱིའི་གི་ཚོགས་འདུ་རིམ་པ་ཁག་མང་པོ་འདི་ཚོགས་བསྡད་ཡོད་རེད། སོང་ཙང་དེ་ཚོ་ཚང་མ་ལ་ང་ཚོ་གདོང་ལེན་བྱས་བྱས་གོང་ས་མཆོག་གི་སྒྲིག་འཛུགས་འདི་དངོས་གནས་ག་གི་སི་གི་བོད་མི་རིགས་ལ་ཡ་རྩ་ཆེན་པོ་ཡིན་པ། བོད་མི་རིགས་ཀྱི་རིག་གཞུང་དང་ནང་པའི་གི་ཆོས་སྲུང་སྐྱོབ་ག་གི་སི་གནང་ཐུབ་ཀྱི་ཡོད་པ། དེ་ག་ནང་བཞིན་གོང་ས་མཆོག་དང་གོང་ས་མཆོག་གི་སྒྲིག་འཛུགས་འདི་འཛམ་གླིང་དེའི་ནང་ལ་ཡ་ཧ་ལས་པའི་ཆེ་མཐོང་ཆེན་པོ་ཡོད་པ་ཅིག་ད་དེ་ཚོ་ཚང་མ་ང་ཚོ་རྟོགས་པའི་གི་ཐོག་ནས་ཨ་ནི་ཅིག་དངོས་གནས་ལས་འཆར་ཞིག་སྤེལ་ཐུབ་པ་ཡིན་ན་ཨ་ནི་ཕན་ཐོགས་ཆེན་པོ་ཞེ་པོ་བྱུང་གི་ཡོད་པ་ཞིག་ད་ང་རང་གི་ངོས་འཛིན་རེད། སོང་ཙང་དེ་གསུམ་དེ་བསྒྲུབ་བྱའི་དམིགས་ཡུལ་གསུམ་དེ་ཨ་ནི་ཐོག་ལ་ཡ་ཤུགས་ཅིག་རྒྱག་ཐུབ་པ་ཡིན་ན་ཨ་ནི་བོད་མི་རིགས་ཀྱི་འཕྲལ་ཕུགས་རྒྱང་གསུམ་གྱི་ཁེ་ཕན་དེ་ང་ཚོ་སྒྲུབ་ཐུབ་ཀྱི་རེད་བསམ་ས་རེད། ད་ང་རང་སེམས་ནང་ལ་ཡ་ཡིད་ཆེས་ཆེན་པོ་རེ་ཞུས་ཡོད། ད་འདི་ཞུས་པ་དང་ཆབས་ཅིག་ང་ཚོ་བོད་པ་གཅིག་པོ་གཅིག་གིས་བྱེད་ཐུབ་ཀྱི་རེད་པས། རེད་པ། དེ་ག་ནང་བཞིན་དབུས་བོད་མིའི་སྒྲིག་འཛུགས་གཅིག་པོ་གཅིག་གིས་བྱེད་ཐུབ་ཀྱི་རེད་པས། འདི་མ་རེད། དེའི་ཐོག་ལ་ཡ་ང་ཚོས་དངོས་གནས་ཅིག་ཐབས་ཇུས་གཞི་རྒྱ་ཆེན་པོ་ཅིག་བཏིང་བྱས། དེའི་ནང་ལོགས་ལ་ཡ་འཛམ་གླིང་ནང་ལ་ཡ་ཅིག་ད་མཐུན་ཕྱོགས་རྒྱལ་ཁབ་ཀྱི་གཞུང་དང་གྲོས་ཚོགས་མི་མང་ལ་ཡ་འབྲེལ་ལམ་བྱེད་ཐུབ་ཡ། དེ་ག་ནང་བཞིན་ཅིག་རྒྱལ་སྤྱིའི་ནང་ལ་ཡ་ཨ་ནི་རྦད་ཚད་ལྡན་གྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ལ་ཡ་འབྲེལ་བ་བྱེད་ཐུབ་ཡ། མཉམ་འབྲེལ་རྒྱལ་ཚོགས་ལ་འབྲེལ་བ་བྱེད་ཐུབ་ཡ། ཨ་ནི་དེའི་གི་ཐོག་ལ་ཡ་ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པ་དང་ཨ་ནི་ཅིག་གི་བོད་རིགས་ད་སྤྱི་མཐུན་ཚོགས་པ་གཙོ་བོར་གྱུར་པའི་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་མཉམ་དུ་ཚང་མ་ཟུང་འབྲེལ་གྱི་ཐོག་ནས་ཨ་ནི་བོད་ཀྱི་གནད་དོན་འདི་ངས་གོང་དུ་ཞུས་པའི་གནད་དོན་དེ་ཚོ་ག་འདྲས་ཡ་ཨ་ནི་ཅིག་སྤེལ་དགོས་ཀྱི་ཡོད་རེད། རྒྱབ་སྐྱོར་ག་འདྲས་ཐོབ་དགོས་ཀྱི་ཡོད་རེད། འདི་ཚོ་ཐོག་ལ་ཡ་ང་ཚོས་དགོངས་པ་ཞིབ་ཚགས་པོ་བཞེས་ཡ་ཞིག་རེད་བསམ་གྱི་འདུག་ངས་གོང་དུ་ཞུས་པ་ནང་བཞིན་རེད། ང་ཚོས་རྒྱལ་སྤྱིའི་འབྲེལ་ལམ་བྱེད་པའི་སྐབས་ལ་ཡ་ག་དུས་ཡིན་པ་ཡིན་ནའི་རྒྱལ་སྤྱི་ལ་ཡ་རྒྱབ་སྐྱོར་ག་རེ་དགོས་ཀྱི་ཡོད་མེད་འདི་ཁ་གསལ་པོ་ཞེ་པོ་ཅིག་ང་ཚོའི་དགོས་འདུན་གང་ཡོད་པ་དེ་ཁ་གསལ་པོ་ཞེ་པོ་ཅིག་ཨ་ནི་ཞུ་ཐུབ་པ་ཡིན་ན། ཨ་ནི་རྒྱལ་སྤྱིའི་མང་ཚོགས་ཀྱིས་རྒྱབ་སྐྱོར་བྱེད་པའི་སྐབས་ལ་ཡིན་པ་ཡིན་ནའི་ཁོ་ཚོས་ཀྱིས་ཧ་གོ་ཐུབ་ཡ་ཅིག་ང་ཚོའི་གི་ནུས་པ་ཡིན་པ་ཡིན་ནའི་ཆ་ཚང་གཅིག་ལ་སྤུངས་ཐུབ་ཡ་ཅིག་འདི་གལ་ཆེན་པོ་ཞེ་དྲག་རེད་བསམ་འདུག་ད་དེའི་ནང་ནས་ད་ངས་དཔེ་མཚོན་ཞུས་པ་ཡིན་ན། ང་ཚོ་དབུས་བོད་མིའི་སྒྲིག་འཛུགས་འདི་ཨ་ནི་སྲུང་སྐྱོབ་དང་སྲ་བརྟན་དང་གོང་འཕེལ་གཏང་དགོས་རེད་ཟེར་དུས་སྒང་ལ་དེ་ནང་ནས་གནད་འགག་གཅིག་ག་རེ་ཐུག་གི་ཡོད་ཞུས་པ་ཡིན་ན། ཨ་ནི་བོད་མིའི་སྒྲིག་འཛུགས་འདི་ལ་ཡ་རྒྱལ་སྤྱིའི་གི་ངོས་འཛིན་དང་རྒྱལ་སྤྱིའི་གི་རྒྱབ་སྐྱོར་ཞིག་དགོས་ཀྱི་ཡོད་རེད། ད་དེ་ཐོབ་ཡ་ལས་སླ་པོ་ཡོད་མ་རེད། ཡིན་ནའི་ང་ཚོ་འདུག་སེ་བལྟས་པའི་སྐབས་ལ་ཡ། འཛམ་བུ་གླིང་རྒྱལ་ཁབ་ཁག་གི་ཨ་ནི་མང་གཙོའི་གི་ལམ་ལུགས་ཐོག་ནས་བདམས་བཞག་པའི་གི་ཆབ་སྲིད་ཀྱི་འགོ་ཁྲིད་ལ་ཡ་ཨ་ནི་གུས་ཞབས་བྱེད་ཀྱི་ཡོད་པ་དང་རྒྱབ་སྐྱོར་བྱེད་ཀྱི་ཡོད་པ་འདི་ད་ང་ཚོ་མངོན་གསལ་དོད་པོ་ཐོག་ནས་ཞུ་ཐུབ་ཀྱི་རེད་བསམ་གྱི་འདུག་སོང་ཙང་ད་ལྟ་ཉེ་བའི་ཆར་ལ་ཡིན་པ་ཡིན་ནའི་ཝེ་ནེ་ཛུ་ལ་ལ་ཡ་ག་སོ་རེད། འོས་བསྡུ་ཆེན་པོའི་གྲུབ་འབྲས་འདི་སྐབས་དེ་ཡ་ད་རྙོག་གླེང་ཆེན་པོ་ཞེ་དྲག་བྱུང་བ་རེད། ཝེ་ནེ་ཛུ་ལ་གི་སྲིད་འཛིན་ལས་ཐོག་གི་ཨ་ནི་ཁོ་རང་ལ་ཡ་རྒྱལ་ཁ་ཐོབ་སོང་ཟེར་ལབ་བྱས། ཨ་ནི་སྲིད་འཛིན་གྱི་ད་ད་ལྟའི་ལས་གནས་སྒང་ལ་མུ་མཐུད་ནས་བསྡད་ཡོད་རེད། དེ་ལས་ཡིན་ནའི་ཨ་མི་རི་ཀ་གཙོས་པའི་གི་ཡུ་རོབ་རྒྱལ་ཁབ་ཁག་ནང་ལ་ཡ་ཨ་ནི་འོས་བསྡུ་གི་ལམ་ནས་ཐོབ་བཞག་པའི་གི་འགལ་ཟླ་ཚོགས་པའི་གི་འགོ་ཁྲིད་དེ་ཨ་ནི་རྦད་དེ་ཚད་ལྡན་གྱི་ད་ལྟ་ཝེ་ནེ་ཛུ་ལ་མི་མང་གི་ཨ་ནི་འགོ་ཁྲིད་རེད་ཟེར་ལབ་བྱས་ངོས་འཛིན་གནང་སོང་། སོང་ཙང་། ང་ཚོ་བོད་པ་ཚོ་ཡིན་པ་ཡིན་ནའི་འཛམ་གླིང་ནང་ལ་ཡ་དངོས་གནས་བོད་མི་རིགས་ཀྱི་བོད་མི་མང་གི་ཨ་ནི་མང་གཙོའི་ལམ་སྲོལ་བེད་སྤྱད་བྱས་ཨ་ནི་རྦད་མང་མོས་ཐོག་ནས་ཨ་ནི་འདེམས་བསྐོ་བྱས་པའི་གི་ཆབ་སྲིད་འགོ་ཁྲིད་དེ་ལ་ཡ་ཨ་ནི་ངོས་འཛིན་བྱེད་དགོས་ཀྱི་ཡོད་པ་དང་རྒྱབ་སྐྱོར་བྱེད་དགོས་ཀྱི་ཡོད་པ། ད་དེ་འདྲའི་གི་དགོས་འདུན་དངོས་གནས་ཁ་གསལ་པོ་ཞེ་པོ་ཅིག་ཨ་ནི་འཛམ་གླིང་ནང་ལ་ང་ཚོ་འཁྱེར་ཐུབ་པ་ཡིན་ན་ཏན་ཏན་རང་ང་ཚོའི་གི་འཐབ་རྩོད་ཀྱི་ནུས་པ་དང་ང་ཚོའི་གི་སྒྲིག་འཛུགས་ཀྱི་ནུས་པ་དེ་ཞེ་པོ་ཅིག་ཆེར་འགྲོ་ཐུབ་ཡག་གི་ཐོག་ལ་ཡ། རེ་བ་ཙམ་མ་རེད། ང་ཚོ་གདེང་ཚོད་སླེབས་ཐུབ་ཀྱི་རེད་བསམ་གྱི་འདུག་སོང་ཙང་དེ་ཚོའི་ཐོག་ནས་ད་དགོངས་པ་བཞེས་དགོས་ཅིག་རེད། ད་ཡིན་ན་ཡང་ང་ཚོ་མང་པོ་ཅིག་གིས་ད་ཅིག་ བསྒྲུབ་བྱའི་དམིགས་ཡུལ་དེ་ཚོ་ཆེན་པོ་ཞེ་པོ་ཞིག་རེད། དེ་ལས་ཡིན་ན་ཡང་ད་ལྟའི་གནས་སྐབས་ལ་ཡ་ཅིག་དངོས་གནས་སྒྲུབ་ཐུབ་ཀྱི་རེད་མ་རེད། རེད་བ། འདས་པའི་ལོ་60་དང་ད་ལྟའི་གནས་སྟངས་ལ་འགྱུར་བ་ག་རེ་ཕྱིན་བསྡད་ཡོད་རེད། དེ་ཚོའི་ཐོག་ལ་ཡང་ང་ཚོས་ངས་ཚིག་གཉིས་ཅིག་ཞུས་པ་ཡིན་ན། དེང་སང་འཛམ་གླིང་གི་ཆབ་སྲིད་ཀྱི་གནས་སྟངས་འདི་འཕོ་འགྱུར་ཆེན་པོ་ཞེ་པོ་ཞིག་འགྲོ་བསྡད་ཡོད་རེད། ད་འདི་མང་ཆེ་ཅིག་གིས་ད་ལྟ་རྒྱ་ནག་ནས་བྱུང་བའི་ནད་ཡམས་འདི་གི་རྐྱེན་པས་རེད་ཟེར་གྱི་འདུག་ད་འདི་རེད། དེ་ལས་དེ་སྔོན་ཚུད་ནས་འདས་པའི་ལོ་གཉིས་གོང་ནས། དམིགས་བསལ་ཨ་མི་རི་ཀ་གཞུང་གིས་རྒྱ་ནག་ལ་ཡ་ཨ་ནི་ལྟ་སྟངས་དང་རྒྱ་ནག་ལ་ཡ་བསམ་ཚུལ་འཛིན་སྟངས་འདི་ད་ཞེ་པོ་ཅིག་གི་འགྱུར་བ་ཐེབས་ཚར་བ་རེད། ཧ་ལམ་ད་དེང་སང་བསམ་བློ་བཏང་བའི་སྐབས་ལ་གཞི་རིམ་གྱི་འགྱུར་བ་ཐེབས་བསྡད་པ་ཅིག་འདི་ངོས་འཛིན་ཞུ་གི་ཡོད་རེད། རྒྱ་ནག་དང་ཨ་མི་རི་ཀའི་གི་འབྲེལ་ལམ་འདི་ད་ང་ཚོས་འདུག་བལྟས་པ་ཡིན་པ་ཡིན་ནའི། དངོས་གནས་དེ་ནང་ཁུལ་ལ་ཡ་འཁོན་འཛིན་དང་ནང་ཁུལ་ལ་ཡ་མ་འཆམ་པའི་གནད་དོན་མང་དག་ཞིག་ཡོད་རེད། ད་དེ་ཡང་ཕྱོགས་གཅིག་ནས་རྒྱལ་ཁབ་མང་པོ་ཅིག་དཔལ་འབྱོར་གྱི་ཁེ་ཕན་གཙོ་བོ་གཞི་ལ་བཞག་པའི་ཐོག་ནས་རྒྱ་ནག་མཉམ་དུ་འབྲེལ་ལམ་ཞུ་གི་ཡོད་རེད་པ། རྒྱ་ནག་མཉམ་དུ་འབྲེལ་ལམ་བྱས་པ་ཡིན་ན་དཔལ་འབྱོར་གྱི་ཐོག་ནས་ཁེ་ཕན་མང་པོ་ཞིག་རག་གི་ཡོད་པ་དེ་ད་ཤེས་ཐུབ་ཀྱི་ཡོད་རེད། དེ་ལས་ཡིན་ནའི་ད་ད་ལྟ་དེ་དཔལ་འབྱོར་གྱི་ཁེ་ཕན་ལས་ལྷག་པ་ཅིག་ཨ་ནི་གཞི་རིམ་གུ་ཡངས་མང་གཙོའི་གི་ལྟ་གྲུབ་དང་ཨ་ནི་འབྲེལ་བ་ཆགས་བསྡད་ཀྱི་ཡོད་པ་ཅིག་སོང་ཙང་གུ་ཡངས་མང་གཙོའི་གི་ལྟ་གྲུབ་འདི་འཛམ་གླིང་འདི་ནང་ལ་ཡ་གནས་དང་མ་གནས། རེད་བ། དེ་ག་ནང་བཞིན་དམར་ཤོག་ཚོགས་པའི་གི་ལྟ་བ་འདི་འཛམ་གླིང་འདི་ནང་ལ་ཡ་རྒྱ་སྐྱོབ་འགྲོ་དང་མ་འགྲོ། ད་དེ་འདྲའི་གི་ཨ་ནི་གནད་དོན་ཅིག་སྒང་ལ་ཡ་ཐུག་བསྡད་དུས་སྒང་ལ་ཡ་ཨ་མི་རི་ཀ་གཞུང་དང་རྒྱ་ནག་གཞུང་བར་ལ་ཡ་ཨ་ནི་འཁོན་འཛིན་འདི། ད་མང་ཆེ་གིས་བཤད་ཀྱི་ཡོད་རེད། དེ་དེ་སྔ་ཅིག་ད་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་ཨ་མི་རི་ཀའི་གཞུང་འབྲེལ་བ་དང་པོ་བྱུང་བ་ནས་བཟུང་བྱས་ད་ལྟ་བར་བལྟས་པ་ཡིན་ན་ད་འབྲེལ་བ་གནས་སྟངས་སྐྱོ་ཤོས་ཅིག་སྒང་ལ་ཡ་འདུག་གནས་བསྡད་ཀྱི་ཡོད་རེད། དེ་ཙམ་དུ་མ་རེད། ད་རྒྱ་ནག་དང་ཅིག་དབྱིན་ཇིའི་གཞུང་དབར་གྱི་འབྲེལ་ལམ་བལྟས་པ་ཡིན་པ་ཡིན་ནའི་ཞེ་དྲག་སྐྱོ་པོ་ཆགས་བསྡད་ཡོད་རེད། སྔོན་མ་ཕྱི་2015་ལྟ་བུ་ཞིག་མ་ནི་དབྱིན་ཇིའི་གཞུང་གིས་དེ་འདྲས་གསུངས་མྱོང་ཡོད་རེད། ཧ་ལམ་འཛམ་གླིང་དེ་ནང་ལ་ཡ་རྒྱ་ནག་གི་དང་ཨ་ནི་དབྱིན་ཇིའི་གཞུང་བར་གྱི་ཚོང་འབྲེལ་འདི་ཨ་ནི་དབྱིན་ཇི་ལས་ལྷག་མེད་ཟེར་ཅིག་ཁོ་རང་ཚོས་ཀྱི་ཐ་སྙད་ཅིག་བེད་སྤྱོད་བཏང་ཡོད་རེད། Golden Era ཟེར་ཅིག་རེད་བ། གསེར་གྱི་དུས་རབས་ཟེར་ཅིག་དེ་འདྲའི་གི་ཨ་ནི་འབྲེལ་ལམ་གཏིང་ཟབ་པོ་དང་ཡག་པོ་ཅིག་ཡོད་པ་ཅིག་ཁྱབ་བསྒྲགས་བྱས་ཡོད་རེད། དེ་ནས་ད་ལྟའི་དུས་ཚོད་ལ་ཡ་ཨ་ནི་དབྱིན་ཇིའི་གཞུང་གིས་རྒྱ་ནག་ལ་ལྟ་སྟངས་དེ་གཞི་རིམ་གྱི་འགྱུར་བ་ཞིག་འགྲོ་བསྡད་ཀྱི་ཡོད་རེད། དེ་ག་ནང་བཞིན་ཨོ་སི་ཀྲི་ལི་ཡ་ཡིན་པ་ཡིན་ནའི་རེད། ད་དེ་དེ་བཞིན་གྱི་ནུབ་ཕྱོགས་རྒྱལ་ཁབ་མང་པོ་ཅིག་གིས་རྒྱ་ནག་གཞུང་ལ་ཡ་འཛིན་པའི་སྲིད་བྱུས་ཐོག་ལ་ཡ་གཞི་རིམ་གྱི་འགྱུར་བ་འགྲོ་དུས་སྒང་ལ་ཡ། ད་མང་པོ་ཅིག་གི་སེམས་ནང་ལོགས་ལ་ཡ་སྔོན་མ་ཨུ་རུ་སུ་དང་ཨ་ནི་ཅིག་ད་ནུབ་ཕྱོགས་རྒྱལ་ཁབ་དབར་ལ་ཡ་གྲང་དམག་གི་དུས་ཚོད་དེ་ད་སླར་ཡང་ཨ་ནི་ད་ཨ་རི་གཙོས་པའི་ནུབ་ཕྱོགས་རྒྱལ་ཁབ་དང་རྒྱ་ནག་གི་དབར་ལ་ཡ་གྲང་དམག་གཉིས་པ་དེ་སླེབས་ཀྱི་ཡོད་ཟེར་དེ་འདྲའི་གི་བསམ་ཚུལ་བཤད་བསྡད་མཁན་དེ་མང་དུ་འགྲོ་བསྡད་ཀྱི་ཡོད། སོང་དེ་འདྲའི་གི་གནས་སྐབས་ཅིག་ལ་ཡ་ད་བོད་པའི་གི་འཐབ་རྩོད་དེ་ག་པར་སླེབས་ཀྱི་རེད། རེད་བ། ང་ཚོས་རྒྱལ་སྤྱིའི་ཐོག་ལ་ཡ་གླེང་སློང་བྱེད་པའི་སྐབས་ལ་ཡ་བོད་ཀྱི་འཐབ་རྩོད་དེ་ག་དུས་ཡིན་པ་ཡིན་ནའི་རྒྱལ་སྤྱིའི་གི་གནད་དོན་ལ་ཡ་ག་ཚོད་རེད་གཞི་བཞག་པའི་གི་ཐོག་ནས་འགྲོ་ཐུབ་པའི་དཔེ་གལ་ཆེན་པོ་རེད་བསམ་འདུག་ད་དེའི་ནང་ལ་ཡ་དམངས་གཙོ་གུ་ཡངས་ཀྱི་ལྟ་གྲུབ་དེ་གལ་ཆེ་ཤོས་ཆགས་ཀྱི་ཡོད་རེད། ནུབ་ཕྱོགས་རྒྱལ་ཁབ་ཀྱི་ལྟ་གྲུབ་དེ་ལ་ཡ་ད་ག་སོ་སོ་སྲོག་ནང་བཞིན་ཞིག་ངོས་འཛིན་བྱེད་ཀྱི་ཡོད་དུས་སྒང་ལ་ཡ་བོད་མི་ཚོ་ཡིན་པ་ཡིན་ནའི་དེའི་ལྟ་གྲུབ་དང་མཐུན་གྱི་ཡོད་པ་ཅིག་དེ་ག་ནང་བཞིན་ཅིག་དངོས་གནས་ཅིག་རྒྱ་ནག་གི་ད་ག་སོ་རེད། Expansion Policy ཟེར་ཅིག་ཡོད་རེད་བ། ས་ཁུལ་མང་པོ་ཞིག་ནང་ལ་ཡ་ཅིག་ད་འཛུལ་ཞུགས་བྱེད་བྱས་སྟངས་འཛིན་བྱེད་ཀྱི་གནས་ཚུལ་དེ་ཚོ་རིགས་དེ་ད་བོད་ནང་ལ་ཡིན་པ་ཡིན་ནའི་གནས་སྟངས་འདི་བྱུང་བསྡད་པ་ལ་སོགས་པའི་གི་གནས་ཚུལ་ཐོག་ལ་ཡ་ད་གང་ལྟར་འཛམ་གླིང་ནང་ལ་ཡ་བོད་པའི་གི་གནད་དོན་དེ་འཛམ་གླིང་གི་རྒྱ་ཆེ་སའི་གི་གནད་དོན་དེ་ཚོ་མཉམ་བསྲེས་ཐོག་ནས་ཨ་ནི་འགྲོ་ཐུབ་ཡ་ཐོག་ལ་ཡ་རེ་བ་ཆེན་པོ་ཞེ་པོ་ཅིག་ཡོད་རེད་བསམ་འདུག་སོང་ཙང་རེ་བ་ཆེན་པོ་ཡོད་པ་དེ་ང་ཚོ་བོད་མི་ཚང་མས་གི་ཤེས་པའི་གི་ཐོག་ནས། གོང་དུ་ངས་ཀྱིས་ཞུས་པའི་གི་བསྒྲུབ་བྱའི་དམིགས་ཡུལ་གསུམ་དེ་ད་གཙོ་བོ་གཞི་བཞག་པའི་གི་ཐོག་ནས་ཆབ་སྲིད་དང་འབྲེལ་བའི་གནད་དོན་ཐོག་ལ་ང་ཚོ་ཚང་མས་ཤུགས་ཆེན་པོ་ཞིག་རྒྱག་ཐུབ་ན་བསམ་ས་འདྲ་བོ་དྲན་བྱུང་། ང་གཅིག་སྲིད་སྐྱོང་འཁོད་པ་ཡིན་ན་ང་རང་གི་བསམ་བློའི་ནང་ལོགས་ལ་ཡ་དངོས་གནས་ད་ལྟ་གོང་དུ་ཞུས་པའི་གི་བསྒྲུབ་བྱའི་དམིགས་ཡུལ་དང་གོང་དུ་ཞུས་པའི་གི་ལས་འཆར་ཁག་དེ་ཚོ་ཨ་ནི་རྦད་དེ་ལ་ཡ་ཤུགས་ཆེན་པོ་ཞིག་བརྒྱབ་བྱས་དུས་ཚོད་མང་ཤོས་ཅིག་བཏང་བྱས་ཨ་ནི་ཡོང་རྒྱུའི་ལོ་ལྔའི་ནང་ལོགས་ལ་ཡ་ཏན་ཏན་ཅིག་གི་བོད་པའི་གནད་དོན་ཐོག་ལ་ཡ་འགྱུར་བ་ཆེན་པོ་ཅིག་བཏང་ཐུབ་པའི་ཐོག་དེ་འདྲའི་གི་ད་ངས་སེམས་ནང་ལ་ཡ་ག་སོ་རེད། ཆོད་སེམས་ཟེར་ན་མི་འདུག་དམིགས་ཡུལ་ཅིག་བཅངས་བྱས་འདུག་བཤད་ཀྱི་ཡོད། སོང་ཙང་ད་དེ་རིང་དེ་ངས་སྔོན་འགྲོའི་ཚུལ་དུ་ཨ་ནི་བཀའ་མོལ་གནང་ཡ་དེ་ག་རང་ཡིན། ཨ་ནི་འདིའི་ཐོག་ལ་ཡ་ད་རྣམ་པ་ཚོས་ཀྱི་ཨ་ནི་དགོངས་འཆར་གནང་ཡ་དང་བཀའ་འདྲི་གནང་ཡོད་པ་ཡིན་ན་ཨ་ནི་ལན་འདེབས་ཕུལ་ཆོག་པ་ཞུ་གི་ཡིན། ཐུགས་རྗེ་གནང་། ད་དེ་དྲི་བ་མང་དག་ཅིག་ཕེབས་བསྡད་ཤག་ཨ་ནི་ད་ངས་ཨ་ལེ་རེ་རེ་བྱས་བྱས་ འགྲོ་ཡག་ཐོག་ལ་འབད་བརྩོན་ཞུ་གི་ཡིན། དྲི་བ་མེད་པ་ཡིན་ན་ཨ་ནི་རྣམ་པ་ཚོ་འདི་མ་ཁྲིད་རོགས་གནང་། ག་རེ་ཟེར་ན་ངའི་དྲི་བ་འདི་དྲི་བ་གང་གི་དྲི་བ་ཚང་མ་ག་ཚོད་རེད། མ་གསལ་བ་ཆགས་འགྲོ་གི་འདུག་སོང་ཙང་ཨ་ནི་ཡང་ཚང་མ་ལ་ལན་མ་ཐེབས་པ་འདྲ་ཡོང་ས་རེད། ད་དམིགས་བསལ་ད་ལྟ་མཆན་དེ་ཚོ་མ་སྐྱོན་རོགས་གནང་། ད་བཀྲ་ཤིས་བདེ་ལེགས་གསུང་ཡ་དང་དེ་འདྲ་མཆན་མི་དགོས་པ་བྱས། དྲི་བ་གཅིག་པོ་བྱས་ཨ་ནི་དེ་ནང་ལ་ཡ་གསུང་ཐུབ་ན་ཡག་པོ་ཡོང་ས་རེད། ད་འདི་ནང་ལ་གཅིག་འདི་གསུངས་ཤག་ད་ཅིག་ང་ཚོ་མ་འོངས་པ་དུས་ཚོད་འདི་ཤུགས་ཆེ་ཅིག་བོད་ནང་ལ་ཡོད་པའི་གཞིས་བཞུགས་བོད་མི་ཚོ་དང་ཨ་ནི་འབྲེལ་ལམ་ཨ་ནི་ཟབ་ས་ག་ཚོད་རེད་ཅིག་དམ་པོ་བཟོ་དགོས་འདུག་ཟེར་འདི་ཅིག་དགོངས་འཆར་སྤེལ་ཤག་ད་གང་ལྟར་འདི་དྲི་བ་མང་པོ་ཞུ་ཤེས་དུས་སྒང་ལ་ཡ་ལམ་སང་ལམ་སང་རྙེད་ཐུབ་མི་འདུག་ད་འདི་ངས་ཐོག་ལ་བསམ་ཚུལ་རེ་ཟུང་ཞུས་ན་བསམ་བསམ་པའི་དྲན་བྱུང་། འདི་དངོས་ཡོད་གནས་ཚུལ་རང་རེད། དེ་སྔ་བོད་ཀྱི་གནད་དོན་ཐོག་ལ་རྒྱུས་མངའ་ཆེན་པོ་ཡོད་མཁན་ཅིག་གིས་དེ་འདྲ་གསུངས་མྱོང་། ད་ང་རང་ཚོ་དབུས་བོད་མིའི་སྒྲིག་འཛུགས་འདི་བོད་ནང་ལ་ཡོད་པའི་གཞིས་བཞུགས་བོད་མི་ཚོ་དང་ཨ་ནི་འབྲེལ་ལམ་འདི་ཐག་ཉེ་པོ་ཞིག་བཏང་མ་ཐུབ་པ་ཡིན་ན། ཨ་ནི་སྤྱི་ཚོགས་ཀྱི་གནས་སྟངས་འགྱུར་བ་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་དུས་སྒང་ལ་ཡ་རིམ་པས་རིམ་པས་རིམ་པས་བོད་ནང་ལ་ཡོད་པའི་གཞིས་ལུས་བོད་མི་དང་ཨ་ནི་ང་ཚོ་བོད་མིའི་སྒྲིག་འཛུགས་དབར་ལ་བར་ཐག་དེ་ཆེ་རུ་ཆེ་རུ་ཆེ་རུ་ཕྱིན་བྱས། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ཕྱག་ལས་ག་རེ་གནང་པ་ཡིན་པ་ཡིན་ནའི་སྲིད་བྱུས་ག་རེ་བཏོན་པ་ཡིན་ནའི་ཨ་ནི་དེའི་ཐོག་ལ་ཡ་དམིགས་བསལ་ཕན་ནུས་རྩ་བ་ནས་མ་སྤྲད་ཡ་ཅིག་དེ་འདྲའི་གི་གནས་སྟངས་ཅིག་འགྱུར་མ་སྲིད་པ་མ་རེད། ངས་དེ་འདྲ་ཡོང་གི་ཡོད་རེད། དེ་དངོས་ཡོད་གནས་ཚུལ་རང་རེད། སོང་ཙང་ད་དེ་ཚོའི་ཐོག་ལ་ཡ་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་རེད་པ། རྒྱུན་ལྡན་ནས་ཨ་ནི་ང་རང་བཙན་བྱོལ་ནང་ལ་ཡོད་པའི་བོད་མི་འབུམ་གཅིག་དང་ཕྱེད་ཀ་ཙམ་མ་ཡིན་པའི་གི་བོད་ནང་ལ་ཡོད་པའི་བོད་མི་ས་ཡ་དྲུག་དང་འབྲེལ་ལམ་ག་འདྲ་གནང་དགོས་འདུག་འབྲེལ་ལམ་གནང་སྟངས་དེ་ཡང་དངོས་གནས་ཟབ་མོ་ཞེ་པོ་ཅིག་མ་གནང་པ་ཡིན་ན་མི་བོད་ནང་ལ་ཡོད་པའི་བོད་མི་ཚོ་ལ་ཡ་སྐུ་ངལ་འཕྲད་ཡོང་གི་ཡོད་རེད་པ། སོང་ཙང་དེའི་ཐོག་ལ་ཡ་དངོས་གནས་ཅིག་ང་ཚོས་ཐབས་མཁས་པོའི་གི་ཐོག་ནས་ཨ་ནི་བོད་ནང་ཡོད་བོད་མི་ཚོའི་གི་བསམ་ཚུལ་དེ་ཡང་སེ་ཡང་སེ་ང་ཚོ་བོད་མིའི་སྒྲིག་འཛུགས་དང་རེད་པ། དེ་ཚོའི་ནང་ལ་ག་འདྲ་སླེབས་བྱེད་དགོས་ཀྱི་འདུག་དེ་ཐོག་ལ་ཏན་ཏན་བསམ་བློ་བཏང་ཡོད་རེད་བསམ་འདུག་ང་ཏན་ཏན་དེ་འདྲའི་གི་དགོངས་འཆར་གནང་བསྡད་མཁན་དེ་འདྲའི་ཡོང་གི་འདུག་ལ། ཨ་ནི་ད་ད་ལྟ་དེ་འདྲའི་ཅིག་ཞུ་དགོས་རེད་ཟེར་ནས་ཞུས་པ་ཡིན་ན་ཁོ་དུས་ཚོད་ཐོག་ནས་རིང་པོ་མེད་དུས་སྒང་ལ་ཡ་ད་ལྟ་འདི་གནད་འགག་ཆེན་པོ་ཞེ་པོ་བརྩི་གི་ཡོད་པ་འདི་ང་ག་ཚོད་རེད་སེམས་ནང་ལ་ཡ་སེམས་ཚོར་ར་ཞིག་ཡོད་ཞུ་ཡ་ཡིན། དེ་ནས། ད་འདི་ན་ཕལ་ཆེར་གཅིག་དྲི་བ་འདི་རེད་ཤག་གཞོན་སྐྱེས་ཚོ་ལ་ཡ་ཨ་ནི་འགོ་ཁྲིད་ཐུབ་ས་རེད་པས། ད་འདི་གནད་འགག་ཆེན་པོ་ཞིག་རེད། ག་རེ་ཟེར་ན་ང་ཚོའི་འདས་པའི་གི་ད་ལོ་60ནང་ལ་ང་ཚོ་བསམ་བློ་ཞིག་བཏང་པ་ཡིན་ན། མི་རབས་གོང་མ་ནས་ཨ་ནི་ཅིག་མི་རབས་གཉིས་པ་ལ་ཡ་ཨ་ནི་བོད་མིའི་གི་ད་འཐབ་རྩོད་ཀྱི་ལས་འགན་འདི་ཡག་པོ་ཞིག་རྩིས་སྤྲད་ཐུབ་ཡོད་རེད། དཔེར་ན། ད་ལྟའི་གི་དབུས་བོད་མིའི་སྒྲིག་འཛུགས་ནང་ལ་ཕྱག་ལས་གནང་བསྡད་མཁན་གྱི་ད་འགོ་ཁྲིད་རྣམ་པ་ཚོ་རྒྱ་གར་དང་ད་གང་ལྟར་བོད་ས་ཤོར་བའི་རྗེས་ལ་ཡ་འཁྲུངས་པ་ཞིག་ལ་ཆགས་བསྡད་ཀྱི་ཡོད་རེད། ང་ལྟ་བུ་ཞིག་ནས་དེ་དེ་བཞིན་རེད། སོང་ཙང་ང་ཚོའི་ཆུང་དུས་སྒང་ནས་ད་སྐྱབས་མགོན་རིན་པོ་ཆེ་དང་དབུས་བོད་མིའི་སྒྲིག་འཛུགས་ཀྱི་ཐུགས་རྗེ་བཀའ་དྲིན་རང་བརྟེན་བྱས་ཨ་ནི་སོ་སོའི་གི་རིག་གཞུང་ལ་ཡིན་པ་ཡིན་ནའི་ཨ་ནི་ཅིག་སྦྱང་ཡའི་གོ་སྐབས་བྱུང་བསྡད་པ་གཅིག་དང་། དེ་ག་ནང་བཞིན་དེང་དུས་ཀྱི་ཨ་ནི་ཤེས་ཡོན་ཐོག་ལ་ཡིན་པ་ཡིན་ནའི་སློབ་སྦྱོང་བྱེད་ཡའི་གོ་སྐབས་རག་བསྡད་དུས་སྒང་ལ་ཡ་ད་ང་ཚོའི་གི་དུས་རབས་འདི་ང་ཚོའི་གི་མི་རབས་འདི་ད་ལྟའི་དུས་ཚོད་ལ་ཡ་ཨ་ནི་ད་བོད་མིའི་གི་རྩ་དོན་གྱི་ཐོག་ལ་ཡ་ཞབས་ཕྱི་ཞུ་ཡ་གི་ད་གླེང་སྟེགས་འདྲ་མིན་ཐོག་ལ་ཡ་ཞབས་ཕྱི་ཞུ་ཡ་གི་གོ་སྐབས་རག་བསྡད་ཡོད་རེད། སོང་ཙང་ད་ང་ཚོའི་ལས་གཞོན་པའི་གི་གཞོན་སྐྱེས་ཚོས་གི་ཨ་ནི་ད་ལྟ་ནས་མུ་མཐུད་བྱས། ངའི་བསམ་པ་ལ་ཡ་ཁ་སང་ད་ལྟའི་གཞོན་སྐྱེས་ཀྱི་ནུས་པ་འདི་སྔོན་མ་ལས་ཞེ་དྲག་ལྷག་ཡོད་བསྡད་པ་ཅིག་འདི་ང་ཚོ་ཨ་ནི་ཅིག་གོ་སྐབས་ཅིག་རེད་བསམ་གི་ཡོད། སོང་ཙང་ཨ་ནི་ དེང་རབས་ཀྱི་དུས་ཚོད་འདིའི་ནང་ལ་ཡ་ད་འཚར་ལོངས་བྱེད་བཞིན་པའི་གཞོན་སྐྱེས་ཚོ་ལ་ཡ། ད་ལྟ་ཡིན་པ་ཡིན་ན་ཅིག་དངོས་གནས་ད་ལྟའི་འཛིན་སྐྱོང་གི་ཐོག་ནས་ད་ལྟ་5་དང་50་གི་གཞོན་སྐྱེས་ཀྱི་ལས་འཆར་འདི་གོ་སྒྲིག་ཞུ་དུས་སྒང་ལ་གཞོན་སྐྱེས་མང་པོ་ཞིག་ལ་ཡ་དགའ་མོས་བྱེད་ཀྱི་ཡོད་པ། དེ་ནང་ལ་མཉམ་ཞུགས་བྱེད་ཅིང་བོད་དོན་གྱི་ཨ་ནི་གནད་དོན་མང་པོ་ཞིག་ཐོག་ལ་ཡ་གླེང་སློང་གནང་ཐུབ་ཀྱི་ཡོད་པ་སོང་ཙང་། ད་ང་ཚོ་བོད་པ་རང་ལ་ཡ་གཞོན་སྐྱེས་རང་ལ་འགན་ཅིག་སྤྲད་བྱས་རེད་བ། བོད་པའི་གི་ཨ་ནི་གནད་དོན་གྱི་གླེང་སྟེགས་དེ་ཚོ་ནང་ལ་མཉམ་ཞུགས་བྱེད་གོ་སྐབས་འདི་མང་པོ་བཞག་བསྡད་ཡོད་པ་སོང་ཙང་། ད་དེ་ཚོ་མུ་མཐུད་བྱས་འགྲོ་དགོས་ཡ་ཅིག་དེ་ཙམ་དུ་མ་ཟད་པའི་གི་ངའི་གི་བསམ་ཚུལ་ནང་ལ་ཡ་དངོས་གནས་ཅིག་ག་ལེ་ག་ལེ་རིམ་པས་རིམ་པས་རིམ་པས་ཨ་ནི་གཞོན་སྐྱེས་རང་གི་རང་དབང་ཅན་གྱི་ད་ག་སོ་རེད། ཨིན་སྐད་ནང་ལ་འདི་ཞུ་གི་འདུག་བ། ག་སོ་རེད། Youth Parliament ཟེར་ཅིག Tibetan Youth Parliament ཟེར་ཅིག་རེད་བ། ཨ་ནི་བོད་མི་ན་གཞོན་གྱི་གྲོས་ཚོགས། ད་དེ་འདྲའི་ཅིག་ག་སོ་རེད། ཡང་ཅིག་རང་དབང་ཅན་གྱི་སྡེ་ཚན་དེ་འདྲའི་ཅིག་ཟུར་འཛུགས་ཞུ་ཐུབ་པ་ཡིན་ན། ཨ་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་དེ་ལ་ཡ་རྒྱབ་སྐྱོར་ག་སོ་རེད་ཆ་ཚང་བྱས་བྱས། དེ་འདྲའི་ནང་ལོགས་ལ་ཡ་ཨ་ནི་གཞོན་སྐྱེས་ཀྱི་ག་སོ་རེད་ད། བསམ་ཚུལ་འདྲ་མིན་ཡོད་པ་ཆ་ཚང་ཞིག་སྤུངས་ཐུབ་པའི་གཅིག་དང་། སོ་སོ་གི་ནུས་པ་གང་ཡོད་པ་ཆ་ཚང་ཞིག་སྤུངས་ཐུབ་པའི་གཅིག་དང་། སོ་སོའི་ངོས་ནས་བོད་དོན་ཐོག་ལ་ཡ་ག་འདྲ་ཞིག་ག་སོ་ཅིག་ད། ལས་འཆར་སྤེལ་དགོས་ཀྱི་ཡོད་མེད་དེ་ཚོའི་ཐོག་ལ་ཡ་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོང་གི་རེད་བསམ་གྱི་འདུག་སོང་ཙང་གཞོན་སྐྱེས་འདི་ད་གཙོ་བོ་ཅིག་རེད། ད་འདི་གཞོན་སྐྱེས་གཙོ་བོ་ཞུས་པའི་སྐབས་ལ་ཡ་གཞོན་སྐྱེས་ལ་ཡ་རིམ་པ་ཁག་མང་པོ་བཞག་ཡོད་རེད་བསམ་གྱི་འདུག་གཞོན་སྐྱེས་ཁག་ཅིག་ནི་སློབ་སྦྱོང་ཚད་དང་ལྡན་པ་ཡོད་བསྡད་པ། དེ་ག་ནང་བཞིན་གཞོན་སྐྱེས་ཁག་ཅིག་ནི་དངོས་གནས་ཅིག་ལག་རྩལ་གྱི་རིགས་འདྲ་མིན་ཐོག་ལ་ཡ་མཁས་པ་ཡོད་བསྡད་པ། གཞོན་སྐྱེས་ཁག་ཅིག་ཡང་དངོས་གནས་ཅིག་ལས་མེད་ཀྱི་གནས་སྟངས་གྱུར་བསྡད་པ། ཤེས་ཡོན་གྱི་གནས་སྟངས་ཞེ་དྲག་མེད་བསྡད་པ་སོང་ཙང་། ད་ཁྱོན་ཡོངས་ནས་ང་ཚོའི་མི་རབས་འདི་ག་སོ་རེད། མི་རབས་གསར་པ་འདི་ཁྱོན་ཡོངས་ནས་ཨ་ནི་མཉམ་དུ་ཁྲིད་ཐུབ་ཡ་ཅིག་མ་གཏོགས། ཡང་སྡེ་ཚན་ཅིག་གཅིག་པོ་ཅིག་ཁྲིད་པ་ཡིན་ན་འགྲིག་གི་ཡོད་མ་རེད། སོང་ཙང་གཞོན་སྐྱེས་ཚང་མ་ལ་ཡ་ཨ་ནི་བོད་པའི་ད་ལྟ་ང་ཆབ་སྲིད་དང་འབྲེལ་བའི་གནད་དོན་སྒང་བཤད་ཀྱི་ཡོད་དུས་སྒང་ལ་ཡ་ཆབ་སྲིད་དང་འབྲེལ་བའི་ཐོག་ནས་ག་འདྲས་ཤུགས་རྒྱག་དགོས་འདུག་རེད་བ། མི་རབས་གསར་པའི་གཞོན་སྐྱེས་ཚོའི་ངོས་ནས་ཨ་ནི་ཅིག་སོ་སོའི་ངོས་ནས་བོད་དོན་ཐོག་ལ་ཡ་ག་འདྲས་ཞབས་འདེགས་ཞུ་དགོས་ཀྱི་འདུག་དེ་ཚོའི་ཐོག་ལ་ཡ་གོ་སྐབས་སྤྲོད་ཡ་དེ་ཨ་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་ལས་འགན་ཅིག་རེད་བསམ་གྱི་ཡོད། ད་འདི་ལ་ཡ་དབུ་མའི་ལམ་གྱི་སྲིད་བྱུས་ཐོག་ལ་ཡ་བཀའ་འདྲི་ཅིག་གནང་ཤག་ད་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ནས་ད་བོད་ཀྱི་བདེན་མཐའ་གསལ་ཐུབ་པ་ཡིན་ན། ཨ་ནི་བོད་ཀྱི་ས་མཚམས་འདི་ག་འདྲས་དབྱེ་བ་ཕྱེ་གི་རེད་མ་རེད་ཟེར་འདིའི་ཐོག་ལ་དགོངས་འཆར་ཅིག་རེད་ཤག་ད་སྤྱིར་བཏང་བྱས་པ་ཡིན་ན། རྒྱ་ནག་གཞུང་གིས་ད་ལྟ་ངོས་འཛིན་བྱེད་པའི་གི་བོད་ཟེར་དུས་སྒང་ལ་ཁོ་ཚོ་བོད་རང་སྐྱོང་ལྗོངས་མ་གཏོགས་ངོས་འཛིན་བྱེད་ཀྱི་ཡོད་མ་རེད། ད་དེ་སྔ་ནས་ཁོ་ཚོས་བཤད་བསྡད་དེ་ག་རང་རེད། ཡིན་ན་ཡང་བོད་མིའི་གི་འཐབ་རྩོད་བྱེད་མཁན་ཚོས་ཞུས་པའི་སྐབས་ལ་ཡ་ཨ་ནི་བོད་ཟེར་དུས་སྒང་ལ་བོད་ཆོལ་ཁ་གསུམ་ཡོངས་སུ་ཚུད་པའི་གི་ཨ་ནི་བོད་ཀྱི་ད་གང་ལྟར་ས་ཁུལ་ཆ་ཚང་ཚུད་དགོས་ཀྱི་ཡོད་པ་ཅིག་འདི་ང་ཚོས་ད་ལྟ་བར་དུ་ང་ཚོས་འཐབ་རྩོད་ཞུ་ས་དང་དགོས་འདུན་བཏོན་ས་དེ་ག་རང་ཆགས་བསྡད་ཀྱི་ཡོད། འདི་རྒྱ་ནག་གཞུང་གི་ཐོག་ནས་གསལ་པོ་ཞེ་པོ་ཅིག་ཤེས་པའི་ཐོག་ནས་རིམ་པས་རིམ་པས་འདས་པའི་ལོ་10 12 15་སྔོན་དེ་བར་གཟིགས་གནང་པ་ཡིན་ན་ཁོ་ཚོའི་གི་བསམ་བློ་བཏང་སྟངས་དང་ཁོ་ཚོའི་གི་ལས་འཆར་ཐོག་ལ་ཡིན་པ་ཡིན་ནའི་འགྱུར་བ་ཞིག་འགྲོ་བསྡད་ཀྱི་ཡོད་རེད། སོང་ཙང་ཁོ་ཚོའི་གི་དེང་སང་ལས་འཆར་སྤེལ་བའི་སྐབས་ལ་ཡ་བོད་རང་སྐྱོང་ལྗོངས་གཙོ་བོ་གྱུར་པའི་གི་ཨ་ནི་བོད་རིགས་ཀྱི་ས་ཁུལ་ད་གཞན་པ་ཁག་དེ་ཚོ་ནང་ལ་ཚུད་བསྡད་ཀྱི་ཡོད་རེད། ད་བོད་ཀྱི་ས་ཁུལ་ཡོངས་རྫོགས་འདི་ད་ལྟ་ག་ཟེར་དགོས་རེད། བོད་རང་སྐྱོང་ལྗོངས་དང་དེ་ནས་ད་ལྟ་Tibetan Prefecture ཟེར་གྱི་རེད་བ། དེ་འདྲའི་གི་ས་ཁུལ་ནི་ཁག་བདུན་ཙམ་ནང་ལ་ཆ་བགོས་བྱས་བྱས་གནས་སྟངས་ཆགས་ཡོད། སོང་ཙང་ད་གང་ལྟར་ཆོལ་ཁ་གསུམ་ཡོངས་སུ་རྫོགས་པའི་གི་ཨ་ནི་བོད་མིའི་གནས་སྡོད་ཚང་མ་ལ་ཡ་བོད་མི་རིགས་ཡོད་པ་ཞིག་དང་བོད་མི་གི་ས་ཁུལ་ཡིན་པ་ཞིག་རྒྱ་ནག་གཞུང་གི་ཐོག་ནས་ད་གང་ལྟར་ག་ལ་གང་འཚམ་ཅིག་ངོས་འཛིན་བྱེད་ཡ་དེ་སླེབས་བསྡད་ཡོད་རེད་གསུངས་འདུག་སོང་ཙང་མ་འོངས་པའི་བོད་པའི་གི་ཐོག་ལ་ཡ་སྲིད་བྱུས་ག་འདྲས་འཛིན་གྱི་ཡོད་པ་ཡིན་ནའི་བོད་མི་ཡོངས་ལ་ཡ་ཁྱབ་ཐུབ་པ་ཅིག་བོད་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་ཀྱི་ལས་འཆར་སྤེལ་གྱི་ཡོད་པ་ཡིན་ན། བོད་ཀྱི་སྐད་ཡིག་ཐོག་ལ་སྐད་བཤད་ཀྱི་ཡོད་པ་ཡིན་ན། བོད་མིའི་འཕྲོད་བསྟེན་ཐོག་ལ་སྐད་བཤད་ཀྱི་ཡོད་པ་ཡིན་ན། བོད་མིའི་ཤེས་ཡོན་ཐོག་ལ་སྐད་བཤད་ཀྱི་ཡོད་པ་ཡིན་ན། བོད་མིའི་ས་ཡོངས་སུ་ཁྱབ་པའི་གི་བོད་མི་རིགས་ག་བ་ལ་གནས་ཡོད་པ་ཡིན་ནའི་དེ་ག་ཟེར་དགོས་རེད། ཐོག་ལ་ཡ་ང་ཚོས་འབད་བརྩོན་བྱེད་ཀྱི་རེད་བསམ་གྱི་ཡོད། སོང་ཙང་ད་ས་ཁུལ་རིམ་པ་ཁག་གི་ཐོག་ལ་ཡ་ད་ག་འདྲས་ག་འདྲས་རེད་མ་རེད་ཟེར་དེ་ང་རང་ཚོ་བོད་པ་ཚོ་གིས་ག་ག་སྙོབ་ཐུབ་ཀྱི་རེད་དམ་མ་རེད། ང་ཚོ་ལ་ག་ག་ནུས་པ་ཡོད་རེད་དམ་མ་རེད་ཟེར་དེ་ཞུ་ཚོད་ཁག་པོ་ཞིག་རེད་གསུངས་འདུག་སོང་ཙང་དེ་ཚོའི་ཐོག་ནས་ཅིག་དངོས་གནས་འདི་ནང་ལ་འཁོད་ཡོད་འཁོད་ཡོད་ཤ་མེད་རྒྱ་ནག་གཞུང་དང་རྒྱ་གར་གཞུང་བར་ལ་ཡ་ད་ལྟའི་ཨ་ནི་ས་མཚམས་ཀྱི་རྙོག་དྲ་ཅིག་ཡོད་རེད། ད་དེ་ཚོ་རྙོག་དྲ་དེ་ད་ཞི་མོལ་གྱི་ལམ་ཐོག་ནས་སེལ་ཐུབ་པ་ཡིན་ན་ཨ་ནི་ དབུས་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་ཨ་ནི་ལངས་ཕྱོགས་ག་རེ་ཡིན་པ་དེ་མང་ཚོགས་ལ་ཡ་ད་སྔོན་མ་ནས་མཁྱེན་བསྡད་ཀྱི་ཡོད་རེད་ལ། རྒྱ་གར་གཞུང་གིས་མཁྱེན་བསྡད་ཀྱི་ཡོད་རེད་ལ། ཨ་ནི་རྒྱ་ནག་གཞུང་གིས་ཡིན་པ་ཡིན་ནའི་དབུས་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་དེ་གསལ་པོ་ཞེ་དྲག་མཁྱེན་གྱི་ཡོད་རེད་བསམ་གྱི་ཡོད། བོད་བརྒྱུད་ནང་བསྟན་རྒྱ་ནག་ཅན་དུ་བསྒྱུར་རྒྱུ་དང་། བོད་ཀྱི་སློབ་གྲྭ་ཁག་ཏུ་རྒྱ་ཡིག་གཙོ་བོ་བསླབ་པ་སོགས་བྱས་ཏེ། བོད་ཀྱི་ཆོས་རིག་རྩ་མེད་བཟོ་བའི་སྲིད་བྱུས་ངན་ཆེ་རུ་འདུག་པས། སྐུ་ཉིད་ཀྱིས་དེའི་ཐད་ལ་ལས་ཀ་གང་འདྲ་བྱེད་ཀྱི་ཡོད་མེད། ལགས་རེད། ད་ང་ཚོ་དགོངས་པ་བཞེས་སྟངས་དེ་གཉིས་རེད་གསུངས་འདུག་གཅིག་དེ་ང་ཚོ་བཙན་བྱོལ་ནང་ལ་ཡོད་པའི་གི་ནི་ང་ཚོ་བོད་མིའི་སྤྱི་ཚོགས་ནང་ལ་ཡ་ཨ་ནི་བོད་ཀྱི་སྐད་དང་བོད་ཀྱི་ཆོས་དང་བོད་ཀྱི་རིག་གཞུང་དེ་ད་དེ་སྔ་ལས་ལྷག་པ་ཅིག་ང་ཚོ་ཨ་ནི་མི་ཉམས་གོང་འཕེལ་བཏང་ཐུབ་ཡ་ཐོག་ལ་ང་ཚོ་ཤུགས་ཞེ་དྲག་རྒྱག་དགོས་གསུངས་འདུག་ལྷག་པར་དུ་ནུབ་ཕྱོགས་རྒྱལ་ཁབ་ནང་གནས་པའི་གི་བོད་པ་ཚོས་གི་ཨ་ནི་སོ་སོའི་གི་སྐད་ཡིག་དང་རིག་གཞུང་ཐོག་ལ་ཡ་དོ་སྣང་སྔར་ལས་ལྷག་པ་སླེབས་ཐུབ་ཡ་གི་ཆེད་དུ། ད་འདི་ང་གནས་ཚུལ་དེ་ཞིབ་ཕྲ་ཞུ་གི་མེད། ག་རེ་ཟེར་ན་ད་ངས་གོང་དུ་ཞུས་པ་ནང་བཞིན་རེད། ངས་ད་རེས་དེ་ཆབ་སྲིད་དང་འབྲེལ་བའི་གི་གནད་དོན་ཐོག་ལ་ཡ་ཨ་ནི་གཙོ་བོ་ཅིག་དེ་བཤད་བསྡད་ཀྱི་ཡོད་དུས་སྒང་ལས་རིམ་པས་རིམ་པས་ཨ་ནི་རྒྱ་བལ་འབྲུག་གསུམ་གྱི་བོད་པའི་སྤྱི་ཚོགས་ཀྱི་གནས་སྟངས་དང་དེའི་གི་ཨ་ནི་ཐོག་ལ་ཡ་ཡང་ཟུར་དུ་གླེང་མོལ་ཞུ་ཡ་གཅིག་དང་། དེ་ག་ནང་བཞིན་ད་ནུབ་ཕྱོགས་རྒྱལ་ཁབ་ནང་ལ་ཡ་ཧ་ལམ་བཙན་བྱོལ་ནང་ལ་ཡོད་བོད་མི་45%ཙམ་ཅིག་ཨ་ནི་ནུབ་ཕྱོགས་རྒྱལ་ཁབ་ནང་ལ་ཡ་ཚུར་སླེབས་ཚར་དུས་སྒང་ལ་ཡ་དེ་ཚོའི་གི་གནས་སྟངས་འདི་ཐོག་ལ་ཡང་ཟུར་དུ་གླེང་མོལ་བྱེད་ཡ་གི་ཐོག་ལ་ཡ་དུས་ཚོད་ཞིག་བཟོ་དགོས་བསམ་ས་རུ་དྲན་གྱི་འདུག་ད་གལ་ཆེ་ཤོས་ཤིག་རྒྱ་ནག་ནང་ལ་ཡ་ཨ་ནི་རྒྱ་ནག་གཞུང་གི་སྲིད་བྱུས་ཐོག་ལ་ང་ཚོ་འགྱུར་བ་ག་འདྲ་གཏང་དགོས་ཡོད་རེད། ད་དེ་ལ་ཡ་ཨ་ནི་ད་ལམ་ཁ་ཡག་ཤོས་གཅིག་ཨ་ནི་རྒྱལ་སྤྱིའི་གི་རྒྱབ་སྐྱོར་འདི་ཐོག་ནས་ཨ་ནི་བོད་ནང་ལ་ཡ་ད་གཞི་རིམ་གྱི་ཤེས་ཡོན་གྱི་སྲིད་བྱུས་ཐོག་ལ་འགྱུར་བ་བཏང་ཐུབ་ཡ་ཐོག་ལ་ཡ་འབད་བརྩོན་བྱ་ཞིག་རེད་བསམ་གྱི་འདུག་ད་ལྟའི་རྒྱ་ནག་གཞུང་གི་ཐོག་ངས་གོང་དུ་ཞུས་པ་ནང་བཞིན་སྐད་ཡིག་གཉིས་ལྡན་གྱི་ཨ་ནི་སློབ་གསོའི་སྲིད་བྱུས་ཟེར་དུས་སྒང་འདུག་ལྟ་དུས་སྒང་ལ་ཡ་Bilanguage Education Policy ཟེར་དུས་སྒང་སྣང་བ་འགྲོ་གི་རེད་བྱས་པ་རེད། རེད་བ། ཡིན་ན་ཡང་མཁས་པ་ཚོ་ག་རེ་བཤད་ཀྱི་ཡོད་རེད་ཞུས་པ་ཡིན་ན། འཛམ་གླིང་དེའི་ནང་ལ་ཡ་སྐད་ཡིག་ཨ་ནི་ག་སོགས་རེད། རྩ་གཏོར་འགྲོ་ཡ་གི་ཉེན་ཁ་དང་པོ་དེ་ག་པར་ནས་འགོ་བཙུགས་ཀྱི་ཡོད་རེད་ཞུས་པ་ཡིན་ན། ཨ་ནི་སྐད་ཡིག་གཉིས་ལྡན་གྱི་སྲིད་བྱུས་དེ་འཛིན་པ་དེའི་ཐོག་ནས་ཆགས་བསྡད་ཀྱི་ཡོད་རེད། སྐད་ཡིག་གཉིས་ལྡན་གྱི་སྲིད་བྱུས་འཛིན་པའི་སྐབས་ལ་བོད་ལྟ་བུ་ཞིག་ནང་ལ་ཡ་ད་སྐད་ཡིག་གཉིས་ལྡན་གྱི་སྲིད་བྱུས་བཞེས་དུས་སྒང་ལ་ཡ། བོད་སྐད་དེ་ཨ་ནི་ཅིག་བོད་པའི་སྤྱི་ཚོགས་ནང་ལ་གཅིག་པོ་བཞེས་དུས་སྒང་ལ་ཡ་རྒྱ་སྐད་དེ་ད་རྒྱ་ནག་གཙོས་པའི་གི་རེད་བ། རྒྱལ་ཁབ་གཞན་པ་ནང་ལ་བེད་སྤྱོད་མང་ང་ཡོད་དུས་སྒང་ལ་ཡ་རང་བཞིན་གྱིས་ཨ་ནི་སྐད་ཡིག་གཉིས་པ་དེ་ད་སྐད་ཡིག་གཉིས་པ་དེ་རྒྱ་སྐད་ཆགས་ཡོང་བ་རེད་བ། དེ་ལ་ཡ་ཨ་ནི་དོ་སྣང་བྱེད་མཁན་གྱི་མི་མང་དུ་འགྲོ་སྲིད་པ་རེད་ལ། ལྷག་པར་དུ་རྒྱ་ནག་གཞུང་གི་ཐོག་ནས་ཡིན་པ་ཡིན་ནའི་དོ་སྣང་རང་བཞིན་གྱིས་ག་སོགས་རེད། སླེབས་བཅུག་པའི་གི་ཆེད་དུ་དེ་འདྲའི་གི་གནོན་ཤུགས་སྤྲད་དེ་དེ་འདྲའི་མ་ཡིན་པ་མ་རེད་བསམ་གྱི་འདུག་སོང་ཙང་ད་དེ་འདྲའི་གི་ཨ་ནི་གནད་དོན་འདི་མུ་མཐུད་བྱས་བོད་ནང་འགྲོ་བསྡད་པ་ཡིན་ན་ཨ་ནི་མི་རབས་གཅིག་གཉིས་ནང་ལོགས་ལ་ཡ་བོད་ཀྱི་སྐད་ཡིག་ཁོ་རང་རྩ་བརླག་འགྲོ་ཡ་གི་ཉེན་ཁ་ཡོད་བསྡད་པ་ཅིག་སོང་ཙང་ད་འདི་ང་ཚོའི་གི་ཨ་ནི་སྲིད་བྱུས་འདི་འགྱུར་བ་བཏང་ཡ་ཐོག་ལ་ཡ་ད་ག་སོགས་རེད། ཕྱོགས་ཚང་མ་ནས་ཨ་ནི་རྒྱལ་སྤྱིའི་གི་རྒྱབ་སྐྱོར་དང་ཤུགས་སྣོན་སྤྲད་ཐུབ་པ་ཅིག་དགོས་བསམ་འདུག་དེ་དང་མཉམ་དུ་ཨ་ནི་རྒྱ་ནག་གི་གཞུང་དང་རྒྱ་ནག་གི་དཔོན་རིགས་མཉམ་དུ་འབྲེལ་ལམ་གྱི་ཐོག་ནས་ཨ་ནི་སྲིད་བྱུས་དེ་ཚོ་ལ་ཡ་འགྱུར་བ་ག་འདྲ་གཏང་དགོས་འདུག་རེད་བ། ད་གཙོ་བོ་དེ་བོད་ཀྱི་དཀའ་རྙོག་རང་སེལ་ཐུབ་ཡ་གི་ཐོག་ལ་འབད་བརྩོན་ག་འདྲ་གནང་དགོས་འདུག་དེ་ཚོའི་ཐོག་ལ་ཡ་ད་ཤུགས་སྣོན་རྒྱག་ཡ་ཞིག་རེད་བསམ་གྱི་ཡོད། ད་ངེད་ཀྱི་རེ་བ་ལ་ཡ་འདི་ན་བི་ཌི་ཡོ་ནང་ལ་མི་གཅིག་གཉིས་ཤིག་ཕེབས་ཐུབ་ན་བསམ་བསམ་འདྲ་བོ་ཞིག་འདུག་དེ་ཡིན་ནའི་སུ་གང་ཕེབས་ཐུབ་ཡོད་ས་མ་རེད། བི་ཌི་ཡོ་ནང་ལ་ཡོད་པ་ཡིན་ན། ཨ་ནི་ག་སོགས་རེད། ཡང་འདི་ནང་ལ་དྲི་བ་དྲིས་པ་ཡིན་ན་དྲི་བ་དེ་ངས་གསལ་པོ་རེ་ཧ་གོ་རུ་བ། ད་འདི་ནང་ད་ལྟ་འཕྲོད་བསྟེན་གྱི་ཐོག་ལ་ཡ་ག་རེ་དྲི་བ་གནང་ཤག་དེ་ག་ནང་བཞིན་གཞོན་སྐྱེས་དང་བུད་མེད་ཀྱི་ཐོག་ལ་ཡ་དྲི་བ་གནང་ཤག་དེ་ཚོ་ཆ་ཚང་ཞིག་ང་དུས་ཚོད་རྗེས་མ་ལ་ཡ་ཨ་ནི་གནས་ཚུལ་མང་ང་ཞུ་ཐུབ་པའི་འབད་བརྩོན་ཞུ་གི་ཡིན། ད་རེས་འདི་ནང་ལ་ཡ་གོང་དུ་ཞུས་པ་ནང་བཞིན་ཡང་བརྗོད་གཞི་མང་པོ་ཞེ་པོ་ཞིག་སྒང་ལ་ཡ་གླེང་སློང་བྱེད་བསྡད་པས་ནི་ཡོང་གི་མི་འདུག་ཨ་ནི་ཡོང་རྒྱུའི་གི་ཡང་གཟའ་སྤེན་པ་ལ་ཡ་དུས་ཚོད་དེ་ག་རང་ལ་ཡ་ཨ་ནི་ཡང་ཅིག་ཐད་གཏོང་གི་གླེང་མོལ་ཅིག་ཞུ་གི་ཡིན། དེའི་ཐོག་ལ་ཡ་ཨ་ནི་གནས་ཚུལ་འདི་ཚོ་མང་པོ་ཅིག་སླེབས་ཐུབ་པའི་ཐོག་ལ་ཡ་འབད་བརྩོན་ཞུ་གི་ཞུ་ཡ་གཅིག་ཡིན། ད་དེ་ནས་ གཅིག་གིས་ད་ལྟ་དགའ་ལྡན་ཕོ་བྲང་གི་ཨ་ནི་དགོངས་ཚུལ་དང་། ད་ལྟའི་བཀའ་ཤག་གི་ཨ་ནི་བཞེངས་ཕྱོགས་ཁྱད་པར་གང་ཡོད་རེད་གསུངས་འདུག་ངས་ཁྱད་པར་ཡོད་རྩ་བ་ཡིན་བསམ་གྱི་མེད། གཅིག་གྱུར་རང་རེད། ད་ལྟའི་གི་ད་ང་ཚོ་ཆབ་སྲིད་ཀྱི་གནད་དོན་ཐོག་ཞུས་པ་ཡིན་ན། དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ནས་ཨ་ནི་བོད་རྒྱའི་ཞི་མོལ་གྱི་ཅིག་ག་ཚོད་བོད་རྒྱའི་གི་དཀའ་ངལ་དེ་སེལ་དགོས་ཀྱི་ཡོད་རེད། སོ་དེའི་ཐོག་ལ་ཡ་ཨ་ནི་དགོངས་ཚུལ་གཅིག་པ་གཅིག་རྐྱང་ཆགས་བསྡད་ཀྱི་ཡོད་རེད་མ་གཏོགས་ཁྱད་པར་ཡོད་མ་རེད་གསུངས་འདུག་ལྷག་པར་དུ་དེ་འདྲའི་གི་སྲིད་བྱུས་གཏན་འབེབས་གནང་མཁན་དེ་ང་ཚོ་གྲོས་ཚོགས་ཆགས་བསྡད་ཀྱི་ཡོད་རེད། སོང་ཙང་སྔ་ཕྱི་རིམ་པའི་ནང་ལོགས་ལ་ཡ་གྲོས་ཚོགས་ནང་ལ་ཡ་སྤྱི་མོས་ཀྱི་ཐོག་ནས་ཨ་ནི་དབུ་མའི་ལམ་གྱི་སྲིད་བྱུས་འདི་གཏན་ལ་ཕབ་པ་ཆགས་བསྡད་ཀྱི་འདུག་ག་ལ་ཡ། ཨ་ནི་འཛིན་སྐྱོང་བཀའ་ཤག་ཡིན་པ་ཡིན་ནའི་དེ་དེ་བཞིན་གྱི་ཨ་ནི་གཏན་ལ་ཕབ་པའི་སྲིད་བྱུས་དེའི་གཞི་བཟུང་གི་ཐོག་ནས་ཨ་ནི་ཕྱག་ལེན་འཁྱེར་ཡ་གི་ད་གང་ལྟར་གནས་སྟངས་ཆགས་ཀྱི་ཡོད་རེད་གསུངས་འདུག་སོང་ཙང་དེའི་ཐོག་ལ་ཡ་ཨ་ནི་འཛིན་སྐྱོང་བཀའ་ཤག་དང་དགའ་ལྡན་ཕོ་བྲང་རེད། དེ་དེ་བཞིན་གྱི་ཨ་ནི་གྲོས་ཚོགས་རེད། དེ་ཚོའི་གི་ཆབ་སྲིད་ཀྱི་བཞེངས་ཕྱོགས་ཚང་མ་གཅིག་གྱུར་ཞིག་མ་གཏོགས་དེ་ལ་ཡ་གཉིས་ཡོད་པ་ཞིག་ངས་ངོས་འཛིན་ཞུ་གི་མེད། ད་དེ་ནས་ད་ལྟ་ལའོ། དགོངས་ཚུལ་གསུང་གནང་ཡོད་ན། དེ་མེད་པའི་ཐང་དྲི་བ་ཞིག་བསྡད་འདུག་དེ་ཅིག་བཀའ་འདྲི་གནང་གི་འདུག་དེ་ལགས་གསུང་རོགས་གནང་། གསལ་པོ་འདུག་ལ། ལགས་འདུག་ལགས་འདུག་ལོ་ལོ། ང་དེ་ཞེ་དྲག་གོ་གི་མི་འདུག་དེ་དྲ་ཐག་ནས། ད་ལྟ་ངས་ཀྱི་དྲི་བ་རྐང་གཅིག་ཡོད་གོང་ལ། ལགས་སོ། ཧེ་ལོ། གསུང་རོགས་གནང་། ཁོང་ལ་ངའི་དྲི་བ་གཅིག་ཡོད། ངའི་དྲི་བ་གཅིག་དེ་ད་ལྟ་དེ་ད་ངས་འདིའི་ནང་ལ་རིང་པོ་བཤད་གི་མེད། དེ་དྲི་བ་གཅིག་དེ་སྐུ་ངོ་གིས་ད་མ་འོངས་པ་2021གི་སྲིད་སྐྱོང་ཕེབས་པ་ཡིན་ན་ནི། རྒྱ་བོད་ཞི་འགྲིག་གི་ཐོག་ནས་ནི་ཕྱག་ལས་གནང་སྟངས་ཀྱི་རིགས་ལམ་འདྲ་དེ་དེའི་ཐོག་ནས་ནི་མར་ཅིག་ཡང་ཅིག་གསུང་ཐུབ་ན་ཡག་པོ་ཡོད་ས་རེད། ལགས་ལགས། དེ་གལ་ཆེན་པོ་འདུག་ལགས་སོ། དེ་སྔ་ད་ངས་ག་ ཆ་ཚང་མཁྱེན་གསལ་ལ། ལགས་དྲི་བ་གོ་བྱུང་། ཐུགས་རྗེ་གནང་། དྲི་བ་དེ་ག་རང་ཡིན་ན། ལགས་དེ་ག་རང་ཡིན་ལགས་ཁོང་ལ། ལགས་ལགས་ཐུགས་རྗེ་གནང་། ད་དེ་ཡ་གནད་འགག་འདུག་ང་ནམ་ཞག་རྒྱུན་ལྡན་ནས་ད་བོད་རྒྱ་ཞི་མོལ་ཟེར་དུས་སྒང་ལ་ཡ་བསམ་བློ་འདི་འཁོར་སྟངས་གཅིག་པ་རེད་ཅིང་། སྤྱིར་བཏང་ད་དབྱིན་ཇིའི་ནང་ལོགས་ལ་ཡ་ཁོང་ཚོས་ཀྱི་དེ་ཟེར་གྱི་འདུག་ག་ས། Two track diplomacy ཟེར་ཡ་དང་ཡང་ multi track diplomacy ཟེར་ཡ། ད་དེ་འདྲའི་མང་པོ་ཞིག་ཡོད་རེད། སོང་ཙང་གཞུང་འབྲེལ་གྱི་ཨ་ནི་སྐུ་ཚབ་དང་ཡང་ཅིག་གཞུང་འབྲེལ་མིན་པའི་སྐུ་ཚབ་ཟེར་ཡ་དེ་འདྲའི། ཡང་མེད་ན་ནི་ཡང་སྐུ་ཚབ་རིམ་པ་མང་པོ་ཅིག་གི་ཐོག་ནས་ཨ་ནི་རྒྱ་ནག་གི་ལ་འབྲེལ་བ་བྱེད་བསྡད་ཡ་དེ་འདྲའི་ཡང་སེ་ཡོང་གི་རེད་གསུང་གི་འདུག་སོང་ཙང་ངའི་གི་དཔེ་མཚོན་ཡག་ཤོས་ཤིག་ང་ག་རེ་དྲན་གྱི་འདུག་ཞུས་པ་ཡིན་ན། སྔོན་མ་སྲིད་འཛིན་ཨོ་བྷ་མ་ཨ་མི་རི་ཀ་སྲིད་འཛིན་ཆགས་ནས་ཧ་ལམ་ཟླ་བ་དྲུག་ནང་ཚུད་ལ་ཡ། ཁོ་རང་ཚོའི་གི་ད་ལྟ་ཚགས་པར་ཞིག་ནང་བྲིས་གནང་ཤག་ཟླ་བ་དྲུག་ནང་ཚུད་ལ་ཡ་ཨ་ནི་ཨ་མི་རི་ཀའི་གི་ལས་ཁུངས་འདྲ་མིན་གྱི་སྐུ་ཚབ་ཨ་ནི་47བཏང་པ་རེད། ད་འདི་ག་རེ་ཞུ་དགོས་ཞུས་པ་ཡིན་ན། དཔེ་བཞག་ན་ཅིག་དཔལ་འབྱོར་སྡེ་ཚན་གྱི་ཐོག་ནས་རྒྱ་ནག་གཞུང་དང་ཨ་ནི་ཚོང་འབྲེལ་གྱི་འབྲེལ་ལམ་གྱི་ཐོག་ནས་ཨ་ནི་སྐུ་ཚབ་ཟུར་དུ་མང་པོ་བཏང་ཐུབ་ཡ་ཅིག་དེ་ག་ནང་བཞིན་ཅིག་དམག་དོན་གྱི་ཐོག་ནས་ཡང་དམག་མིའི་སྐུ་ཚབ་དེ་འདྲའི་མང་པོ་ཞིག་རྒྱ་ནག་གཞུང་ལ་བཏང་བསྡད་ཡ་ཅིག་དེ་ག་ནང་བཞིན་ཡང་ཆབ་སྲིད་དང་གནད་དོན་ཐོག་ནས་ཨ་ནི་ཅིག་ཡང་འབྲེལ་ལམ་ཤུགས་ཆེན་པོ་ཞིག་བསྡད་ཡ་ཅིག་སོང་ཙང་ད་འདི་དེ་ཚོའི་ཞི་མོལ་མང་པོ་ཅིག་ཨ་ནི་ག་སོ་རེད། གནས་བབ་འདྲ་མིན་ཐོག་ནས་ཞི་མོལ་ཞིག་གནང་དུས་སྒང་ལ་ཡ་དོན་དག་རྡོག་རྡོག་ག་རེ་བཤད་དགོས་ཞུས་པ་ཡིན་ན། ཨ་ནི་ཁྱོན་ཡོངས་ནས་རྒྱ་ནག་དང་ཨ་མི་རི་ཀ་དབར་ལ་ཡ་འབྲེལ་ལམ་འདི་ཨ་ནི་དམ་པོ་བཟོ་ཡ་དང་། ཨ་ནི་དེ་གཏིང་ཟབ་པོ་བཟོས་པའི་གི་ཐོག་ནས་རྒྱལ་ཁབ་སོ་སོའི་གི་ཁེ་ཕན་འདི་སྒྲུབ་ཡ། ད་དེ་ཞིག་རེད་བསམ་གྱི་འདུག་སོང་ཙང་ང་ཚོའི་ངོས་ནས་མིན་ནས་འབད་བརྩོན་གནང་ཕྱོགས་དེ་ད་ཨ་མི་རི་ཀ་དང་ད་ཨ་རི་ག་སོ་ངས་དཔེ་མཚོན་བཞག་པ་དེ་ང་ཚོའི་གི་གནས་བབ་དེ་འདྲ་ཁྱེད་ཡོད་མ་རེད། དེ་ལས་ཡིན་ན་ཡང་བསམ་བློ་བཏང་སྟངས་དེ་འདྲས་ཅིག་བཏང་པའི་ཐོག་ནས་ཨ་ནི་རྒྱ་ནག་གཞུང་མཉམ་དུ་འབྲེལ་ལམ་བྱེད་སྟངས་དེ་མ་འདྲ་མང་པོ་ཞིག་གི་ཐོག་ནས་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་སོང་ཙང་ད་དེ་ཚོ་ངས་གོང་དུ་ཞུས་པ་ནང་བཞིན་ད་ངས་ཞིབ་ཕྲ་འདི་འདི་འདི་རེད་ལབ་བྱས་ངས་ད་ལྟ་ཞུས་པ་ཡིན་ན་དུས་ཚོད་ཁྱེད་རིང་པོ་མི་འདུག་དེ་རེད། ཡིན་ན་ཡང་ང་ཚོ་འབྲེལ་བ་བྱེད་ས་དེ་རྒྱ་ནག་གཞུང་གི་ཨ་ནི་ཅིག་གི་ འཐབ་ཕྱོགས་གཅིག་གྱུར་ཙམ་མ་ཡིན་པའི་གི་འཐབ་ཕྱོགས་གཅིག་གྱུར་གྱི་ལས་ཁུངས་ཙམ་མ་ཡིན་པའི་གི་ཐོག་ནས་ཨ་ནི་གཞུང་གི་སྡེ་ཚན་ཁག་གཞན་པ་ནང་ལ་འབྲེལ་བ་བྱེད་ཐུབ་ཡ་ཅིག་དེ་ག་ནང་བཞིན་རྒྱ་ནག་གི་ཤེས་ཡོན་ཅན་མི་སྣ་ཁག་མཉམ་དུ་ཨ་ནི་འབྲེལ་བ་བྱེད་ཐུབ་ཡ་ཅིག་དེ་ག་ནང་བཞིན་རྒྱ་ནག་གི་ཚོང་གི་འབྲེལ་ལམ་ཐོག་ནས་ཡིན་པ་ཡིན་ན་འབྲེལ་བ་བྱེད་ཐུབ་ཡ་ཅིག་གང་ལྟར་ཕྱོགས་ག་བ་ག་ས་ནས་ང་ཚོའི་འབྲེལ་ལམ་འདི་མཐུད་ཐུབ་པ་ཡིན་ན། གང་ལྟར་ཤུགས་རྒྱབ་ས་དེ་ང་ཚོའི་འབྲེལ་ལམ་མཐུད་མཁན་གྱི་མི་གང་ཟག་གང་འདྲ་ཞིག་ཡིན་པ་ཡིན་ནའི་ང་ཚོའི་གི་ཤུགས་རྒྱབ་ས་དེ་བོད་ཀྱི་ཨ་ནི་གནད་དོན་འདི་སེལ་ཐུབ་ཡ་གཅིག་ཨ་ནི་དེའི་ཐོག་ལ་ཡ་བོད་ནང་ལ་ཡོད་བོད་མི་ཚོའི་གི་ཨ་ནི་གནས་སྟངས་འདི་ཡར་རྒྱས་བཏང་ཐུབ་ཡ་གཅིག་ད་དེ་ཨ་ནི་གཙོ་བོ་གཞི་ལ་བཞག་པའི་ཐོག་ནས་གང་ལྟར་ཐབས་ཇུས་རིམ་པ་ཁག་མང་པོ་ཞིག་བསྟན་ཆོག་རེད་བསམ་གྱི་ཡོད། ལགས་སོ་ལགས་སོ། སྐུ་ངོ་ལགས་ཐུགས་རྗེ་གནང་། ད་ང་དྲི་བ་ཁ་ཤས་འདུག་དེ་ཡིན་ན་དྲི་བ་བཏང་མཁན་མང་པོ་ཡོད་པ་སོང་ཙང་ང་དེ་འཚང་ཁ་རྒྱག་གི་མེད། ལགས་ལགས་སེ། ད་ཚེ་རིང་པ་སངས་ལགས་དེ་དྲི་བ་ཞུ། གསལ་པོ་ཞིག་རག་གོ། ལགས་ལགས་སེ། ལགས་སོ། དེ་རང་ད་ཐང་དེ་ནང་ལ་ཡ་ཚེ་རིང་པ་སངས་ལགས་འདི་དྲི་བ་དྲིས་གནང་ཤག་སྤྱིར་བཏང་ད་ལྟ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲུང་སྐྱོབ་དང་ཨ་ནི་སྲ་བརྟན་བཟོ་ཡ་གི་དམིགས་ཡུལ་དང་། དེ་ནང་བཞིན་གོང་ས་མཆོག་དང་གོང་ས་མཆོག་གི་སྒྲིག་འཛུགས་སྲ་བརྟན་བཟོ་ཡ་དང་གོང་འཕེལ་བཏང་ཡ་གི་དམིགས་ཡུལ་དེ་གཉིས་དེ་ཡག་པོ་ཞིག་འདུག་ཡིན་ནའི་ད་རྒྱ་ནག་གཞུང་གི་ཐོག་ནས་ཨ་ནི་མ་འོངས་པ་སྐྱབས་མགོན་རིན་པོ་ཆེ་གི་ཡང་སྲིད་ཨ་ནི་ངོས་འཛིན་བྱེད་ཕྱོགས་ཀྱི་ཐོག་ལ་ཡ་ཁོང་ཚོའི་གི་ད་ཇུས་ངན་མང་པོ་ཞིག་བཏིང་བསྡད་ཀྱི་ཡོད་རེད། སོང་ཙང་ད་དེ་ཚོའི་ཐོག་ལ་ཡ་ཨ་ནི་ད་ངའི་གི་བསམ་བློ་ག་རེ་ཡོད་ཟེར་དེ་གནད་འགག་ཆེན་པོ་ཞིག་ཆགས་བསྡད་ཤག་ང་ཚོ་ག་དུས་ཡིན་པ་ཡིན་ནའི་བསམ་བློ་བཏང་པའི་སྐབས་ལ་འདས་པའི་གི་ལོ་རྒྱུས་ལ་ཡང་ལྟ་དགོས་དཔེ་གལ་ཆེན་པོ་རེད་བསམ་གྱི་ཡོད། རྒྱ་ནག་ད་གཞུང་གོང་མའི་གི་ཐོག་ནས་གོང་ས་མཆོག་དང་གོང་ས་མཆོག་གི་ད་དགའ་ལྡན་ཕོ་བྲང་སྒྲིག་འཛུགས་ལ་ཡ་དེ་སྔ་རྒྱལ་བ་སྐུ་ཕྲེང་དྲུག་པའི་སྐབས་ལ་ཡ་ཨ་ནི་རྒྱ་ནག་གཞུང་གིས་ཐེ་བྱུས་ག་རེ་བྱས་ཤག་དཀའ་ངལ་ག་རེ་སྤྲད་ཤག་རྒྱལ་བ་སྐུ་ཕྲེང་བདུན་པའི་སྐབས་ཀྱི་གནས་སྟངས་ག་རེ་བྱུང་ཤག་དེ་དེ་བཞིན་རྒྱལ་བ་སྐུ་ཕྲེང་ཨ་ནི་རིམ་བྱོན་གྱི་ནང་ལ་ཡ་ཨ་ནི་རྒྱ་ནག་གཞུང་གི་ཐོག་ནས་ཐེ་བྱུས་ག་རེ་བྱས་ཤག་དེ་གི་ཐོག་ནས་ང་ཚོ་བོད་མིའི་གི་ག་སོ་རྩ་དོན་ལ་ཡ་གནོད་སྐྱོན་ག་རེ་བྱུང་ཤག་དེ་ཚོ་ཚང་མ་ཅིག་ང་ཚོས་ཅིག་རོབ་ཅིག་ཤེས་ཐུབ་པ་ཡིན་ན། ཨ་ནི་ཡོང་རྒྱུའི་གི་ཨ་ནི་མ་འོངས་པའི་གི་གནས་སྟངས་ཐོག་ལ་ང་ཚོའི་གི་ཅིག་རོབ་ཅིག་ག་རེ་ཆགས་ཀྱི་ཡོད་མེད་ཐོག་ལ་ཡིན་པ་ཡིན་ནའི་ཚོད་དཔག་ཐིག་ཐུབ་ཡ་གཅིག་དང་། དེ་ག་ནང་བཞིན་ཨ་ནི་འབྱུང་འགྱུར་གྱི་གནས་བབ་དེ་དཀའ་ངལ་མ་འཕྲད་ཡ་ཐོག་ལ་ཡ་ལས་འཆར་ག་འདྲ་སྤེལ་དགོས་ཡོད་མེད་ཐོག་ལ་ཡིན་པ་ཡིན་ནའི་ང་ཚོས་ཅིག་བསམ་བློ་བཏང་ཐུབ་རེད་གསུངས་འདུག་སོང་ཙང་། མ་འོངས་པ་ཡང་སྲིད་རྩད་གཅོད་བྱེད་ཕྱོགས་ཐོག་ལ་ཡ་ད་ད་ལྟ་ཨ་ལས་ཕྱོགས་གཅིག་ནས་ང་ཚོ་ཡང་སྲིད་ཀྱི་གནད་དོན་ཐོག་ལ་ཡ་ཞུ་ཡ་དེ་ཞེ་པོ་ཞིག་སྔ་དྲགས་རེད་བསམ་གྱི་འདུག་ག་རེ་ཟེར་འདྲ་ཞུས་པ་ཡིན་ན། ད་ལྟ་སྐྱབས་མགོན་རིན་པོ་ཆེ་མི་འཚོ་ཞིང་བཞུགས་བསྡད་ཡོད་རེད། དེ་ཙམ་དུ་མ་ཟད་སྐྱབས་མགོན་རིན་པོ་ཆེ་དགུང་ལོ་118་ཞུ་ཡ་ལ་ཡ་ཞལ་བཞེས་ཕེབས་བསྡད་ཡོད་རེད། སོང་ཙང་ང་ཚོ་དངོས་དེ་འདྲའི་གི་བྲེལ་བ་གང་ཡང་ཡོད་མ་རེད། དེ་ལས་ཡིན་ན་ཡང་ཅིག་ད་ལྟ་རྒྱ་ནག་གཞུང་གི་ཐོག་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཡང་སྲིད་ཀྱི་ཐོག་གི་གནད་དོན་དེ་ཐོག་ལ་ཡ་ད་ཚོགས་འདུའི་རིམ་པ་ཁག་འདས་པའི་ལོ་30་ནང་ལ་ཡ་ཚོགས་འདུའི་རིམ་པ་ཁག་མང་པོ་བཙུགས་པ་ཚོགས་པ་ཙམ་དུ་མ་ཟད་པའི་གི་ཁོ་རང་ཚོ་ཚོགས་ཆུང་རང་ཟུར་འཛུགས་བྱས་བྱས་ཨ་ནི་མ་འོངས་ཀྱི་གནས་སྟངས་ཀྱི་ཐོག་ལ་ཡ་ད་ག་འདྲས་སེ་གདོང་ལེན་བྱེད་དགོས་ཀྱི་ཡོད་མེད། ག་འདྲས་སེ་རྒྱ་ནག་གི་ད་ག་འདྲ་ཁེ་ཕན་ཐོག་ལ་ཡ་ཁྲིད་དགོས་ཀྱི་ཡོད་མེད་དེ་ཚོ་ཐོག་ལ་ཡ་ད་ཐབས་ཇུས་མང་པོ་བཏིང་ཚར་བ་རེད་བསམ་འདུག་ད་ག་འདྲ་ཐབས་ཇུས་ག་ག་བཏིང་མིན་ལ་མ་ལྟོས་པའི་གི་རྒྱལ་བ་སྐུ་ཕྲེང་ཨ་ནི་14་པའི་གི་ཡང་སྲིད་དེ་ཨ་ནི་ད་ག་འདྲ་འཛམ་བུ་གླིང་གི་ངོས་འཛིན་ཡོད་པ་ཅིག་ངས་ད་ལྟ་སྐྱབས་མགོན་རིན་པོ་ཆེ་གི་སྒྲིག་འཛུགས་འདི་ག་སོ་རེད་ཅིག་ད་བོད་པའི་གི་མདུན་ལམ་འདི་ཡང་ཞེ་པོ་ཅིག་ག་སོ་ཐད་ཀར་འབྲེལ་བ་ཡོད་རེད་ཟེར་དུས་སྒང་ལ་བོད་མིའི་གི་མདུན་ལམ་ཙམ་དུ་མ་ཟད་པའི་གི་ནང་པ་སངས་རྒྱས་ཀྱི་བསྟན་པ་ལ་ཡིན་པ་ཡིན་ནའི་ཨ་ནི་ཐད་ཀར་འབྲེལ་ལམ་ཡོད་བསྡད་པ་ཅིག་གང་ཡིན་ཟེར་ན་འཛམ་གླིང་དེའི་ནང་ལོགས་ལ་ཡ་ད་དེ་སྔ་ནས་ང་ཚོ་ལོ་རྒྱུས་ནང་ཕར་བལྟས་པ་ཡིན་ན་རྒྱལ་བ་སྐུ་ཕྲེང་གསུམ་པ་ནས་བཟུང་བྱས་རེད་པ། དངོས་གནས་བོད་བརྒྱུད་ནང་བསྟན་གྱི་བླ་ན་མེད་པའི་དབུ་ཁྲིད་ཅིག་ངོས་འཛིན་གནང་བྱས་ཅིག་སོག་ཡུལ་གཙོས་པའི་གི་རྒྱ་ནག་གི་ད་རྒྱལ་ཁབ་རེད། དེ་ག་ནང་བཞིན་ཁྱིམ་མཚེས་རྒྱལ་ཁབ་མང་པོ་ནང་ལ་ཡ་ཆེ་མཐོང་དང་ཨ་ནི་རྦད་དེ་གདན་འདྲེན་ཞུ་མཁན་བྱུང་བསྡད་ཀྱི་ཡོད་རེད་པ། དེ་དེ་བཞིན་གྱི་རྒྱལ་བ་སྐུ་ཕྲེང་ལྔ་པ་ཨ་ནི་རྒྱལ་སྲིད་ཆོས་སྲིད་ཀྱི་དབུ་ཁྲིད་བཞེས་པ་ནས་བཟུང་བྱས་འཛམ་གླིང་དེ་ནང་ལ་ཡོད་པའི་གི་ཨ་ནི་བོད་བརྒྱུད་ནང་བསྟན་གྱི་ད་རྗེས་འཇུག་པ་ཚང་མས་ཀྱི་ཨ་ནི་བླ་ན་མེད་པའི་དབུ་ཁྲིད་ཅིག་གྱུར་བསྡད་ཡོད་རེད། ད་དེ་ཙམ་དུ་མ་ཟད་པའི་རྒྱལ་བ་སྐུ་ཕྲེང་14་པ་ལྟ་བུ་ཅིག་ཆ་བཞག་པ་ཡིན་ན་ད་ནང་པའི་གི་དངོས་གནས་ཅིག་བོད་བརྒྱུད་ནང་བསྟན་ཙམ་མ་ཡིན་པའི་གི་འཛམ་གླིང་གི་ནང་པའི་གི་ཨ་ནི་མི་རིགས་མང་པོ་ཅིག་གི་ཧ་ལས་པའི་ཚད་མཐོ་པོའི་གི་ད་གང་ལྟར་གུས་ཞབས་ཞུ་ས་དང་ཨ་ནི་གདེང་འཇོག་ཞུ་སའི་གི་ད་གང་ལྟར་བླ་ཆེན་ཞིག་གྱུར་བསྡད་ཀྱི་ཡོད་རེད། སོང་ཙང་དེ་འདྲའི་གི་ག་སོ་ད་མཚན་གནས་ཡོད་པའི་གི་སྐྱེ་བོ་གང་ཟག་ཅིག་ཨ་ནི་གི་འདིའི་སྒྲིག་འཛུགས་འདི་ང་ཚོ་སྲུང་སྐྱོབ་གནང་ཐུབ་པ་ཡིན་ན་ཨ་ནི་བོད་བརྒྱུད་ནང་བསྟན་ལ་ཡིན་པ་ཡིན་ནའི་རླབས་ཆེན་པོའི་ཐོག་ནས་ཕན་ཐོགས་ཡོང་གི་ཡོད་པ། ཨ་ནི་བོད་མི་རིགས་ཀྱི་ཁེ་ཕན་ད་ཨ་ཅང་ཅང་ད་ང་ཚོ་ཞུ་དགོས་མ་རེད། ང་ཚོ་སྤོབས་པ་བྱེད་འོས་པ་ཅིག་རེད། ང་ཚོ་དངོས་གནས་འཛམ་གླིང་འདི་ནང་ལ་ཡ་ད་བོད་མི་ཅིག་ཨ་ནི་འཇིག་རྟེན་འདི་ནང་ལ་ཡ་ཆེས་སྙན་གྲགས་ཆེ་ཤོས་སུ་རེད་ཞུས་པ་ཡིན་ན་ད་སྐྱབས་མགོན་རིན་པོ་ཆེ་རང་ཆགས་བསྡད་ཀྱི་ཡོད་རེད་བ། སོང་ཙང་དེ་ང་ཚོས་སྤོབས་པ་བྱེད་དགོས་ཀྱི་རེད་བསམ་འདུག་ད་དེ་ཡང་དེ་ཙམ་གྱིས་ཚད་ཀྱི་མ་རེད། ད་དེང་སང་སྐྱབས་མགོན་རིན་པོ་ཆེ་དབྱིན་སྐད་ནང་ལ་ཡ་World Moral Leader ཟེར་ཞིག་གྱུར་ཚར་བ་རེད། འཛམ་གླིང་གི་ཨ་ནི་བཟང་སྤྱོད་ཀྱི་དབུ་ཁྲིད་ཡང་དག་པ་ཅིག་ལ་ད་ངོས་འཛིན་གནང་བསྡད་ཀྱི་ཡོད་རེད་པ། སོང་ཙང་ནང་པ་མིན་པ་ཡིན་ནའི་ས་ཡ་མང་པོ་གིས་སྐྱབས་མགོན་རིན་པོ་ཆེ་ལ་ཡ་དངོས་གནས་ཅིག་ཆེ་བསྟོད་ཕུལ་གྱི་ཡོད་རེད་ལ། གུས་ཞབས་ཞུ་གི་ཡོད་རེད་ལ། སྐྱབས་མགོན་རིན་པོ་ཆེ་གི་ལམ་སྟོན་ལ་ཡིན་པ་ཡིན་ནའི་ཁོ་ཚོས་ཨ་ནི་དཔེ་ཉམས་ལེན་བྱེད་བསྡད་མཁན་ད་དེ་འདྲའི་མི་རིགས་ད་འདྲ་མིན་འཛམ་གླིང་དེ་ནང་ལ་ཡ་ས་ཡ་མང་པོ་དེ་འདྲ་ཡོད་བསྡད་པ་ཅིག་ང་ཚོ་ད་དངོས་ཡོད་གནས་ཚུལ་རང་རེད་བ། སོང་ཙང་ད་དེ་ལྟ་བུའི་གི་འཛམ་གླིང་གི་དབུ་ཁྲིད་ཀྱི་གནས་བབ་ཡོད་བསྡད་པ་ཅིག་བོད་བརྒྱུད་ནང་བསྟན་གྱི་བླ་ན་མེད་པའི་དབུ་ཁྲིད་ཀྱི་གནས་བབ་ཡོད་བསྡད་པ་ཅིག་ང་ཚོ་བོད་མི་རིགས་ཀྱི་ཨ་ནི་བླ་ན་མེད་པའི་གི་ད་སྐྱབས་མགོན་ཡིན་བསྡད་པ་ཅིག་དེ་འདྲའི་གི་ཨ་ནི་ད་སྒྲིག་འཛུགས་འདི་ང་ཚོ་སྲུང་སྐྱོབ་ཞུ་ཐུབ་པ་ཡིན་ན། ཨ་ནི་དངོས་གནས་རང་ཅིག་བོད་མིའི་གི་འཕྲལ་ཕུགས་རྒྱང་གསུམ་གྱི་ཁེ་ཕན་ཐོག་ལ་ཡ་ཕན་ཐོགས་ཆེན་པོ་ཞིག་བྱུང་གི་ཡོད་རེད། ད་འདི་སྲུང་སྐྱོབ་བྱེད་ཐུབ་པ་ལ་ཡ་ཨ་ནི་རྒྱལ་སྤྱིའི་གི་ངོས་འཛིན་དགོས་ཀྱི་ཡོད་རེད། ད་རྒྱལ་སྤྱིའི་གི་ངོས་འཛིན་དགོས་ཡ་ལ་ཡ་ཨ་ནི་ད་ཅི་ངས་གོང་དུ་ཞུས་པ་ནང་བཞིན་ད་འཛམ་གླིང་དེ་ནང་ལོགས་ལ་ཡ་མཐུན་ཕྱོགས་རྒྱལ་ཁབ་གཞུང་གཙོ་བོ་གྱུར་པའི་ཐོག་ནས་ད་འཛམ་གླིང་མི་མང་ནང་ལ་ང་ཚོ་མར་ཕྱིན་བྱས་ཨ་ནི་སྒྲིག་འཛུགས་འདི་གི་ཨ་ནི་དཔེ་ད་ནུས་པ་དང་སྒྲིག་འཛུགས་འདི་གི་ག་སོགས་རེད་ཅིག་ད། འགྲོ་བ་མི་ལ་ཡང་ཕན་ཐོགས་ག་རེ་ཡོད་པ་དེ་འགྲེལ་བཤད་ཞུས་པའི་ཐོག་ནས་ཨ་ནི་སྒྲིག་འཛུགས་འདི་ལ་ངོས་འཛིན་གནང་ཐུབ་པ་ཡིན་ན། རྗེས་མ་ཨ་ནི་སྒྲིག་འཛུགས་འདི་ག་སོ་རེད། ང་ཚོ་བོད་མི་རིགས་ས་ཡ་6་ཙམ་མ་ཡིན་པའི་གི་འཛམ་བུ་གླིང་མི་ས་ཡ་སྟོང་ཕྲག་མང་པོའི་གི་ཨ་ནི་ག་སོ་རེད། བརྩི་བཀུར་ཞུ་ས་དང་ཡིད་ཆེས་ཞུ་སའི་གི་སྒྲིག་འཛུགས་ཆགས་ཀྱི་རེད། ད་དེ་འདྲས་ཆགས་པ་ཡིན་ན་ཨ་ནི་ཡང་སྲིད་ཀྱི་གནད་དོན་ཐོག་ལ་ཡིན་པ་ཡིན་ནའི་ང་ཚོ་བོད་མི་ཙམ་མ་ཡིན་པ། ནང་པའི་གི་རྗེས་འཇུག་པ་ཙམ་མ་ཡིན་པ་འཛམ་གླིང་མི་མང་གི་དོ་སྣང་གནང་ཐུབ་ཡ་ཅིག་དང་འཛམ་གླིང་མི་མང་གི་ངོས་འཛིན་གནང་ཐུབ་ཡ་དེ་འདྲའི་གནས་སྟངས་ཅིག་འགྱུར་ཡ་ལ་ད་ང་ཚོ་འབད་བརྩོན་ཞུ་དགོས་རེད་བསམ་གྱི་ཡོད། ད་ལྟ་ཀུན་དགའ་ཚེ་དབང་ལགས་ཀྱིས་བཀའ་འདྲི་འདི་གནང་ཤག་ད་ང་ཚོའི་གི་ལས་འགན་གཙོ་བོ་ཟེར་ན་མི་འདུག་གལ་ཆེ་ཤོས་དེ་སྐྱབས་མགོན་རིན་པོ་ཆེའི་སྐུའི་བསྲུང་བྱ་དེ་རེད་ལབ་ནས་གསུངས་ཤག་ད་དེ་དངོས་ཡོད་གནས་ཚུལ་རང་རེད། དཔེ་མ་སྲིད་གལ་ཆེན་པོ་རེད། ངས་ད་ལྟ་གོང་དུ་སྐྱབས་མགོན་རིན་པོ་ཆེ་དང་སྐུ་མདུན་གྱི་སྒྲིག་འཛུགས་ཞུ་བའི་སྐབས་ལ་ཡ་ད་གང་ལྟར་སྐུ་མདུན་སྒྲིག་འཛུགས་དེ་གང་ཟག་ཅིག་ལ་ཐུག་བསྡད་ཀྱི་ཡོད་རེད། སོང་ཙང་གང་ཟག་དེ་ད་རྒྱལ་བ་ཐམས་ཅད་མཁྱེན་པ་རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། སོང་ཙང་ཁོང་གི་ཨ་ནི་སྐུ་ཕྱྭ་དེ་ད་ཧ་ལས་པའི་གི་ང་ཚོས་གི་སྲུང་སྐྱོབ་ཞུ་དགོས་དཔེ་གལ་ཆེན་པོ་རེད། ད་དེ་ཚོའི་ཐོག་ལ་ཡ་ཨ་ནི་དངོས་གནས་ཅིག་ང་རང་ཚོ་ད་གནས་ཡུལ་རྒྱལ་ཁབ་དམིགས་བསལ་རྒྱ་གར་གཞུང་གི་ཐོག་ནས་ཧ་ལས་པའི་ཚད་མཐོ་པོའི་གི་ཐོག་ནས་ཨ་ནི་སྲུང་བྱའི་གི་ག་ཚོད་རེད། གོ་སྐབས་ཆ་ཚང་ཞིག་ཕུལ་བསྡད་ཀྱི་ཡོད་རེད། དེ་ག་ནང་བཞིན་ཅིག་ད་དེ་སྔ་ཡིན་པ་ཡིན་ན་ཕྱིའི་རྒྱལ་ཁབ་ཁག་ཆིབས་བསྒྱུར་གནང་པའི་སྐབས་ལ་ཡང་དངོས་གནས་ཅིག་ཚད་མཐོ་པོ་ཞེ་པོ་ཅིག་གི་ཨ་ནི་སྲུང་སྐྱོབ་ཀྱི་གོ་སྒྲིག་ཞུ་ཐུབ་ཀྱི་ཡོད་རེད། ད་ཡིན་ནའི་སྐུ་མདུན་གྱིས་ཡང་སེ་གསུངས་བསྡད་རེད། སྐྱབས་མགོན་རིན་པོ་ཆེ་གི་སྐུ་ཕྱྭ་ལ་ཡ་ཕྱིའི་གནོད་པ་དེ་ཧ་ལམ་ཅིག་ཡོང་ཐུབ་པ་ཟེར་ཡོད་མ་རེད་ད། ང་རང་ཚོ་ནང་ལྟར་དུ་ང་ཚོ་བོད་མི་ཚོས་ཀྱི་རེད་བ། སྐུ་མདུན་གྱི་ཨ་ནི་ཅིག་བཀའ་སློབ་གཞིར་བཟུང་ཐོག་ནས་ང་ཚོ་ལག་བསྟར་བྱེད་ཐུབ་པ་ཡིན་ན། དེ་ཏན་ཏན་ཅིག་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ག་ཚོད་རེད། སྐུ་ཚེ་ཡུན་རིང་གནས་བརྟན་ཐུབ་ཡ་དང་སྐུ་མདུན་གྱི་ཨ་ནི་ག་ཚོད་རེད། སྐུའི་འཕྲོད་བསྟེན་ཐོག་ལ་ཡིན་པ་ཡིན་ནའི་ཡག་པོ་ཡོང་ཡ་གི་ད་དེ་ང་ཚོ་གཙོ་བོ་ཅིག་དགོངས་པ་བཞེས་དགོས་རེད་བསམ་གྱི་འདུག་སོང་ཙང་ཕྱིའི་སྲུང་སྐྱོབ་ཀྱི་ཐོག་ནས་ང་ཚོ་མ་འདང་པ་དང་མ་འཐུས་པ་ཧ་ལམ་ད་ཡོད་མ་རེད་བསམ་ས་འདྲ་པོ་ཅིག་གལ་སྲིད་ཡོད་པ་ཡིན་ན་དེ་ལ་ཡ་ད་དུང་རྒྱ་གར་གཞུང་གཙོས་པའི་གི་ད་གང་ལྟར་གཞུང་གཞན་པས་གཙོས་པའི་རྒྱབ་སྐྱོར་ཧ་ལས་པའི་ཚད་མཐོ་པོ་གནང་གི་རེད་བསམ་གྱི་འདུག་ད་ནང་ལྟར་དུ་སྐུ་མདུན་སྲུང་སྐྱོབ་བྱས་ཏེ་ང་ཚོ་བོད་མི་མི་རེ་ངོ་རེ་གི་ང་ཚོ་ལས་འགན་རེད། དངོས་གནས་ངས་གོང་དུ་ཞུས་པ་ནང་བཞིན་སྐྱབས་མགོན་རིན་པོ་ཆེ་གི་རིན་ཐང་འདི་ང་ཚོས་ཤེས་པའི་གི་ཐོག་ནས་དེ་ང་ཚོ་མི་གང་ཟག་རེ་ཟུང་གིས་ཤེས་ཀྱི་ཡོད་མ་རེད། ང་ཚོ་བོད་མི་རིགས་ཀྱི་ཨ་ནི་ལ་ཡ་ག་ག་ཟིག་གི་སྐུ་མདུན་སྒྲིག་འཛུགས་དང་སྐུ་མདུན་གྱི་ནུས་པ་ཡོད་པ་དང་ཕན་ཐོགས་ཡོད་པ་དེ་ཤེས་ཐུབ་པ་ཡིན་ན་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ད་གང་ལྟར་བཀའ་དགོངས་གཞིར་བཟུང་སྒྲུབ་ཐུབ་ཡ་དང་། ང་ཚོའི་བོད་མི་ཚོས་ཀྱི་ཡིན་པ་ཡིན་ནའི་ནང་ཁུལ་ལ་ཡ་གཅིག་ད་འཆམ་མཐུན་བྱེད་ཐུབ་ཡ་ཅིག་ད་ད་ལྟའི་ང་ཚོ་སྤྱི་ཚོགས་ནང་ལ་ཡ་དངོས་གནས་ཅིག་འཆམ་མཐུན་མེད་པའི་དཀའ་ངལ་འདི་ད་དངོས་ཡོད་གནས་ཚུལ་རང་ཞིག་རེད་འདུག་བ། ད་དེ་ཁ་ཤས་ཀྱིས་ནི་ཡོད་མ་རེད་ཟེར་གྱི་འདུག་སྟེ་དེ་འདྲ་ཁྱད་མ་རེད། ད་སྤྱི་ཚོགས་ནང་ལ་དཔེ་དེ་འཁྲུག་པོ་ཆགས་བསྡད་ཡོད་རེད། སོང་ཙང་ད་དེ་མི་རེ་གཉིས་གཅིག་གིས་ལ་ཡ་ང་ཚོས་འགན་གཡུག་བྱས་དེ་རྩ་བ་ཡིན་ན་མ་རེད་བསམ་གྱི་འདུག་དེ་ང་ཚོ་ཚང་མ་དེ་ནང་ལ་ཡ་མཉམ་ཞུགས་ཡོད་རེད། རེད་བ། ང་ཚོ་ཚང་མ་ཟེར་དུས་སྒང་ལ་ཡ་ད་འདི་ནང་ལ་གཟིགས་མོ་གཟིགས་མཁན་མང་པོ་ཅིག་གིས་ཕྱོགས་གཅིག་ནས་སོ་སོ་བསམ་གྱི་རེད། ད་ང་ད་དེ་ནང་ལ་ཐེ་ཇུས་རྩ་བ་ཡིན་ནི་མེད་བསམ་གྱི་རེད། དེ་ལས་ཡིན་ན་ཡང་ད་ང་ཚོ་ཆབ་སྲིད་ཀྱི་སྤྱི་ཚོགས་ཀྱི་ནང་ལ་ཡ་བགྲོ་གླེང་ཞུ་བའི་སྐབས་ལ་ཡ་དངོས་གནས་གཅིག་གིས་གཅིག་ལ་ཡ་སྐྱོན་བརྗོད་བྱེད་ཡ། གཅིག་གཅིག་ལ་ཡ་མ་དགའ་བའི་ཐོག་ནས་ཨ་ནི་འཁོན་འཛིན་བྱེད་ཡ་ལ་སོགས་པའི་གནས་ཚུལ་འདི་ད་རབ་དང་རིམ་པ་མང་པོ་ཞིག་ཡོང་བསྡད་ཀྱི་ཡོད་རེད་བ། སོང་ཙང་ངའི་གི་ད་ལྟ་གཞི་རིམ་གྱི་ལྟ་གྲུབ་གསུམ་ནང་ནས་གཅིག་དེ་འཆམ་མཐུན་རེད། གཅིག་དེ་མཉམ་ཁྲིད་རེད། ད་འཆམ་མཐུན་དེ་ག་འདྲ་ཞིག་དགོས་ཞུས་པ་ཡིན་ན། ཨ་ནི་ང་ཚོ་བོད་མི་ཡོངས་རྫོགས་མཉམ་དུ་ཁྲིད་ཐུབ་པའི་དུས་ཚོད་ཤར་བ་ཡིན་ན། ད་བོད་མི་ཡོངས་རྫོགས་མཉམ་དུ་ཁྲིད་ཐུབ་ཟེར་དུས་སྒང་ལ་ཡ། ཨ་ནི་བོད་མི་ག་འདྲ་ཅིག་ལ་ཡ་ཆབ་སྲིད་ཀྱི་ལྟ་བ་ག་འདྲ་ཞིག་འཁྱེར་གྱི་ཡོད་པ་ཡིན་ནའི། ལངས་ཕྱོགས་ག་འདྲ་ཞིག་ཡོད་པ་ཡིན་ནའི། ཤོག་ཁག་ག་འདྲ་ཞིག་ནང་ལ་ཡོད་པ་ཡིན་པ་ཡིན་ནའི། ཆོལ་ཁ་ག་འདྲ་ཞིག་ཡིན་པ་ཡིན་ནའི། ང་ཚོ་ཚང་མ་མཉམ་རུབ་ཀྱི་ཐོག་ནས་ཚང་མ་གཅིག་གཅིག་ལ་ཡ་གུས་ཞབས་བྱེད་བྱས། ཚང་མ་གཅིག་གཅིག་ལ་ཡ་དངོས་གནས་ཅིག་འཆམ་མཐུན་བྱེད་བྱས། ཨ་ནི་འགྲོ་ཐུབ་པ་ཡིན་ན། ཨ་ནི་མཉམ་ཁྲིད་ཀྱི་ད་འགོ་ཁྲིད་ཀྱི་ལས་འགན་དེ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་སོང་ཙང་འཆམ་མཐུན་ཟེར་ཡ་དེ་ག་དུས་ཡིན་པ་ཡིན་ནའི། ག་དུས་ཤར་ཐུབ་རེད་ཞུས་པ་ཡིན་ན། མི་གཞན་པའི་གི་བསམ་ཚུལ་ལ་ཡ་སོ་སོས་གུས་ཞབས་བྱེད་ཐུབ་ཡ་ཅིག་རེད་པ། མི་གཞན་པའི་གི་བསམ་ཚུལ་ལ་ཡ་སོ་སོའི་གི་དངོས་གནས་མང་གཙོའི་སྤྱི་ཚོགས་ཀྱི་རང་དབང་ག་སོར་ཅིག་ལོངས་སུ་སྤྱོད་ཡ་གི་ཐོབ་ཐང་ཅིག་རེད་བསམ་ཅིག་ངོས་འཛིན་བྱེད་ཐུབ་པ་ཡིན་ན། ཨ་ནི་གཞི་ནས་སོ་སོའི་གི་བསམ་བློ་བཏང་སྟངས་དང་མི་གཞན་པའི་བསམ་བློ་བཏང་སྟངས་མ་མཐུན་པ་ཡིན་པ་ཡིན་ནའི། ཨ་ནི་གཅིག་གཅིག་ལ་ཡ་འཁོན་འཛིན་དེ་ཡོང་གི་མ་རེད། གཅིག་གཅིག་ལ་ཡ་ག་སོ་རེད། མ་དགའ་བ་དེ་ཤར་གི་མ་རེད། དེ་འདྲས་མ་ཤར་བ་ཡིན་ན་རང་བཞིན་གྱི་སྤྱི་ཚོགས་དེ་འཆམ་མཐུན་ཡོང་གི་རེད་པ། ཁྱིམ་ཚང་ཞིག་ནང་ལོགས་ཡིན་པ་ཡིན་ནའི་བཟའ་ཚང་བར་དུ་ལ་བསམ་ཚུལ་མ་མཐུན་པ་ཡོང་གི་རེད་དེ། ཡིན་ནའི་ཁྱིམ་ཚང་དེ་འཆམ་ཐག་ཆོད་གནས་ཐུབ་ཀྱི་ཡོད་རེད་པ། སོ་དེ་དེ་བཞིན་གྱི་ང་རང་ཚོ་སྤྱི་ཚོགས་ནང་ལོགས་ཡིན་པ་ཡིན་ནའི་ཆབ་སྲིད་ཀྱི་ལངས་ཕྱོགས་ག་འདྲ་ཞིག་ཡོད་པ་ཡིན་ནའི་ཁྱད་པར་ཁྱད་ཡོད་རེད་བསམ་གྱི་མི་འདུག་རེད་པ། ཤོག་ཁག་སུའི་གི་བར་ལ་ཡོད་པ་ཡིན་ནའི་གལ་གྱི་གནད་འགག་ཡོད་རེད་བསམ་གྱི་མི་འདུག་ཡིན་ནའི་གལ་ཆེ་ཤོས་དེ་ག་རེ་ཟེར་ན། ཕན་ཚུན་གཅིག་གཅིག་ལ་གུས་ཞབས་བྱེད་ཡ། ཕན་ཚུན་གཅིག་གཅིག་ལ་ཡ་དངོས་གནས་བསམ་བློ་བཏང་ཡ་གི་རང་དབང་ཡོད་པ་དེ་ངོས་འཛིན་བྱེད་ཐུབ་ཡ་ཅིག་དེ་འདྲས་ཅིག་བྱུང་པ་ཡིན་ན། ཨ་ནི་རང་བཞིན་གྱིས་མ་དགའ་བའི་གི་སེམས་ནང་ལ་ཚོར་བ་དེ་སླེབས་ཀྱི་མ་རེད་པ། འདི་ཏན་ཏན་ངེས་པར་དུ་དགོངས་པ་བཞེས་དགོས་ཞེས་ཤིག་ད་སྐུ་མདུན་གྱི་བཀའ་སློབ་འདི་ད་རབ་དང་རིམ་པ་མང་པོ་ཞེ་དྲག་གནང་ཡོད་རེད། ད་འཆམ་མཐུན་གནང་དགོས་རེད། ད་ཆིག་སྒྲིལ་གནང་དགོས་རེད། ད་སྐྱབས་མགོན་རིན་པོ་ཆེ་ད་ཨ་ཅང་ཅང་ང་ཚོ་བོད་བརྒྱུད་ཅིག་དངོས་གནས་ཆོས་བརྒྱུད་གཞན་གྱི་བསྟན་བདག་བླ་ཆེན་མང་པོ་ཅིག་གིས་ད་ཡང་སེ་ང་ཚོ་བཀའ་སློབ་གནང་ཡོད་རེད། ད་ང་ཚོ་བོད་པ་ཚོས་དངོས་གནས་ཅིག་སོ་སོའི་རྩ་བའི་བླ་མ་དང་རེད་པ། བླ་ཆེན་རྣམ་པ་ཚོ་ལ་ཞེ་པོ་ཅིག་གུས་བཀུར་དང་བརྩི་བཀུར་ཞུ་གི་ཡོད་རེད་པ། ད་ཡིན་ནའི་རྩ་བ་དེ་རྩ་དོན་དེའི་ཐོག་ལ་ཡ་ཨ་ནི་བཀའ་སློབ་གནང་དུས་སྒང་ལ་ང་ཚོ་དེ་ཙམ་དོ་སྣང་མ་བྱས་པའི་དཀའ་ངལ་རེ་ཞིག་ཡོང་དུས་སོང་ཙང་དེ་ཚོའི་ཐོག་ལ་ཡ་ཏན་ཏན་དགོངས་པ་རྒྱ་ཆེན་པོ་བཞེས་དགོས་འདུག་བོད་ནང་ལ་ཡིན་པའི་ད་དེ་སྔ་ཨ་ལས་ང་ཚོ་བོད་པའི་གི་ཅིག་གི་རང་དབང་འཐབ་རྩོད་ཀྱི་ལས་འགུལ་ནང་ལ་བསྟན་སྲུང་དང་བླངས་དམག་སྒར་ནང་ལ་ཞུགས་མཁན་ཚོས་ཀྱི་དངོས་གནས་ཅིག་སྐབས་དེ་དུས་དཔའ་བོ་དཔའ་མོ་མང་པོ་ཅིག་གི་འབོད་སྒྲ་གཙོ་བོ་དེ་དེ་རེད་པ། བོད་མི་ཆོལ་གསུམ་ཡོངས་རྫོགས་དཔེ་ཆིག་སྒྲིལ་བྱེད་རོགས་བྱེད་ཟེར་ཅིག་འབོད་སྐུལ་ཞུ་གི་ཡོད་རེད་པ། ད་ལྟ་བོད་ནང་ལ་ཡང་བོད་མི་དངོས་གནས་བཙོན་ཁང་ནང་ལ་ལྷག་བསྡད་པ་དང་གཅིག་རང་ལུས་མེར་སྲེག་བཏང་མཁན་བོད་མི་མང་པོ་ཅིག་གི་འབོད་སྒྲ་དེ་ག་རེ་རེད། བོད་མི་ནང་ཁུལ་ཆིག་སྒྲིལ་གནང་རོགས་གནང་། འཆམ་མཐུན་གནང་རོགས་གནང་ཞུས་བསྡད་ཀྱི་ཡོད་རེད་པ། སོང་ཙང་ད་དེ་ང་ཚོ་བྱེད་མ་ཐུབ་པ་ག་རེ་རེད། དེ་ཆིག་སྒྲིལ་དང་འཆམ་མཐུན་དེ་གནོད་སྐྱོན་བཟོ་མཁན་དེ་སུ་རེད། རེད་པ། ངས་ད་ཅི་གོང་དུ་ཞུས་པ་ནང་བཞིན་རེད། ང་ཚོའི་བོད་མིའི་སྒྲིག་འཛུགས་དེ་ཨ་ནི་སྲ་བརྟན་དང་གོང་འཕེལ་བཏང་ཡ་ལ་ཡང་གནོད་སྐྱོན་བྱེད་མཁན་དེ་ཕྱི་ལོགས་ནས་ཡོང་གི་རེད་ལ་ནང་ནས་ཡོང་གི་རེད་ཟེར་ཞོར་སོང་ཙང་ད་ནང་རྟག་ཏུ་སུས་བྱེད་ཀྱི་ཡོད་རེད། ད་དེ་ཚོའི་ཐོག་ལ་ང་ད་ལྟ་ཞུ་གི་མེད། དེ་ཡིན་ནའི་བསམ་བློ་གྲ་སྒྲིག་ར་བྱེད་ཡོད། མ་འོངས་པ་སྲིད་སྐྱོང་གི་གོ་གནས་ཅིག་ཐོབ་པ་ཡིན་ན་དེ་ལ་དཔག་པའི་གི་ཨ་ནི་ཅིག་གི་དངོས་གནས་ཅིག་རྒྱ་མིའི་གི་ཨ་ནི་དངོས་སུ་དངོས་ཤུགས་བརྒྱུད་གསུམ་གྱི་ལས་ཀ་བྱེད་བསྡད་མཁན་ཚོ་ལ་ང་ཚོ་ག་འདྲས་སེ་དང་ལེན་ག་སོ་རེད། ཞིབ་འཇུག་བྱེད་དགོས་ཀྱི་འདུག་དེ་ཚོ་ལ་ཡ་ག་འདྲས་སེ་ག་སོ་རེད། གདོང་ལེན་བྱེད་དགོས་ཀྱི་འདུག་དེ་ཚོའི་ཐོག་ལ་ཡ་ཅིག་བསམ་བློ་བཏང་དགོས་ཀྱི་རེད་མ་གཏོགས། ཨོ་ད་རྒྱ་མི་སོ་པ་ཅིག་ཕ་གིར་འདུག་བསམ་བྱས་དེ་འདྲའི་ལྷོད་ཡངས་དང་སྣང་མེད་བཞག་སྐད་ཆ་ཞིག་མ་རེད་བསམ་གྱི་འདུག་དེ་འདྲའི་སྣང་མེད་བཞག་པ་ཡིན་ན་ང་ཚོའི་ད་ལྟ་བཤད་སྲོལ་རེ་ཞིག་འདུག་བ། དཔེར་ན་བྱས་ན་ཤིང་བུ་དེ་འདྲས་རེད་བ། ཁང་པའི་ནང་ལ་ཤིང་བུ་ཡོད་པ་ཡིན་ན་ཤིང་བུ་དེ་དང་པོ་ཁོ་རང་ནས་མེད་པ་མ་བཟོས་པ་ཡིན་ན་ཨ་ནི་དེ་གལ་ཡོད་མ་རེད་བསམ་བྱས་ཤིང་བུ་དེ་མར་མར་མར་བྱས་བྱས་གཞུག་གུ་ཁང་པའི་གི་རྩིག་མ་ཚང་མ་སློག་ཡག་གི་ཉེན་ཁ་ཆགས་བསྡད་ཡོད་རེད། སོང་ཙང་ང་ཚོས་ཀྱི་དེ་འདྲའི་རིགས་ལ་སྣང་མེད་བཞག་ཡ་རྩ་བ་ནས་ཡོད་མ་རེད་གསུངས་འདུག་སོང་ཙང་ང་རང་ཚོ་བོད་མིའི་གི་ཁེ་ཕན་གྱི་ཐོག་ནས་རེད་བ། དེ་འདྲའི་གི་གནས་སྟངས་ཡོད་པ་ཡིན་ན་དེ་ཚོ་ཟིན་དགོས་ཀྱི་ཡོད་རེད། དེ་ཚོ་རྩིས་སྤྲད་དགོས་ཀྱི་ཡོད་རེད། དེ་ཚོ་ལ་ཡ་དཔེ་ད་གང་ལྟར་མི་མང་གིས་ཤེས་དགོས་ཀྱི་ཡོད་རེད་གསུངས་འདུག་སོང་ཙང་དེ་འདྲའི་ང་ཚོ་སྤྱི་ཚོགས་ནང་ལ་ཡ་དེ་སྔ་བྱུང་ཡོད་རེད། ད་ལྟ་ཡོད་རེད། སོང་ཙང་ཡོད་པ་དེ་ཚོ་ང་ཚོ་ཨ་ནི་གཙང་མ་ག་འདྲ་བཟོ་དགོས་འདུག་དེ་ང་ཚོའི་གི་དངོས་གནས་ཅིག་ལས་འགན་ཆེན་པོ་ཅིག་ལ་ངས་ངོས་འཛིན་ཞུ་གི་ཡོད། ད་གོ་གི་མེད་ང་དུས་ཚོད་ཞིག་ལྟ་གི་ཡོད། ད་ལྟ་སྐར་མ་20་ཙམ་འདུག་དེ་ནང་ལ་ཡ། ད་དེ་ག་རང་རེད་ཤག་ད་ལྟ་ཡོན་ཏན་ལགས་དེ་ག་རང་གསུངས་ཤག་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་ཆོལ་ཁའི་ནང་ཁུལ་ལ་ཡ་དཔེ་འཁོན་འཛིན་དང་ཨ་ནི་སྡང་ཟུག་དང་དེ་འདྲའི་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། བོད་པའི་ནང་ཁུལ་ལ་ཡ། ཨ་ནི་དེའི་ཐོག་ལ་ཁྱེད་རང་བསམ་ཚུལ་ག་རེ་ཡོད་གསུངས་སོང་། འདི་ངས་བསམ་ཚུལ་ད་ལྟ་ཞུས་ཚར་ཟིན་ཡིན། ཨ་ནི། ངག་དབང་རབ་རྒྱས་ལགས་ཀྱིས་དེ་རིང་ཆབ་སྲིད་དང་འབྲེལ་བའི་བརྗོད་གཞིའི་སྐོར་གསུང་བཤད་དང་དོན་དང་ལྡན་པ་བྱུང་སོང་། ལྷག་པར་གོང་ས་མཆོག་གི་སྒྲིག་འཛུགས་གལ་གནད་སྐོར་ཞིབ་ཕྲ་ གསུངས་པ་བཀའ་དྲིན་ཆེ་གསུངས་ཤག་འདི་དྲི་བ་རེད་མི་འདུག་བྱམས་པའི་སྨོན་ལམ་ལགས་ཀྱིས། སྐུ་ཁམས་བཟང་། འཚམས་འདྲི་འདྲ། ད་ལྟའི་རྒྱ་ནག་གི་ཐོག་ལ་འཛིན་པའི་སྲིད་བྱུས་ལ་ནུས་པ་ཐོན་པའི་ལས་དོན། ད་ལྟའི་རྒྱ་ནག་བོད་དུ་འཛིན་པའི་སྲིད་བྱུས་ལ་ཡ་ད་ནུས་པ་ཐོན་པའི་གི་འདི་ད་ད་ཅི་ངས་རོབ་ཞུས་ཚར་བ་དེ་ག་རང་རེད། རྒྱ་ནག་གཞུང་གིས་ད་བོད་དབང་བསྒྱུར་བྱས་ནས་ལོ་60་འཁོར་འགྲོ་གི་ཡོད་རེད། དེའི་རིང་ག་ལ་ཡ་རྒྱ་ནག་གཞུང་གིས་བོད་དོན་ཐོག་འཛིན་པའི་སྲིད་བྱུས་དེ་ག་དུས་ཡིན་པ་ནས་ཁོ་ཚོ་ལོ་5་རེའི་མཚམས་ལ་ཡ་ཨ་ནི་བོད་དོན་གྱི་ཐོག་ལ་ཡ་ད་ལས་དོན་ཚོགས་འདུ་ཚོགས་བསྡད་ཀྱི་ཡོད། ཚོགས་འདུ་དེ་ཚོའི་ནང་ལོགས་ལ་ཡ་བལྟས་པ་ཡིན་ན་ད་གང་ལྟར་ཐག་གཅོད་མང་ཆེ་ཅིག་གཅིག་པ་རང་རེད། ད་དེ་ལ་ཡ་ག་སོ་རེད། རྣམ་པ་མ་འདྲ་མ་འདྲ་ཕྲན་བུ་ཕྲན་བུ་རེ་ཞིག་མ་གཏོགས་ཁོ་གང་ལྟར་དོན་དམ་པའི་གི་བོད་ནང་ལ་བོད་མི་ཚོ་ལ་ཡ་འཇམ་རྩུབ་སྣ་ཚོགས་ཀྱི་ཐོག་ནས་གང་ལྟར་རྒྱ་མིའི་གི་བསམ་བློ་བཏང་སྟངས་དང་རྒྱ་མི་རིགས་བཟོ་ཡ་དང་ཨ་ནི་ཅིག་གི་རང་དབང་མ་སྤྲད་ཡ་ལ་སོགས་པ་ད་དེ་འདྲའི་གི་གནས་སྟངས་དེ་ཚོ་གོང་དུ་ཞུས་པ་ནང་བཞིན་རེད། ད་གལ་ཆེ་ཤོས་དེ་ང་རང་ཚོ་བཅའ་ཁྲིམས་ནང་ལ་གསལ་བསྡད་ཡོད་རེད། བོད་རྒྱ་ཞི་མོལ་གྱི་ཐོག་ནས་བོད་ཀྱི་དཀའ་ངལ་སེལ་དགོས་ཀྱི་ཡོད་རེད། དེ་དང་མཉམ་དུ་བོད་ནང་ལ་ཡོད་པའི་གཞིས་བཞུགས་བོད་མི་ཚོས་ཀྱི་དཀའ་ངལ་འཕྲད་པ་དེ་ཚོ་ཨ་ནི་མེད་པ་བཟོ་དགོས་ཀྱི་ཡོད་རེད། སོང་ཙང་ད་འཕྲལ་སེལ་གྱི་དཀའ་ངལ་མེད་པ་བཟོ་ཡ་དེ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་གཙོ་བོ་གྱུར་པའི་ཐོག་ནས་ད་གཞུང་འབྲེལ་ཁག་གཞུང་གི་ཨ་ནི་སྡེ་ཚན་ཁག་ནང་ལ་ང་ཚོ་འབོད་སྐུལ་ཞུས་བྱས་རྒྱ་ནག་ལ་གནོན་ཤུགས་སྤྲད་བྱས་ཨ་ནི་ད་དཀའ་ངལ་དེ་སེལ་ཡ་ཅིག་རེད། ད་ཕུགས་ཀྱི་དཀའ་ངལ་སེལ་ཡ་ཡིན་པ་ཡིན་ན་ད་ཞི་མོལ་རང་ག་ཚོད་རེད་འབད་བརྩོན་བྱས་བྱས། སོང་ཙང་ཞི་མོལ་གྱི་ཐོག་ནས་ཨ་ནི་དཀའ་ངལ་སེལ་ཐུབ་པའི་ཐོག་ལ་ཡ་འབད་བརྩོན་ཞུ་གི་ཡིན་ཟེར་ངས་ཐང་ཅིག་གསལ་བཤད་ཞུས་ཟིན་པ་ཅིག་ཡིན། གོང་ས་མཆོག་གི་སྒྲིག་འཛུགས་ཀྱི་གལ་གནད་དང་འཛམ་གླིང་སྡིངས་ཆའི་ཐོག་ངོས་འཛིན་ཚད་ལྡན་ཡོང་ཐབས་སྐོར་དོན་སྙིང་ལྡན་པའི་བཀའ་སློབ་གནང་སོང་གསུངས་ཤག་ཐུགས་རྗེ་གནང་། ཨོ་གཅིག་གི་དྲི་བ་དེ་འདྲ་ཚེ་རིང་ཨ་ཙི་ལགས་དེ་དྲིས་གནང་ཤག་ཁྱེད་རང་ཨ་ནི་བཀའ་བློན་སུ་སུ་བསྐོ་ཡ་ཡིན་པས་གསུངས་གནང་ཤག་དང་པོ་དེ་དྲང་པོ་ཞུས་པ་ཡིན་ན་ད་བཀའ་བློན་དེ་འདྲའི་གང་ཟག་དེ་འདྲ་ཞིག་བསྐོ་དགོས་བསམ་ས་འདྲ་པོ་ཞིག་གའི་སེམས་ནང་ལ་དམིགས་བསལ་གང་ཡང་མེད། ཐག་གཅོད་བྱས་པ་དེ་འདྲ་ཡིན་ཡང་ད་བཀའ་བློན་དེ་ནང་ལོགས་ལ་ཡ་ངེས་པར་དུ་གཞོན་སྐྱེས་ཡོད་བསྡད་པ། ངེས་པར་དུ་བུད་མེད་ཡོད་བསྡད་པ། ཨ་ནི་དེའི་ཐོག་ལ་ཡ་གཅིག་ད་ཅིག་དངོས་གནས་རྒན་རབས་ཚུད་བསྡད་པ་གཅིག་དང་། ཨ་ནི་ངས་གོང་དུ་ཞུས་པ་ནང་བཞིན་ད་གནད་འགག་ཆེ་ཤོས་ཅིག་བོད་ནང་ལ་གཞིས་བཞུགས་བོད་མི་ཚོའི་སྐུ་ཚབ་མཚོན་ཐུབ་མཁན་ཅིག་ཨ་ནི་དེ་ནང་ལ་ཡ་ཕེབས་ཐུབ་པ་ཡིན་ན་ཏན་ཏན་རང་ང་ཚོ་ལ་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོང་གི་རེད་བསམ་འདུག་སོང་ཙང་ད་ལྟའི་གི་བང་སྒྲིག་སྟངས་ར་དེ་འདྲ་ཞིག་ཡིན། ད་ཡིན་ན་དངོས་སུ་ལག་བསྟར་ཞུ་ཐུབ་ཡ་ལ་གོ་སྐབས་རག་གི་ཡོད་དམ་མེད་ད་ནི་ངས་ཞུ་ཐུབ་ཀྱི་མི་འདུག་མ་འོངས་པའི་དཔལ་འབྱོར་ལམ་ལུགས་དེ་དག་དེ་གང་ཞིག་ཡིན་ནམ། གུང་ཁྲན་སྤྱི་ཚོགས་རིང་ལུགས་ཀྱི་འོག་དཔལ་འབྱོར་ལམ་ལུགས་ནི། འདི་རེད་ཤག་ཞུ་བ་བསྟན་འཛིན་པ་སངས་ལགས་རེད་ཤག་ཁོང་གིས་མ་འོངས་བོད་ཀྱི་དཔལ་འབྱོར་ལམ་ལུགས་དེ་གང་འདྲ་ཞིག་ཡིན་ནམ། གུང་ཁྲན་སྤྱི་ཚོགས་རིང་ལུགས་འོག་གི་དཔལ་འབྱོར་ལམ་ལུགས་ནི་ངེས་གཏན་མེད་པས་དཔལ་འབྱོར་འཚོ་རྟེན་ཡར་རྒྱས་ལ་དགོངས་ཚུལ་གང་ཡོད་དམ། ད་འདི་ཕལ་ཆེར་གནད་འགག་ཞིག་གསུངས་གནང་སོང་། ད་འདི་བཙན་བྱོལ་སྤྱི་ཚོགས་ཀྱི་དཔལ་འབྱོར་གྱི་སྲིད་བྱུས་གསུང་དགོས་ཀྱི་མ་རེད་བསམ་གྱི་འདུག་འདི་བོད་ནང་གི་དཔལ་འབྱོར་གྱི་གནས་སྟངས་ཐོག་ལ་ཡ་གསུངས་བསྡད་ཀྱི་ཡོད་རེད། ད་དང་པོ་འདི་གསུངས་པ་དང་མཉམ་དུ་ད་མ་གཞི་ངས་དཔལ་འབྱོར་གྱི་གནད་དོན་ཐོག་ལ་ཡ་དངོས་གནས་བྱས་ན་ད་རེས་ཞུ་ཡས་གང་ཡང་མེད་དེ། ད་མདོར་བསྡུས་ཞུས་པ་ཡིན་ན། དེ་སྔ་སྐྱབས་རྗེ་ཟམ་གདོང་རིན་པོ་ཆེས་བཀའ་བློན་ཁྲི་པ་གནང་པའི་སྐབས་ལ་ཡ་བོད་གཞུང་དཔལ་འབྱོར་ཨ་ནི་ཚོང་ལས་སྡེ་ཚན་ཡོངས་རྫོགས་རྒྱ་བདག་ཅན་ལ་བསྒྱུར་བ་རེད། རྒྱ་བདག་ཅན་ལ་བསྒྱུར་དགོས་ཡ་གི་རྒྱབ་ལྗོངས་ཀྱི་དམིགས་ཡུལ་གཉིས་ཡོད་རེད། གཅིག་དེ་གཞི་རིམ་གྱི་ལྟ་གྲུབ་ལ་ཡ་འབྲེལ་བ་ཆགས་ཀྱི་ཡོད་རེད། གཞུང་གིས་ཚོང་བརྒྱབ་ཟེར་དུས་སྒང་ད་ཁྱེད་རང་གསུངས་པ་ནང་བཞིན་སྤྱི་ཚོགས་རིང་ལུགས་ཀྱི་ལྟ་བ་གི་ཐོག་ནས་གཞུང་རང་གིས་ཨ་ནི་རྦད་དེ་ཚོང་ལས་བརྒྱབ་བསྡད་ཀྱི་གནས་ཚུལ་ཡོང་གི་ཡོད་རེད། དེ་ད་ལྟ་རྒྱ་ནག་ནང་ལ་ཤུགས་ཆེན་པོ་རེད་བྱས་ཡོད་རེད་བ། རྒྱུ་མཚན་གཉིས་པ་དེ་ཨ་ནི་བཟོ་ཚོང་སྡེ་ཚན་གྱི་ཁྱོན་ཕྱོགས་ག་ཚོད་ད་ཁྱོན་བསྡོམས་ནས་ཨ་ནི་ཚོང་གི་ཁེ་བཟང་དེ་ཞེ་པོ་མེད་བསྡད་པ་ཞིག་དང་། དེའི་ཐོག་ནས་ཨ་ནི་གྱོང་གུན་ག་ལ་ག་ཚོད་ཡོང་བསྡད་ཀྱི་ཡོད་པ། དེ་ཙམ་དུ་མ་ཟད་པའི་གི་མི་མང་གི་བུ་ལོན་བཅོལ་བཞག་པའི་གི་དངུལ་འབོར་ཧ་ལམ་ད་སྐབས་དེ་དུས་ལོ་15་གོང་སྐད་ཆ་རེད་བ། སྐབས་དེ་དུས་འབུམ་3000་ལྷག་ཡོད་བསྡད་པ་ཅིག་ཨ་ནི་དེ་ཨ་ནི་སྐྱེད་ཀ་རང་ ལོ་རེ་རེ་ལ་ཡ་འབུམ་250་སྐྱེད་ཀ་གཅིག་པོ་ཞིག་ལ་ཕར་འགྲོ་བསྡད་ཀྱི་ཡོད་པ་ཞིག་ད་དེ་འདྲའི་གནས་སྟངས་མང་པོ་ཅིག་བལྟས་རྗེས་ནི་དངོས་ཡོད་གནས་ཚུལ་གྱི་ཐོག་ནས་མིན་ནས་གཞུང་གིས་ཚོང་བརྒྱབ་པ་ཡིན་ན་ཕན་ཐོགས་མེད་བསྡད་པ་གཅིག་དང་། ལྟ་གྲུབ་གཞི་ལ་བཞག་པའི་ཐོག་ནས་བལྟས་པ་ཡིན་པ་ཡིན་ནའི་ནི་ཕན་ཐོགས་མེད་བསྡད་པ་ཞིག་ཡོད་རེད་གསུངས་སོང་ཙང་། དེའི་རྒྱུ་མཚན་ལ་བརྟེན་བྱས་དཔལ་འབྱོར་ལས་ཁུངས་ཀྱི་བཟོ་ཚོང་སྡེ་ཚན་29་ཡོད་པ་ཡོངས་རྫོགས་སྒེར་བདག་ཅན་ལ་གྱུར་པ་རེད། ནང་སྲིད་ལས་ཁུངས་ཁྱབ་ཁོངས་ལ་ཡང་ཚོང་ལས་སྡེ་ཚན་བཞི་ཡོད་པ་འདི་སྒེར་བདག་ཅན་ལ་གྱུར་པ་རེད། ཆོས་རིག་ལས་ཁུངས་ཀྱི་ཁོངས་གཏོགས་བར་ལ་ཡོད་པའི་གི་ཚོང་ལས་སྡེ་ཚན་གཅིག་སྒེར་བདག་ཅན་འདུག་ད་ཆ་ཚང་ཞིག་གྱུར་བྱས་ཡག་ཐག་ཆོད་ཅིག་འགྲོ་བསྡད་ཡོད་རེད་གསུངས་ཀྱི་འདུག་སོང་ཙང་མ་འོངས་པ་ང་སྲིད་སྐྱོང་རེ་ཆགས་པ་ཡིན་ན་བོད་གཞུང་གི་ཚོང་ལས་བྱེད་ཟེར་དེ་ངས་རྩ་བ་ནས་བྱེད་ཀྱི་མ་རེད། ངས་གོང་དུ་ཞུས་པ་ནང་བཞིན་རེད། ད་ང་ཚོས་ཤུགས་རྒྱབ་ས་དེ་དེ་བ་ལས་པེ་ཤག་བསགས་བསྡད་ཡ་དང་དེ་བ་ཅིག་དེ་འདྲས་ངས་རེད་རྩ་བ་ནས་བསམ་གྱི་མེད། ང་ཚོ་ཤུགས་རྒྱབ་ས་དེ་ཡོང་རྒྱུ་ལོ་ལྔའི་ནང་ལོགས་ལ་ཡ་དུས་ཚོད་དེ་དབྱིན་སྐད་ནང་ལ་ཡ་ཁི་རི་ཊི་ཀལ་ཟེར་གྱི་འདུག་གཉན་འཕྲང་ཅན་གྱི་དུས་ཚོད་དེ་ནང་ལོགས་ལ་ཡ་ད་ང་ཚོ་ཤུགས་རྒྱབ་ས་གཙོ་བོ་དེ་ཨ་ནི་ཆབ་སྲིད་ཀྱི་ཐོག་ནས་ཤུགས་རྒྱབ་བྱས་བོད་མི་རིགས་ཀྱི་འཐབ་རྩོད་དེ་ལ་ཡ་ཨ་ནི་དཔེ་ད་འཛམ་གླིང་དེ་ནང་ལ་ཡ་དངོས་གནས་ཅིག་གྲུབ་འབྲས་ཐོན་ཐུབ་ཡ་ཅིག་དེའི་སྒང་ལ་ཡ་ཅིག་ད་ཤུགས་རྒྱབ་ཡ་གི་ངས་བང་དེ་འདྲ་ཞིག་བྲིས་བསྡད་ཀྱི་ཡོད། ད་བོད་ནང་གི་དཔལ་འབྱོར་གནས་སྟངས་ཞུས་པ་ཡིན་ན་ད་འདི་ད་མ་འོངས་པའི་ང་ཚོའི་འཆར་སྣང་ཟེར་ན་མི་འདུག་བསམ་བློ་ཞིག་རེད། ད་ལྟའི་གི་དུས་ཚོད་ལ་ཡ་རྒྱ་ནག་གཞུང་གི་ཐོག་ནས་ཕྱོགས་གཅིག་ནས་སྤྱི་ཚོགས་རིང་ལུགས་ཀྱི་ལྟ་བ་འཛིན་གྱི་ཡོད་ཞུ་གི་ཡོད་རེད། དེ་ལས་ཡིན་ན་ཡང་ཁྲོམ་རའི་མ་རྩའི་གི་དཔལ་འབྱོར་ལམ་ལུགས་འདི་ད་རྒྱ་ནག་གཙོ་བོ་གྱུར་པའི་གི་བོད་ནང་ལ་དེ་ནས་སླེབས་བསྡད་ཀྱི་ཡོད་རེད་གསུངས་འདུག་སོང་ཙང་ད་དེ་ཚོའི་ཐོག་ནས་མུ་མཐུད་བྱས་གང་ལྟར་ཁྲོམ་རའི་གི་མར་ཀེཊ་ཨི་ཀོ་ནོ་མི་ཟེར་བ་ཁྲོམ་རའི་གི་དཔལ་འབྱོར་ལམ་ལུགས་འདི་ཨ་ནི་མུ་མཐུད་ནས་འཛིན་སྐྱོང་བྱེད་ཐུབ་ཡག་གི་ཐོག་ལ་ཡ་འབད་བརྩོན་བྱེད་དགོས་དེ་ངས་གལ་ཆེན་པོ་རེད་བསམ་གྱི་ཡོད། དེ་ནས་བོད་ཀྱི་འཐབ་རྩོད་ལ་ཕྱི་ནང་གི་རྒྱུ་རྐྱེན་མང་པོས་ནུས་པ་ཐོན་བཞིན་པའི་གནས་སྟངས་ཡིན་ས་གོང་ལ་མང་པོ་ཞིག་སླེབས་ཡོང་འདུག་དེ་ནས་ཡར་ཟག་འགྲོ་འདུག་གནས་སྟངས་ཤིག་ཡོད་བཞིན་པ་དང་ལྷག་པར་དུ་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་བོད་མི་ཚོས་དགོས་མཁོ་ཅི་རིགས་ལ་བརྟེན་ནས་རྒྱ་ནག་གཞུང་ཚབ་ཁང་དང་འཐབ་ཕྱོགས་གཅིག་གྱུར་ཁང་ལ་ལག་འབྲེལ་བྱེད་མཁན་ཇེ་མང་དུ་འགྲོ་བཞིན་པ་ཡོད། རེད། དེ་ག་རང་རེད། ད་ལྟ་ཚེ་རིང་སྐྱིད་ལགས་ཀྱིས་དགོངས་འཆར་ག་ཚོད་དྲི་བ་གནང་པ་དང་དགོངས་འཆར་གནང་པ་དེ་ད་དངོས་ཡོད་གནས་ཚུལ་རང་ཞིག་རེད། རྒྱ་ནག་འཐབ་ཕྱོགས་གཅིག་གྱུར་གྱི་ཐོག་ནས་ད་འདི་ང་ཚོ་བོད་མི་ཙམ་ཞིག་རེད་མི་འདུག་ཁོ་ཚོ་ཁྱོན་ཡོངས་ནས་ཨ་ནི་བོད་པ་མ་ཡིན་པའི་གི་ཕྱི་རྒྱལ་མི་རིགས་ལ་ཡིན་པ་ཡིན་ནའི་ཨ་ནི་ག་འདྲས་སེ་སེམས་བཀུག་དགོས་ཀྱི་ཡོད་རེད། རེད་བ། དེའི་ཐོག་ནས་ཨ་ནི་ཅིག་འབྲེལ་ལམ་དེ་གཏིང་ཟབ་རུ་ཞེ་པོ་ཅིག་བཏང་བྱས། ད་ད་ལྟ་རྒྱ་ནག་ཞི་ཅིན་ཕིང་གིས་འགོ་ཁྲིད་པའི་རྒྱ་ནག་གཞུང་གི་བསམ་བློའི་ནང་ལོགས་ལ་ཡིན་པ་ཡིན་ནའི་འཐབ་ཕྱོགས་གཅིག་གྱུར་གྱི་ལས་འཆར་དེ་ད་འདོད་པའི་ཤུགས་ཆེ་རུ་བཏང་ཡ་ཅིག་དེ་ལ་ཡང་མ་རྩ་ཆེ་རུ་བཙུགས་ཡ་ཅིག་དེ་ཨ་ནི་ཅིག་དམར་ཤོག་ཚོགས་པའི་ལས་ཨ་ནི་འཐབ་ཕྱོགས་གཅིག་གྱུར་གྱི་ལས་ཀ་འདི་གྲུབ་འབྲས་མང་བ་ཐོན་གྱི་ཡོད་པའི་དེ་འདྲའི་གི་བསམ་ཚུལ་ཅིག་ཡོད་བསྡད་ཡོད་རེད། ཡོད་པ་གཞིར་བཟུང་གི་ཐོག་ནས་འཐབ་ཕྱོགས་གཅིག་གྱུར་གྱི་ལས་འཆར་དེ་ག་ཚོད་ཅིག་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡང་མང་དུ་འགྲོ་བསྡད་ཀྱི་ཡོད། སོང་ཙང་གཞི་རིམ་གྱི་ཐོག་ནས་བོད་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ཁ་གསལ་ཞེ་པོ་ཅིག་དགོས་རེད་གསུངས་འདུག་སྲིད་བྱུས་ཁ་གསལ་ཡོད་པ་དེ་ཨ་ནི་བོད་མི་སྤྱི་ཚོགས་མང་ཚོགས་ལ་ཡང་སུ་ལ་ཡིན་པ་ཡིན་ནའི་ཨ་ནི་ཅིག་མ་གོ་མ་ཐོས་མེད་པ་ཨ་ནི་གསལ་པོ་བཟོ་ཐུབ་ཡ་ཅིག་དེའི་གི་རྐྱེན་པས་ཀྱི་ཨ་ནི་ང་ཚོ་ག་རེ་བསྐྲུན་དགོས་སྐོར་ཞུས་པ་ཡིན་ན་བོད་མི་ག་འདྲ་ཅིག་རྒྱ་ནག་གི་ད་གཞུང་དང་རྒྱ་ནག་གི་འཐབ་ཕྱོགས་ག་ཚོད་རེད་གཅིག་གྱུར་ལ་འབྲེལ་ལམ་བྱེད་པ་ཡིན་ན་གཞུང་འབྲེལ་མ་ཡིན་པའི་གི་ཐོག་ནས་འབྲེལ་ལམ་བྱེད་པ་ཡིན་ན་དེ་ཚོའི་གི་ཨ་ནི་གནས་ཚུལ་ཆ་ཚང་ཞིག་གཞུང་གིས་ཤེས་དགོས་ཡ་དང་། དེ་ཙམ་དུ་མ་ཟད་འབྲེལ་བ་བྱེད་མཁན་དེ་ལ་ཡ་བོད་གཞུང་གི་ཨ་ནི་ལངས་ཕྱོགས་དང་བོད་གཞུང་གི་དགོས་འདུན་ག་རེ་ཡིན་པ་དེ་གསལ་པོ་ཤེས་ཐུབ་ཡ་ཞིག་དང་། ད་དེ་དེ་བཞིན་གྱི་གཞུང་གི་ཐོག་ནས་ཨ་ནི་ལམ་སྟོན་ཁ་གསལ་ཅིག་སྤྱི་ཚོགས་ནང་ལ་ཡ་བཀྲམ་དགོས་དཔེ་གལ་ཆེན་པོ་རེད་གསུངས་འདུག་ད་འཐབ་ཕྱོགས་གཅིག་གྱུར་གཙོས་པའི་གི་རྒྱ་ནག་གི་དཔོན་རིགས་ཁག་ཅིག་ལ་འབྲེལ་བ་བྱེད་མཁན་ཅིག་ཡང་བོད་དོན་གཙོ་བོར་གྱུར་པའི་ཐོག་ནས་འབྲེལ་བ་བྱེད་མཁན་དེ་འདྲ་ཡོང་གི་ཡོད་རེད། བོད་མིའི་ཁེ་ཕན་གཙོ་བོར་གཞི་བཞག་པའི་ཐོག་ནས་འབྲེལ་བ་བྱེད་མཁན་དེ་འདྲ་ཡོང་གི་ཡོད་རེད། གཞུང་འབྲེལ་མ་ཡིན་པའི་གི་གནས་སྟངས་ཐོག་ནས་རེད། དེ་ལས་ཡིན་ན་ཡང་ཁག་ཅིག་ཨ་ནི་ཅིག་སོ་སོའི་སྒེར་གྱི་ཁེ་ཕན་རེད་བ། ཨ་ནི་དེ་ཙམ་དུ་མ་ཟད་པའི་གི་ཧ་ལམ་ཅིག་ད་ག་འདྲ་དངུལ་དངོས་ལེན་བྱས། ཨ་ནི་རྒྱ་ནག་གཞུང་གི་དཔོན་རིགས་ཀྱི་གང་བཤད་ལ་འགྲོ་བསྡད་མཁན་ད་ནིའུ་ཡོག་གི་གནས་ཚུལ་ཞིག་གསལ་པོ་ཞིག་ཆགས་པ་རེད་བ། ད་དེ་འདྲའི་ཡོད་དུས་ཀ་ངས་གོང་དུ་ཞུས་པ་ནང་བཞིན་དེ་འདྲའི་ཡོད་པ་ཡིན་ན་ང་ཚོ་ཞིབ་འཇུག་ཚད་དང་མཐུན་པ་ཚད་དང་ལྡན་པ་བྱེད་ཐུབ་ཡ་ཞིག་དེ་འདྲའི་རིགས་ལ་ཡ་ཨ་ནི་རྒྱལ་ཁབ་གཞན་པ་གིས་ང་ཚོ་ལ་ཡ་ཞིབ་འཇུག་བྱེད་བྱས་སྟོན་ཡ་གི་ཐོག་ལ་ཡ་འབད་བརྩོན་གནང་གི་རེད་བསམ་གྱི་མི་འདུག་ག་རེ་ཟེར་ན་རྒྱལ་ཁབ་ཚང་མ་སོ་སོའི་ཁེ་ཕན་སྒང་གཞི་བཞག་འགྲོ་གི་རེད་བ། སོང་ཙང་དེ་ང་རང་ཚོ་བོད་གཞུང་ཟེར་ན་མི་འདུག་དབུས་བོད་མིའི་སྒྲིག་འཛུགས་རང་གི་འགན་འཁྱེར་བྱས། དེའི་ཐོག་ལ་ཡ་ཞིབ་འཇུག་བྱེད་མཁན་པའི་ཁྱད་ལས་པ་རང་ཨ་ནི་ཅིག་མཉམ་ཞུགས་གནང་བྱས། དེ་འདྲའི་གི་གནས་སྟངས་འདི་ད་གང་ལྟར་ང་ཚོ་ངས་གོང་དུ་ཞུས་པ་ནང་བཞིན་རེད། གང་ལྟར་དེ་འདྲའི་གནས་སྟངས་དེ་ཚོ་ལ་ཞིབ་འཇུག་མཐིལ་ཕྱིན་པ་ཅིག་བྱས་བྱས་ཨ་ནི་རྩ་བ་ནས་མེད་པ་བཟོས་མ་ཐུབ་པ་ཡིན་ན། བོད་མི་གི་འཐབ་རྩོད་ཀྱི་ནུས་པ་ལ་ཡ་ཨ་ནི་ཅིག་ཉམས་རྒུད་ཆེ་ཤོས་བཏང་མཁན་དེ་ད་དེ་ཚོའི་རིགས་ཤིག་རེད་བསམ་གི་ཡོད། སོང་ཙང་དེ་ཚོའི་ཐོག་ཡིན་པ་ཡིན་ནའི་ང་ཏན་ཏན་བསམ་བློའི་ནང་ལོགས་ལ་ཡ་གལ་ཆེན་པོ་ཅིག་ངོས་འཛིན་ཞུ་གི་ཡོད་ཞུ་ཡ་ཡིན། དགོན་པ་གྲྭ་ཚང་ནང་ལ་བོད་པའི་ཕྲུ་གུ་གྲྭ་པ། ཨོ་ཤེ། ད་བོད་པའི་ཕྲུ་གུ་གྲྭ་པ་བཟོ་མཁན་ད་དེ་འདྲས་གསུངས་གནང་ཤག་ད་འདི་ད་ཆབ་སྲིད་དེ་ཐད་ཀར་འབྲེལ་བ་མེད་དུས་སྒང་ལ་ཡ་ངས་ད་རེས་ཞུ་ཡ་གི་འདོད་པ་བྱུང་མ་སོང་། ད་ངས་གཞུག་གུ་ཡང་ཐད་གཏོང་གི་དུས་ཚོད་གཞན་པ་ཞིག་བཟོ་གི་ཡིན། བོད་པའི་ཆོས་དང་རིག་གཞུང་རེད་པ། ཐོག་ལ་ཡ་དམིགས་བསལ་གྱི་འདི་ཞུ་གི་ཡིན། སོང་ཙང་འདི་ཐོག་ལ་ཡ་ད་ལྟ་དམིགས་བསལ་ལན་ཞུ་ཡ་ཁྱད་མི་འདུག་དེ་ནས་ཁ་སང་དྲི་བ་འདི་འདྲ་བོ་རེ་ཅིག་ཁ་སང་སླེབས་སོང་། ངས་འདི་ཅིག་ཞུས་ན་བསམ་ས་འདྲ་ཞིག་དྲན་བྱུང་། ཡིན་ན་ང་ཚོ་སེམས་ཁྲལ་ཞེ་དྲག་གནང་དགོས་རེད་བསམ་གྱི་མི་འདུག་ང་ཚོ་གྲྭ་རྒྱུན་བོད་པའི་གི་གྲྭ་རྒྱུན་ད་ཆད་འགྲོ་གི་ཡོད་པ་ཡིན་ན། ད་ཆད་འགྲོ་ཡ་གི་རྒྱུ་མཚན་དེ་ག་རེ་ང་ཚོ་དེ་ཤེས་དགོས་རེད་བསམ་གྱི་འདུག་རྒྱུ་མཚན་གཅིག་དེ་བོད་ནས་ཨ་ནི་བོད་མི་ཚོ་ད་རྒྱ་གར་ལ་ཚུར་ཕེབས་བསྡད་དེ་ཧ་ལམ་ད་ཞེ་པོ་ཞིག་ཉུང་འགྲོ་བསྡད་ཀྱི་ཡོད་རེད། ཁོ་ཆབ་སྲིད་རྒྱུ་རྐྱེན་གྱི་ཐོག་ནས། དེ་ག་ནང་བཞིན་བཙན་བྱོལ་ནང་ལ་ཡོད་པའི་འཚར་ལོངས་བྱེད་མཁན་ཚོས་གྲྭ་རྒྱུན་ནང་ལ་ཡ་ཨ་ནི་འཛུལ་ཞུགས་བྱེད་ཡ་དེ་ད་གྲངས་ཀ་དེ་ཧ་ལས་པའི་ཉུང་ཉུང་ཞིག་རེད། སོང་ཙང་ད་དེ་ཚོ་གྲངས་ཀ་དེ་མང་རུ་བཏང་ཡ་གི་ཐོག་ལ་ང་ཚོ་ག་རེ་གནང་དགོས་ཀྱི་རེད། ཨ་ནི་གྲྭ་པ་མང་རུ་ཕྱིན་པ་ཙམ་དུ་མ་རེད། སྐུ་མདུན་སྔོན་མ་གསུངས་བསྡད་འདུག་གྲྭ་པ་སྤུས་ཀ་ལྡན་པ་འདི་འདྲ་ག་འདྲ་བཟོ་དགོས་ཀྱི་ཡོད་རེད། སོང་ཙང་དེ་ཚོའི་ཐོག་ནས་ང་ཚོས་ཏན་ཏན་བསམ་བློ་བཏང་བཞིན་ཡོད་རེད་བསམ་གྱི་འདུག་ཡིན་ན་ཡང་དེ་ཞུས་པ་དང་ཆབས་ཅིག་ཕྱོགས་གཅིག་ནས་དགོན་སྡེ་ཁག་དང་སློབ་གྲྭ་ཁག་དེ་བོད་པའི་གི་ད་རིག་གཞུང་ཟེར་ན་མི་འདུག་བོད་པའི་གི་མི་རིགས་ངོ་བོ་སྐད་ཡིག་ད་སྲུང་སྐྱོབ་བྱེད་མཁན་གྱི་བསྟི་གནས་གཙོ་བོ་དེ་ཆགས་བསྡད་ཀྱི་ཡོད་རེད། སོང་ཙང་དེ་བོད་མི་ཙམ་མ་ཡིན་པའི་གི་ད་དེ་ནས་གསུངས་པ་ནང་བཞིན་ཧི་མ་ལ་ཡ་རི་རྒྱུད་རེད། དེ་ག་ནང་བཞིན་སོག་པོ་རེད། ཕྱི་རྒྱལ་ཁག་གི་ཨ་ནི་མི་རིགས་དེ་ནང་ལ་ཡང་མཉམ་ཞུགས་བྱེད་བསྡད་མཁན་མང་པོ་ཞིག་ཡོད་རེད། གྲྭ་ཚང་ཁག་ནང་ལ་ཡང་། ད་ཁོང་ཚོ་ལ་ཡིན་པ་ཡིན་ནའི་ནང་པའི་ཆོས་དང་ཨ་ཅང་ཅང་དེའི་ཐོག་ལ་ཡང་བོད་ཡིག་གི་ཐོག་ལ་ཡིན་པ་ཡིན་ནའི་གང་ལྟར་ད་སློབ་ཁྲིད་དང་ཨ་ནི་སྦྱང་བརྩོན་བྱེད་ཡག་གི་གོ་སྐབས་ཅིག་རག་བསྡད་ཀྱི་ཡོད་རེད་བསམ་གྱི་འདུག་ཡིན་ནའི་ང་ཚོ་ག་རེ་བསམ་བློ་བཏང་དགོས་ཞུས་པ་ཡིན་ན། མི་འབོར་ཉུང་བའི་རྐྱེན་གྱིས་སོ་སོའི་གི་མི་རིགས་ངོ་བོ་སྲུང་སྐྱོབ་བྱེད་ཐུབ་ཀྱི་ཡོད་མ་རེད་ཟེར་དེ་རྩ་བ་ཡིན་ན་མ་རེད་བསམ་གྱི་འདུག་ངས་དཔེ་མཚོན་ག་རེ་བཞག་དགོས་ཞུས་པ་ཡིན་ན། དཔེ་བཞག་ན་འབྲུག་པ་ལྟ་བུ་ཕྱིན་པ་ཡིན་ན། འབྲུག་ཡུལ་ནང་ལ་ཡ་ཨ་ནི་མི་འབོར་ས་ཡ་ཁ་ཤས་600,000་མ་གཏོགས་ཡོད་མ་རེད། 600,000་ནས་7་བར་མ་གཏོགས་ཡོད་མ་རེད་པ། ཡིན་ན་ཡང་འབྲུག་པའི་ནང་ལོགས་ལ་ཡ་སོ་སོའི་གི་རིག་གཞུང་དང་སྐད་ཡིག་དང་མི་རིགས་ངོ་བོ་དེ་ཧ་ལས་པའི་ཚད་མཐོ་པོ་ཐོག་ནས་སྲུང་སྐྱོབ་གནང་ཐུབ་ཀྱི་འདུག་བ། དེ་ནང་བཞིན་བོད་མི་གནས་སྟངས་བལྟས་པ་ཡིན་ན་ང་ཚོ་ས་ཡ་6་ཡོད་རེད། སོང་ཙང་མི་འབོར་དཔག་པ་ཡིན་ན་ང་ཚོ་ཞེ་དྲག་མང་གི་རེད། ཡང་དེ་གོང་དུ་ངས་ཞུས་པ་ནང་བཞིན་རེད། དཔེ་བཞག་ན་མི་འབོར་ང་ཚོ་ལས་མང་ང་མན་ཇུ་གི་མི་འབོར་དེ་ཚོ་ས་ཡ་10་ཡོད་རེད་དེ་ལས། ཡིན་ན་ཡང་དོན་དངོས་ཐོག་ནས་ཁོང་ཚོ་སྐད་ཡིག་བརླག་ཚར་བ་རེད། ཁོང་ཚོའི་རིག་གཞུང་བརླག་ཚར་བ་རེད། སོང་ཙང་མི་འབོར་ལ་ཡ་ཁྱད་པར་ཞེ་པོ་ཅིག་འགྲོ་གི་རེད་བསམ་ས་རེད་པ་ཞིག་དྲན་གྱི་མི་འདུག་ཡིན་ནའི་ད་དོན་དངོས་མའི་ང་ཚོའི་གི་ལག་ལེན་བསྟར་བའི་སྐབས་ལ་ཡ་ང་ཚོ་བོད་མི་མི་རེ་ངོ་རེ་ནས་སོ་སོའི་གི་མི་རིགས་ཀྱི་སྐད་དང་རིག་གཞུང་ཡ་ག་ག་ཚོད་ཆེ་མཐོང་སྤྲད་མ་སྤྲད། འབད་བརྩོན་ག་ཚོད་བྱེད་མ་བྱེད་དེ་ཚོ་ལ་ཡ་རག་ལས་ཀྱི་ཡོད་པ་ཅིག་ངས་དགོངས་ཚུལ་ཞུ་གི་ཡོད། བཀྲ་ཤིས་དབང་རྒྱལ་ལགས་གསུངས་ཤག It was my turn. I asked you the same question twice before asking Tsering Kyi. All right. དེ་སུས་དེ་དགོངས་དག་ད་དགོངས་ཀྱི་རྒྱུན་མ་ཞིག་དེ་ཡི་གེ་དེ་ཟུར་དེ་ལ་ཡ་ཆུང་ཆུང་ཞུ་ཞུ་དུས་སྒང་ངས་ཆ་ཚང་མཐོང་ཐུབ་མི་འདུག་ཨ་ནི་དྲི་བ་དྲི་མཁན་གྱི་མང་པོ་རེ་ཆགས་བསྡད་དུས་སྒང་ལ་ཡ། ཆ་ཚང་ཅིག་ཏག་ཏག་ཞིག་ཀློག་ཐུབ་མི་འདུག་ད་འདི་དྲི་བ་འདི་རིག་འཛིན་རྡོ་རྗེ་ལགས་འདི་དྲིས་གནང་ཤག་གལ་སྲིད་ཁྱེད་རང་སྲིད་སྐྱོང་ཆགས་པ་ཡིན་ན་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་འགྲོ་ཡ་དེ་གལ་ཆེན་པོ་བརྩི་གི་ཡིན་པས་ཟེར་ན། ཧ་ལས་པ་གལ་ཆེན་པོ་རེད། རྡ་རམ་ས་ལ་ཡ་བསྡད་ནས་གཅིག་པོ་བསྡད་ནས་ང་ཚོའི་རྒྱལ་སྤྱིའི་གི་འབྲེལ་ལམ་འདི་བཙུགས་ཐུབ་མ་རེད་ལ། རྒྱལ་སྤྱིའི་རྒྱབ་སྐྱོར་ཐོབ་ཐུབ་མ་རེད་བསམ་གྱི་འདུག་སོང་ཙང་སྲིད་སྐྱོང་དེ་བོད་མི་རིགས་ཀྱི་ཨ་ནི་འོས་བསྡུ་མང་གཙོའི་གི་ལམ་ནས་བདམས་བཞག་པའི་གི་ད་ཆབ་སྲིད་ཀྱི་དབུ་ཁྲིད་ག་སོ་རེད། ད་ངོ་མ་དེ་ཆགས་བསྡད་ཀྱི་ཡོད་རེད། སོང་ཙང་དེ་ཨ་ནི་འཛམ་གླིང་རྒྱལ་ཁབ་མང་པོ་ཞིག་ནང་ལ་ཕྱིན་བྱས་ཨ་ནི་བོད་དོན་གྱི་གནད་དོན་ཐོག་ལ་ཡ་ད་གང་ལྟར་གླེང་མོལ་ཞུ་ཡ་དང་རྒྱབ་སྐྱོར་ཐོབ་ཡ་དང་དེ་ག་ནང་བཞིན་ལས་འཆར་སྤེལ་ཡ་དེ་ད་གལ་ཆེ་ཤོས་ཤིག་ངས་ཆགས་ཀྱི་རེད་བསམ་གྱི་འདུག་སོང་ཙང་དེའི་ཐོག་ལ་ཡ་གནད་འགག་ཆེན་པོ་རེད་བརྩི་གི་ཡོད། རྒྱ་གར་གཞུང་དང་མི་མང་ལྷན་དུ་འཆམ་མཐུན་གནས་ཐབས་དང་། རྒྱ་གར་གཞུང་ནས་བོད་ཀྱི་རྩ་དོན་ལ་རྒྱབ་སྐྱོར་ཡོང་ཐབས་ཀྱི་སྲིད་བྱུས་གསར་པ་ཐོག་ཡོད་དམ། དེ་དྲི་བ་དཔེ་གནད་འགག་ཆེན་པོ་རེད་བསམ་གྱི་འདུག་ རྒྱ་གར་གཞུང་ད་བོད་པའི་ཐོག་ལ་ཧ་ལས་པའི་ད་བཀའ་དྲིན་ཆེན་པོ་རང་རེད། ཞེ་པོ་ཅིག་ང་ཚོ་རྒྱབ་སྐྱོར་གནང་ཡོད་རེད། ང་ཚོའི་དངོས་གནས་ཅིག་གཏིང་ཟབ་པོ་ཅིག་ང་ཚོས་ཞིབ་འཇུག་མ་བྱས་པ་ཡིན་ན་ག་གི་སེ་རྒྱ་གར་གཞུང་ང་ཚོ་ལ་བཀའ་དྲིན་ཆེན་པོ་ཡིན་པ་དང་། རྒྱ་གར་མི་མང་ང་ཚོ་ལ་བཀའ་དྲིན་ཆེན་པོ་ཡིན་པ་དེ་ང་ཚོས་ཚོར་ཐུབ་ཀྱི་མ་རེད་བསམ་གྱི་འདུག་ཧེབ་ཧེབ་ལ་ཡ་སྤྱི་ཚོགས་ཀྱི་གནས་སྟངས་འདི་ལ་ཡ་ལྟ་ལྟ་བྱས་བྱས་ཨ་ནི་ཅིག་ཡག་པོ་འདུག་དང་ཡག་པོ་མི་འདུག་ཟེར་འགྲེལ་བརྗོད་ཞུས་པ་ཡིན་ན་རྩ་བ་ནས་འགྲིག་གི་ཡོད་མ་རེད། རྒྱ་གར་གཞུང་གིས་དངོས་གནས་ཅིག་འཛམ་གླིང་འདི་ནང་ལ་ཡ་ད་རྒྱལ་ཁབ་200་མ་ཟིན་ཙམ་ཅིག་ཡོད་རེད། དེ་ལས་དེའི་ནང་ནས་ད་རྒྱ་གར་གཞུང་ལས་ལྷག་པ་ཅིག་བཀའ་དྲིན་ཆེ་བ་ཞིག་ཡིན་ན་ང་ཚོས་ཞུ་གི་མེད། དེ་ཙམ་དུ་མ་ཟད་རྒྱ་གར་གཞུང་གིས་བོད་པའི་གི་གནད་དོན་ཐོག་ལ་ཡ་ཨ་ནི་སྐབས་རེ་ངས་འདུག་བསམ་བློ་བཏང་དུས་སྐབས་ལ་ང་ཚོ་བོད་པ་ཚོ་ལ་ཡ་རྒྱ་གར་གཞུང་གི་བསམ་བློ་དེ་དངོས་གནས་མང་ང་བཏང་གི་མེད་ན་བསམ་བསམ་འདྲ་པོ་ཅིག་ད་དེ་ང་བཙན་བྱོལ་ནང་ཡོད་བོད་མི་ཚོའི་སྐད་བཤད་ཀྱི་ཡོད། ད་ལྷག་པར་དུ་བོད་པའི་གི་རྒྱ་ཆེ་སའི་གི་ཆབ་སྲིད་ཀྱི་ཐོག་ནས་བསམ་བློ་བཏང་པ་ཡིན་ན་དེ་འདྲ་ཞིག་མེད་ན་བསམ་བསམ་འདྲ་པོ་ཞིག་དྲན་གྱི་འདུག་ག་ཡིན་ཟེར་ན། རྒྱ་གར་གཞུང་གིས་བོད་དོན་ཐོག་ལ་འཛིན་པའི་སྲིད་བྱུས་རེད་བ། ད་འདས་པའི་ལོ་15་20འི་ནང་ལོགས་ལ་ཡ་ཁོ་རང་ཚོ་གི་སྲིད་བྱུས་འཛིན་སྟངས་དང་ཨ་ནི་ཁྱབ་བསྒྲགས་བྱེད་སྟངས་གཟིགས་པ་ཡིན་ན། དངོས་གནས་ལོ་10་གོང་ནས་ཡང་མིན་ན་ལོ་20་གོང་ནས་བཙན་བྱོལ་བོད་མིའི་གི་གནས་སྟངས་ཐོག་ལ་ཡ་ཁོང་ཚོས་དཔེ་ཉམས་ཞིབ་ཆ་ཚང་ཞིག་གནང་བྱས། ཡོང་རྒྱུ་མ་འོངས་པའི་ལོ་10་15་20་ནང་ལ་ཡ་གནས་སྟངས་ག་རེ་ཆགས་ས་རེད། དེ་ལ་ཡ་ད་ལྟ་ནས་ཨ་ནི་སྲིད་བྱུས་ག་རེ་བསྟེན་དགོས་འདུག་ལས་འཆར་ག་རེ་སྤེལ་དགོས་འདུག་དེ་རྒྱ་གར་གཞུང་གིས་བསམ་བློ་དངོས་གནས་ཚད་མཐོ་པོའི་ཐོག་ནས་བཏང་གི་ཡོད་པ་དེ་ང་རང་སེམས་ནང་ལ་དེ་འདྲ་ཅིག་ཚོར་བསྡད་ཀྱི་ཡོད། སོང་ཙང་ད་དེ་ལས་གལ་ཆེ་ཅིག་ངས་གོང་དུ་ཞུས་པ་ནང་བཞིན་རེད། ད་ང་ཚོ་དཔེ་བཞག་ན་སྐུ་མདུན་དང་སྐུ་མདུན་གྱི་སྒྲིག་འཛུགས་ཐོག་ལ་ཡ་བཤད་དུས་སྒང་ལ་ད་ངེད་ཀྱིས་སྐད་ཆ་བཤད་པའི་སྐབས་ལ་ཡ་དངོས་གནས་ཅིག་བསམ་བློ་རྒྱ་ཆེན་པོ་ཅིག་བཏང་ནས་བྱས་ན་མ་གཏོགས་ང་ཚོའི་བསམ་པ་ལ་ཡ་ད་སྐྱབས་མགོན་རིན་པོ་ཆེའི་སྒྲིག་འཛུགས་འདི་ད་ལྟ་ཡོད་པ་རེད། ཨ་ནི་ང་ཚོ་དགའ་ལྡན་ཕོ་བྲང་ཡོད་རེད། དེ་ག་ནང་བཞིན་དེ་ལ་ཡ་ཨ་ནི་སྐུ་སྒེར་ཡིག་ཚང་ཅིག་ཡོད་རེད། དེ་ངའི་བསམ་པ་ལ་ཡ་དངོས་གནས་དེ་ནང་ཕྱག་ལས་གནང་མཁན་ཡོངས་རྫོགས་ཧ་ལས་པའི་ད་སེམས་ཤུགས་ཆེན་པོ་རེད་བ། མཁྱེན་རྒྱ་ཡོད་མཁན་རེད། དེ་ལས་ཡིན་ནའི་ང་ཚོ་བོད་མི་ཉི་ཤུ་རྩ་གྲངས་ཅིག་གིས་ཨ་ནི་གོང་ས་མཆོག་གི་སྒྲིག་འཛུགས་འདི་འཛམ་གླིང་རྒྱལ་སྤྱིའི་རང་བཞིན་ལྡན་པའི་སྒྲིག་འཛུགས་ཤིག་ལ་འགྱུར་ཐུབ་ཀྱི་རེད་པས་ཟེར་ན་ངས་མ་རེད་བསམ་གྱི་འདུག་དེ་རྒྱལ་ཁབ་དང་གཞུང་གི་རྒྱབ་སྐྱོར་དང་ཨ་ནི་ངོས་འཛིན་ཞིག་དགོས་ཀྱི་ཡོད་རེད། ད་དེའི་ནང་ལ་ཡང་ང་རང་གི་རེ་བ་ལ་ཡང་རྒྱ་གར་གཞུང་གི་ཐོག་ནས་དེ་ལ་ཡང་ཏན་ཏན་ཅིག་ག་རེ་ཟེར་དགོས་རེད། རྒྱབ་སྐྱོར་ཤུགས་ཆེན་པོ་གཏང་ཡག་གི་རེ་བ་ཅིག་ཞུ་གི་ཡོད། དེ་རེ་བ་ཞུ་དགོས་རྒྱུ་མཚན་དེ་ད་སྐྱབས་མགོན་རིན་པོ་ཆེ་གི་སྒྲིག་འཛུགས་དེ་ངས་གོང་དུ་ཞུས་པའི་གི་དངོས་གནས་རིན་ཐང་འདི་ཧ་ལས་པའི་མཐོ་པོ་ཡིན་པ་ཅིག་སྒྲིག་འཛུགས་དེ་གི་ཐོག་ནས་ཨ་ནི་ཅིག་དངོས་གནས་སྤྱི་ཚོགས་ཀྱི་བརྟན་ལྷིང་ལ་ཡིན་པ་ཡིན་ནའི་ཨ་ནི་ཁྱད་པར་ཆེན་པོ་ཞིག་འགྲོ་གི་ཡོད་པ་ཅིག་དེ་འདྲའི་གི་ཨ་ནི་ད་གལ་ཆེན་པོའི་སྒྲིག་འཛུགས་དེ་ཨ་ནི་རྒྱ་གར་གཞུང་ཐོག་ནས་དངོས་ཤུགས་བརྒྱུད་གསུམ་གྱི་རྒྱབ་སྐྱོར་གནང་དགོས་དེ་ངས་གལ་ཆེན་པོ་རེད་བསམ་བསྡད་ཀྱི་ཡོད། སོང་ཙང་ད་འདི་དཔེ་མཚོན་ཙམ་ཞིག་ཞུས་པ་ཡིན་ཞུ་ཡ་ཡིན། ད་རྗེས་མ་ང་དེ་ལ་ཡ་ཅིག་རོགས་པ་ཅིག་འདི་བྱེད་ཀྱི་ཡིན། ག་རེ་ཟེར་ན་རོགས་པ་མེད་པ་ཡིན་ན་དེ་དྲི་བ་མང་པོ་ཞེ་པོ་ཅིག་སླེབས་དུས་སྒང་ལ་ཟུར་དུ་ཡི་གེ་ཆུང་ཆུང་རེ་བྱས། ངས་མཐོང་མ་ཐུབ་པ་བྱས། ངས་ལྟ་ཡ་དེ་མང་ཆེ་ཅིག་ད་ལྟ་དྲི་བ་དེ་ཡོད་དུས་སྒང་ལ་ཡ་ཨ་ནི་དྲི་བ་མང་པོ་ཞེ་པོ་ཅིག་ཡག་པོ་ཅིག་ཀློག་ཐུབ་མི་འདུག་ལ། ཨ་ནི་དེ་བྱེད་ཐུབ་མི་འདུག་ལན་ཕུལ་ཐུབ་མི་འདུག་སོང་ཙང་དེ་ལས་དགོངས་འགལ་མེད་པ་ཞུ་གི་ཡིན། རྗེས་མ་བདུན་ཕྲག་གཟའ་སྤེན་པ་ལ་ཡ་ཨ་ནི་བརྗོད་གཞི་གཅིག་ཐོག་ལ་ཡ་ཨ་ནི་བཀའ་མོལ་གནང་དུས་སྒང་དེ་ཐོག་ལ་ཏིས་ཅིག་ལན་འདེབས་ཆ་ཚང་ཕུལ་ཡ་ལ་ང་འབད་བརྩོན་ཞུ་གི་ཡིན། ཨ་ནི་རེད། སྲིད་སྐྱོང་ཡ་འོས་ཐོབ་པ་ཡིན་ན་ཨ་ནི་ཁྱེད་རང་གི་གལ་ཆེ་ཤོས་དང་པོ་དེ་ལས་ཀ་ག་རེ་ཡིན་གསུངས་ཤག་ད་དེ་ངས་གོང་དུ་ཞུས་པ་ནང་བཞིན་རེད། དམིགས་ཡུལ་གསལ་པོ་གསུམ་ཡོད་པ་ནི་ད་དཔེ་ད་རྣམ་པ་མདུན་ལ་ཡང་ཕུལ་ཚར་བ་ཡིན། སོང་ཙང་དེའི་དམིགས་ཡུལ་གསུམ་འགྲུབ་པ་བྱེད་པ་ལ་ཡང་ཨ་ནི་དཔེ་ད་ཤུགས་རྒྱབ་བྱས་རེད་བ། ཨ་ནི་འཆར་གཞི་བཟོ་ཡ་དེ་ཆགས་བསྡད་ཀྱི་རེད་བསམ་གྱི་འདུག་སོང་ཙང་དེ་ཚོའི་ཐོག་ནས་ད་ད་ལྟ་གནད་དོན་གཅིག་གལ་ཆེན་པོ་ཞིག་བརྩིས་ཏེ་གཅིག་གལ་ཆེན་པོ་མ་བརྩིས་པ་འདི་གལ་མེད། གནད་དོན་ཡོངས་རྫོགས་གལ་ཆེན་པོ་ཞིག་བརྩིས་བྱས་ཨ་ནི་ཆབ་སྲིད་ཀྱི་ད་ཡོང་རྒྱུའི་ལོ་ལྔའི་ནང་ལ་ཡང་ཆབ་སྲིད་ཀྱི་གྲུབ་འབྲས་ཐོན་ཐུབ་པ་ཅིག་བཟོ་ཡ་ཐོག་ལ་ཡང་འབད་བརྩོན་ཞུ་གི་ཡིན་ཞུ་ཡ་ཡིན། ངག་དབང་རབ་རྒྱས་ལགས་ཀྱིས་ད་རེས་ཆབ་སྲིད་དང་འབྲེལ་བའི་ད་ཕལ་ཆེར་འདི་ཚར་སོང་ས་རེད་ཤག་བསྟན་ཆོས་ལགས། Do you see any loopholes in how Green Book collections are handled? If so, how would you fix it if elected? ད་བསྟན་ཆོས་ལགས་ཀྱིས་ད་ལྟ་ལག་དེབ་ལྗང་ཁུ་གི་གནད་དོན་ཐོག་ལ་ཡང་དྲི་བ་ཞིག་དྲིས་གནང་ཤག་ད་འདི་ཆབ་སྲིད་མ་རེད་དེ་ལས་ཡིན་ན་ད་དྲི་བ་འདི་ཕེབས་པ་སོང་ཙང་ཅིག་ལན་ཞིག་ཕུལ་ཞུ་ན་བསམ་ས་རེད་དྲན་བྱུང་། མང་པོ་ཅིག་གིས་མཁྱེན་གྱི་མ་རེད། ལག་དེབ་ལྗང་ཁུ་དེ་ད་ལྟ་གསར་བཟོ་བྱེད་ཡས་ཀྱི་ལས་འཆར་དེ་ང་དཔལ་འབྱོར་བཀའ་བློན་ཡིན་པའི་སྐབས་ལ་བྱུང་བཞག་པ་ཞིག་རེད། ལག་དེབ་ལྗང་ཁུ་དེ་གསར་བཟོ་བཟོས་པ་ཙམ་དུ་མ་ཟད་ང་ཚོའི་ད་ལྟ་ཌེ་ཊ་བེ་སི་ནང་ལ་ཡ་རེད་བ། ད་ཐོ་འགོད་ཆ་ཚང་ཅིག་ཐུབ་ཡ་གི་ང་ཚོ་ལས་འཆར་ཤུགས་ཆེན་པོ་བརྩམས་པ་རེད། འདི་བརྩམས་པའི་ཐོག་ནས་ད་ཐ་ན་མུ་མཐུད་བྱས་ག་རེ་ཟེར་དགོས་རེད། ལག་དེབ་ལྗང་ཁུ་གི་ཐོག་ལ་ཡ་ག་ལེ་ག་ལེ་ག་ལེ་ཡར་རྒྱས་ཕྱིན་བྱས་དེའི་སྤྱི་ཚོགས་ནང་ལོགས་ལ་ཡ་ག་རེ་ཟེར་དགོས་ཅིག་ད་ང་རང་ཚོའི་བཙན་བྱོལ་བོད་མི་ཡིན་པའི་གི་ངོས་འཛིན་ཐུབ་ཡ་གི་འདི་ད་ག་རེ་ཟེར་དགོས་རེད། དེང་དུས་དང་མཐུན་པ་ཅིག་ཆགས་བསྡད་ཡོད་ཅིག་ངས་ངོས་འཛིན་ཞུ་གི་ཡོད། དེ་ཡིན་ནའི་ད་ལྟ་ཡིན་པ་ཡིན་ན་མུ་མཐུད་བྱས་ཕྲན་བུ་ཕྲན་བུ་དཀའ་ངལ་དེ་འདྲ་ཡོད་རེད་ཟེར་ན་ཏན་ཏན་ཡོད་རེད། ད་ང་ཚོས་འདི་ལག་དེབ་གསར་བཟོ་བྱས་བྱས་ལོ་ཧ་ལམ་15་འཁོར་འགྲོ་གི་ཡོད་རེད། དེ་ལས་ཡིན་ནའི་ལག་དེབ་རྙིང་པ་ཉར་བསྡད་མཁན་བོད་མི་ག་ལ་གང་འཚམ་ཅིག་ཡོད་ས་རེད། སོང་ཙང་ད་དུང་ཡིན་པ་ཡིན་ནའི་ནི་ལག་དེབ་ལྗང་ཁུ་གསར་པ་བཟོས་མ་ཐུབ་པའི་གི་གནས་སྟངས་དེ་དངོས་ཕྱོགས་གཅིག་ནས་ཡ་མཚན་པོ་ར་ཅིག་རེད། ད་ལྟའི་གི་ད་ལྟ་འོས་བསྡུ་ལས་ཁུངས་ཀྱི་གསལ་བསྒྲགས་གནང་བའི་ནང་ལོགས་ལ་ཡ་ད་ལག་དེབ་ལྗང་ཁུ་ནང་ལ་ཡ་ཨ་ནི་དེབ་སྐྱེལ་བྱེད་ཀྱི་མེད་ཟེར་གསུངས་གནང་ཤག་སོང་ཙང་ད་ལག་དེབ་གོང་དང་ལག་དེབ་རྙིང་པ་ལ་ཡ་ཨ་ནི་དེབ་སྐྱེལ་གནང་གི་མེད་གསུངས་བཞག་དུས་སྒང་ལ་ཡ་རང་བཞིན་གྱི་ལག་དེབ་རྙིང་པ་ཡོད་མཁན་ཚང་མ་ད་ལག་དེབ་གསར་པ་མ་བཟོས་ཀ་མེད་ཅིག་ཨ་ནི་ལག་དེབ་གསར་པ་བཟོས་པའི་གི་ཐོག་ནས་ཨ་ནི་གཞི་ནས་ཡང་དེབ་སྐྱེལ་གསར་པ་གནང་དགོས་ཡ་ཅིག་སོང་ཙང་དེའི་ལས་གཞི་ཞིག་བརྩམས་དུས་སྒང་ལ་ཡ་ཏན་ཏན་དེ་ང་ཚོ་སྤྱི་ཚོགས་ནང་ལ་ཡ་ད་ལག་དེབ་ལྗང་ཁུ་ཨ་ནི་མང་ང་བཟོས་ཐུབ་མཁན་ཐོག་ལ་ཡ་ཕན་ཐོགས་བྱུང་རེད་གསུངས་འདུག་སོང་ཙང་ད་ལྟ་དེ་ལ་ཡ་སྐྱོན་གནད་ག་རེ་ཡོད་རེད་མ་རེད་ཟེར་ངས་ད་ལྟ་ཞུ་ཚོད་ཀྱིས་ཐིག་གི་མི་འདུག་དེ་ཐོག་ལ་ཡ་ཏན་ཏན་སྐྱོན་གནད་ཡོད་པ་ཡིན་ན་ཨ་ནི་ཞིབ་འཇུག་བྱས་བྱས་ཨ་ནི་ཡར་རྒྱས་བཏང་ཡ་དེ་ག་ཚོད་རེད། དཀའ་ངལ་ཞིག་གང་མ་རེད་བསམ་གྱི་ཡོད། པད་མ་ཆོས་འཕེལ་ལགས་ཀྱིས། Given the current geopolitical status, especially global sentiments for CCP, COVID-19, border disputes, territorial aggression in Southeast Asia, US relations, et cetera, what is your assessment and outlook for Tibet? ངས་དེ་ཞུས་པ་ཡིན། ད་གང་ལྟར་geopolitical shift ཟེར་གྱི་རེད་བ། རྒྱལ་སྤྱིའི་གི་ཆབ་སྲིད་འཕོ་འགྱུར་ཧ་ལས་པའི་ཆེན་པོ་ཞིག་ཐེབས་བསྡད་ཡོད་རེད། སོང་ཙང་དེ་ང་རང་ཚོ་མི་མང་དཀྱུས་མ་ལ་ཡ་དེ་ཙམ་གྱིས་ཚོར་ཐུབ་ཀྱི་མ་རེད། དེ་ལས་ཡིན་ན་ཡང་རྒྱ་ནག་དང་དེ་སྔ་ཨ་ནི་ཅིག་རྒྱལ་སྤྱིའི་གི་འབྲེལ་ལམ་དེ་ད་ལྟ་དང་ད་ལོ་གཉིས་གོང་གི་བལྟས་པ་ཡིན་ན་གནམ་ས་འགྱུར་བ་ཕྱིན་ཚར་བ་རེད་བསམ་གྱི་འདུག་རྒྱ་ནག་གཞུང་གིས་འདས་པའི་ལོ་ད་གང་ལྟར་ལྔ་དྲུག་ནང་ལ་ཡ་ཞི་ཅིན་ཕིང་གི་བསམ་བློའི་ནང་ལོགས་ལ་ཡ་དངོས་གནས་ཅིག་ཕྱི་རྒྱལ་དང་འབྲེལ་ལམ་དམ་ཟབ་ཞེ་པོ་བྱས་བྱས་ཨ་ནི་རྒྱ་ནག་འདི་འཛམ་གླིང་འདིའི་ནང་ལོགས་ལ་ཡ་ཆབ་སྲིད་ཀྱི་ནུས་པ་ཆེན་པོ་བཟོ་ཐུབ་པ་ཅིག་དང་། དེ་ག་ནང་བཞིན་ཚོང་འབྲེལ་གྱི་ལས་འཆར་དེ་ཨ་ནི་རྒྱལ་ཁབ་མང་པོ་ཞིག་ནང་ལ་སྤེལ་བའི་ཐོག་ནས་དཔལ་འབྱོར་གྱི་ཐོག་ལ་ཡ་ད་འཛམ་གླིང་ནང་ལ་ཤུགས་ཆེ་ཤོས་ཆགས་ཐུབ་ཡ་དེ་འདྲའི་གི་ཅིག་དམིགས་ཡུལ་ཅིག་བཅངས་པ་རེད། བཅངས་པའི་ཐོག་ནས་ཨ་ནི་ཅིག་ད་ལྟ་ཁ་སང་རྒྱུད་གཅིག་ལམ་གཅིག་གི་ཨ་ནི་ཚོང་འབྲེལ་གྱི་ལས་འཆར་ཤུགས་ཆེན་པོ་བརྩམས་པ་རེད་བ། དེའི་ནང་ལ་ཡ་ཧ་ལམ་རྒྱལ་ཁབ་136་ཙམ་ཅིག་མཉམ་ཞུགས་བྱས་པའི་གནས་ཚུལ་རེ་ཞིག་ཡོད་རེད། ཡིན་ན་ཡང་ད་ད་ལྟའི་དུས་ཚོད་ལ་ཡ་རྒྱུད་གཅིག་ལམ་གཅིག་གི་ལས་འཆར་ཆེན་པོ་དེ་ཡང་ད་གང་ལྟར་ཉམས་རྒུད་འགྲོ་གི་ཡོད་རེད། ལམ་ལྷོང་མ་ཕྱིན་པའི་གནས་ཚུལ་དེ་འདྲ་མང་དུ་མང་དུ་འགྲོ་གི་ཡོད་རེད། ཨ་ནི་ཡོང་རྒྱུའི་གི་གང་ལྟར་ལོ་གཉིས་གསུམ་ཞིག་ནང་ལོགས་ལ་ད་ལྟའི་གི་ཆབ་སྲིད་ཀྱི་གནས་སྟངས་དེ་རང་འཇགས་བལྟས་པ་ཡིན་ན། རྒྱ་ནག་གཞུང་ལ་གྱོང་གུན་ཆེན་པོ་ཞིག་འགྲོ་གི་ཡོད་པ་དེ་ད་ཐེ་ཚོམ་ཞིག་ཡོད་མ་རེད་བསམ་གྱི་འདུག་ད་ད་ལྟའི་གི་ངས་ད་ཅི་གོང་དུ་ཞུས་པ་ཡིན། ད་ལྟའི་གི་རྒྱ་ནག་དང་རྒྱལ་སྤྱིའི་བར་གྱི་གནས་སྟངས་དེ་ཚོང་འབྲེལ་གྱི་གནས་སྟངས་ཙམ་མ་ཡིན་པའི་གི་གཞི་རིམ་གྱི་ལྟ་གྲུབ་ཀྱི་ཐོག་ལ་ཡ་ད་རྩོད་ལེན་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ད་འདི་སྙིང་རྗེ་པོ་ར་ཞིག་ཡོད་རེད། ག་རེ་ཟེར་ན་དེ་སྔ་རྣམ་པ་ཚོ་བསམ་བློ་བཏང་པ་ཡིན་ན་ཨུ་རུ་སུ་ལྟ་བུ་ཅིག་དང་ཨ་ནི་ཨ་རི་གི་འགོ་ཁྲིད་པའི་གི་ནུབ་ཕྱོགས་རྒྱལ་ཁབ་དབར་ལ་ཡ་གྲང་དམག་ཅིག་བྱུང་བ་རེད་བ། གྲང་དམག་ཅིག་བྱུང་དུས་སྒང་ལ་ཡ་གནས་ཚུལ་ཡོངས་རྫོགས་དཀར་པོ་དང་ནག་པོ་སྒང་ལ་ཡ་ག་སོ་རེད། དཔེ་བཞག་གི་རེད། ཨུ་རུ་སུ་ནས་ག་རེ་བྱས་པ་ཡིན་ན་འདི་ཆ་ཚང་ནག་པོ་ཡིན་པ་ཅིག་ངོས་འཛིན་བྱེད་ཀྱི་རེད། ཡང་ཨུ་རུ་སུ་གི་ཐོག་ནས་ཨ་མི་རི་ཀ་དང་ནུབ་ཕྱོགས་རྒྱལ་ཁབ་ག་རེ་བྱས་པ་ཡིན་ན་འདི་ནག་པོ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། ད་ད་ལྟའི་དུས་ཚོད་ལ་ག་རེ་ཞུས་པ་ཡིན་ན་རྒྱ་ནག་གི་ལས་འཆར་མང་པོ་ཅིག་སྤེལ་བའི་སྐབས་ལ་ཡ་དཀར་པོ་ནག་པོ་སུ་གང་ལྟ་གི་ཡོད་མ་རེད། རྒྱལ་ཁབ་སོ་སོའི་གི་ཁེ་ཕན་གཞི་བཞག་པའི་གི་ཐོག་ནས་འདི་བས་འགྲེལ་བརྗོད་ཅིག་སོ་སོའི་གི་འདོད་ཕྱོགས་ཀྱི་འགྲེལ་བརྗོད་མང་པོ་ཅིག་བྱས་བྱས་གང་ལྟར་རྒྱ་ནག་གཞུང་ལ་བསྟུན་མཁས་རང་བྱས་ཅིག་ཚོང་འབྲེལ་གྱི་ཐོག་ནས་ཁེ་ཕན་ལེན་ཡ་གི་ཐོག་ལ་ཡ་ད་རྒྱལ་ཁབ་ཕན་ཚུན་གྱི་འབྲེལ་ལམ་འདུག་ཆགས་བསྡད་པ་རེད་བ། ད་ད་ལྟའི་ཆ་ནས་གཞི་རིམ་ལྟ་གྲུབ་ཀྱི་ཨ་ནི་ད་འགལ་ཟླ་ཆེན་པོ་ཞིག་འགྲོ་དུས་སྒང་ལ་ཡ་ད་གྲང་དམག་གཉིས་པ་སླེབས་ཡ་ཅིག་ཐོག་ལ་ཡ་མང་པོ་ཅིག་བཤད་བསྡད་ཀྱི་ཡོད་རེད་ལ། གྲང་དམག་གཉིས་པ་སླེབས་པ་ཡིན་ན་ཨ་ནི་གོང་དུ་ཞུས་པ་ནང་བཞིན་རེད། ཨ་ནི་གནད་དོན་ཡོངས་རྫོགས་དཀར་པོ་ནག་པོ་ཅིག་སྒང་ལྟ་གི་རེད་བསམ་གྱི་འདུག་རྒྱ་ནག་གཞུང་གི་ལས་འཆར་ག་འདྲ་ཞིག་སྤེལ་བ་ཡིན་ནའི་འདི་ནག་པོ་ཅིག་ལ་ངོས་འཛིན་བྱས་པ་ཡིན་ན་ཨ་ནི་ཨ་མི་རི་ཀ་གཙོས་པའི་གི་ནུབ་ཕྱོགས་རྒྱལ་ཁབ་ཚོས་རྒྱ་ནག་ལ་ཡ་ཨ་ནི་ག་སོ་རེད། ཁ་གཏད་བཅག་ཡ་དེ་གནས་སྟངས་འདི་ད་ལྟ་དང་གཞི་རིམ་གྱི་ཐོག་ནས་འགྱུར་བ་ཞིག་འགྲོ་བསྡད་ཀྱི་རེད། སོང་ཙང་ད་གནས་སྟངས་དེ་འདྲ་ཞིག་ཡིན་དུས་སྒང་ལ་ཡ་ག་རེ་གསུང་གི་ཡོད་རེད་ཞུས་པ་ཡིན་ན། དོན་དག་གཙོ་བོ་དེ་ག་རེ་གསུང་གི་ཡོད་ཞུས་པ་ཡིན་ན། འཛམ་གླིང་དེ་ནང་ལ་ཡ་གུ་ཡངས་དམངས་གཙོའི་གི་ལྟ་གྲུབ་དེ་བརླག་ཉན་གྱི་མ་རེད། གུ་ཡངས་དམངས་གཙོ་གི་ལྟ་གྲུབ་དེ་བརླག་པ་ཡིན་ན། འདི་ཤོར་བ་ཡིན་ན། ཨ་ནི་དཔལ་འབྱོར་ག་ཚོད་ཡོད་པ་ཡིན་ནའི་ཕན་ཐོགས་ཀྱི་མ་རེད། རེད་བ། སོང་ཙང་གུ་ཡངས་དམངས་གཙོའི་གི་ལྟ་གྲུབ་དང་གུ་ཡངས་དམངས་གཙོའི་གི་ལམ་ལུགས་དེ་སྲུང་སྐྱོབ་བྱེད་དགོས་ཀྱི་ཡོད་པ་ཡིན་ན། ད་དེ་ལ་ཡང་ཉེན་ཁ་སྤྲད་མཁན་དེ་ད་ལྟའི་དུས་ཚོད་ནང་སུ་རེད་ཟེར་བ་ཡིན་ན། རྒྱ་ནག་དམར་ཤོག་ཚོགས་པ་དེ་རེད་ཤག་སོང་ཙང་རྒྱ་ནག་དམར་ཤོག་ཚོགས་པ་ལ་ང་ཚོ་ག་འདྲས་གདོང་ལེན་བྱེད་དགོས་ཀྱི་འདུག་ཁོ་ཚོའི་གི་ཨ་ནི་རྒྱལ་སྤྱིའི་ནང་ལ་ཡ་ད་ག་སོ་རེད་ཅིག་འབྲེལ་ལམ་བྱེད་ཡ་དེ་ཚོ་ག་འདྲས་བཀག་འགོག་བྱེད་དགོས་ཀྱི་འདུག་རེད་བ། རྒྱ་ནག་གི་ཆབ་སྲིད་ཀྱི་ལམ་ལུགས་དང་དམིགས་བསལ་རྒྱ་ནག་གི་ཨ་ནི་དམར་ཤོག་གི་ཚོགས་པ་ལ་ཡ་ག་འདྲས་གདོང་ལེན་བྱེད་དགོས་འདུག་སོང་ཙང་དེའི་ཐོག་ལ་ཡ་ད་ཨ་མི་རི་ཀ་གཙོས་པའི་གི་ནུབ་ཕྱོགས་རྒྱལ་ཁབ་ཚོས་གི་ལངས་ཕྱོགས་དེ་མཁྲེགས་རུ་མཁྲེགས་རུ་མཁྲེགས་རུ་འགྲོ་གི་ཡོད་རེད་བསམ་གྱི་འདུག་ཉེ་བའི་ཆར་ལ་ཡིན་པ་ཡིན་ནའི་འདི་གསལ་བསྒྲགས་གནང་སོང་ང་། རྒྱ་ནག་དམར་ཤོག་ཚོགས་པའི་གི་ཚོགས་མི་ཡིན་པ་ཡིན་ན་ཨ་ནི་ཨ་མི་རི་ཀ་ནང་ལ་ཡོང་ཆོག་མེད། ད་དེ་ཧ་ལས་པའི་གི་ཐག་གཅོད་ཆེན་པོ་ཅིག་རེད་བསམ་གྱི་འདུག་སོང་འདི་ཐག་གཅོད་བྱས་ཡོངས་རྫོགས་གཞི་རིམ་གྱི་ཨ་ནི་ལྟ་གྲུབ་ཀྱི་རྩོད་གཞི་དེ་སྒང་ལ་ཐུག་བསྡད་ཀྱི་ཡོད། དེ་སྒང་ལ་ཡ་ད་རིམ་པས་རིམ་པས་གྲང་དམག་གཉིས་པ་དེ་ཆགས་པ་ཡིན་ན་ཨ་ནི་རྒྱ་ནག་གི་གནས་སྟངས་དེ་དེ་ལས་ཞེ་པོ་ཅིག་ཛ་དྲག་འགྲོ་གི་རེད་གསུངས་འདུག་དེ་འདྲའི་ཛ་དྲག་པོ་ཕྱིན་པ་ཡིན་ན་ད་དོན་དག་གཙོ་བོ་དེ་རེད། བོད་པའི་གི་གནད་དོན་དེ་ཨ་ནི་ག་འདྲ་ཞིག་ལ་ཐུག་གི་རེད་ཞུ་ཡ་ཅིག་སོང་ཙང་བོད་པའི་གནད་དོན་དེ་ག་འདྲ་ཞིག་ཐུག་གི་རེད་ཞུས་པ་ཡིན་ན། ད་ང་ཚོའི་གི་རྒྱལ་སྤྱིའི་གི་ཕྱོགས་གཅིག་ནས་རྒྱལ་སྤྱིའི་གི་གནོན་ཤུགས་ཐོག་ལ་ང་ཚོ་བརྟེན་དགོས་ཡོད་རེད་ལ། ཕྱོགས་གཉིས་ནས་རྒྱ་ནག་གཞུང་གི་ཨ་ནི་གང་ལྟར་མོས་མཐུན་ཅིག་སྒང་ལ་བརྟེན་དགོས་ཀྱི་ཡོད་རེད་གསུངས། སོང་ཙང་ང་ཚོ་གོམ་པ་ག་སོ་རེད། གཟབ་གཟབ་ཞེ་པོ་ཅིག་བརྒྱབ་བྱས་ཨ་ནི་ང་ཚོ་བོད་མིའི་གི་ཁེ་ཕན་དང་བོད་མིའི་གི་ག་སོ་ད་དཀའ་ངལ་དེ་ཨ་ནི་སེལ་ཐུབ་པའི་ཐོག་ལ་ང་ཚོ་འབད་བརྩོན་བྱེད་དགོས་རེད་གསུངས་འདུག་ཡིན་ནའི་རྒྱ་ནག་དེ་ག་གིས་ཀྱི་སྟོབས་ཆེ་ཕྱིན་པ་ཡིན་ནའི་ཨ་ནི་ད་ལྟ་དང་ད་ལྟ་ལས་ལྷག་པ་སྟོབས་ཆེ་ཆགས་པ་ཡིན་ན་ཨ་ནི་བོད་མི་རིགས་ཀྱི་ཁེ་ཕན་འདི་འགྲུབ་ཀྱི་མེད་པ་ཅིག་ད་ང་ཚོ་ཚོད་དཔག་ཞེ་དྲག་ཐིག་ཚར་བ། ད་དེ་རྒྱ་ནག་སྟོབས་ཆེ་ཕྱིན་པ་ཡིན་ན་ང་ཚོ་ལ་ཕན་ཐོགས་ཡོད་རེད་ལབ་ནས་ཞུས་པ་ཡིན་ན་ད་དེ་ཕལ་ཆེར་ནོར་བསྡད་ཡོད་རེད་བསམ་གྱི་འདུག་དེ་ཕན་ཐོགས་ཕར་བཞག་ནས་བོད་པའི་མི་རིགས་ཁོ་རང་རྩ་བརླག་འགྲོ་ཡ་གི་དེ་འདྲའི་གནས་སྟངས་ཤིག་དུས་སྒང་ལ་ཡ་ད་རྒྱ་ནག་གི་གནས་སྟངས་འགྱུར་བ་ཕྱིན་པ་ཡིན་ན་ཨ་ནི་ང་ཚོ་བོད་མི་རིགས་འདི་བསྐྱར་དུ་ག་འདྲས་བྱས་ད་ག་ཚོད་ནུས་པ་ཐོན་ཐུབ་པ་ཅིག་ག་འདྲས་བཟོ་དགོས་ཀྱི་འདུག་དེའི་ཐོག་ལ་ང་ཚོས་ཨ་ནི་དགོངས་པ་བཞེས་ཡ་ཞིག་དགོས་རེད་བསམ་གྱི་འདུག་ད་དྲི་བ་མང་པོ་ཅིག་གཅིག་པ་རེ་ཆགས་བསྡད་ཤག་རྒྱ་ནག་ལ་འབྲེལ་ལམ་བྱེད་ག་ཚོད་རེད། འབྲེལ་ལམ་ཐོག་ནས་བོད་རྒྱ་ཞི་མོལ་འདི་སླར་གསོ་ག་འདྲས་གནང་གི་ཡིན་པས་ཟེར་ཡ་ཅིག་རེད་ཤག་དེ་ནས་དེ་བཞིན་དུ་ཤེས་རབ་ཡོན་ཏན་ལགས་ནས། ཉེ་ཆར་ཨུ་རྒྱན་སྟོབས་རྒྱལ་ནས་གོང་ས་མཆོག་ལ་སངས་རྒྱས་བསྟན་པའི་སྟ་རེ་ངོ་མ་དེ་རེད་ཡིན་པ་དེ་ལ་རྒྱ་ནག་གཞུང་ནས་ཆབ་སྲིད་ཀྱི་བེད་སྤྱོད་བྱེད་ཀྱི་ཡོད་ན། དེ་ལ་དགོངས་ཚུལ་དང་། དེ་འདྲ་བ་མ་འོངས་པ་བྱུང་བ་ཡིན་ན་དེ་ལ་རེད། སྤྲུལ་སྐུ་ཨུ་རྒྱན་སྟོབས་རྒྱལ་ལགས་ཀྱིས་གསུངས་པ་དེ་ང་མོས་མཐུན་རྩ་བ་ཡིན་ནི་མེད། ད་ཡིན་ནའི་ངས་ཆོས་ཕྱོགས་ཀྱི་ཐོག་ནས་གནས་ཚུལ་མང་པོ་ཅིག་ཤེས་ཀྱི་མ་རེད་དེ་ལས། ཡིན་ན་ཡང་ཆོས་ཕྱོགས་ཐོག་ནས་མཁྱེན་པའི་བདག་པོ་མང་པོ་ཅིག་གིས་དེ་ལ་ཡང་དགག་ལན་བསྐྱོན་སོང་། སོ་སོ་དགག་ལན་བསྐྱོན་ཡོང་དུས་སྒང་ལ་ཡང་དངོས་ཡོད་གནས་ཚུལ་ག་རེ་ཡིན་དང་མེད་དེ་ད་དེ་ནས་རང་ར་འཕྲོད་ཡ་ཅིག་རེད་བསམ་གྱི་ཡོད། སོང་ཙང་ངས་ཀྱི་དེ་གསལ་བཤད་ཞུ་བ་རྩ་བ་ཡིན་མི་འདུག་ད་ངས་ཀྱི་ལྟ་སྟངས་དེ། ད་ཆོས་ཕྱོགས་ནས་གཟིགས་སྟངས་གཅིག་དང་ཨ་ནི་ཡང་ཆབ་སྲིད་དང་སྤྱི་ཚོགས་ཀྱི་གཟིགས་སྟངས་དེ་གཉིས་ཡིན་དགོས་རེད་གསུངས་འདུག་ག་དུས་ཡིན་པ་ཡིན་ནའི་ང་ཚོ་ག་རེ་དགོངས་པ་བཞེས་དགོས་ཞུས་པ་ཡིན་ན་གོང་ས་མཆོག་དེ་སུ་རེད། རེད་བ། གོང་ས་མཆོག་དེ་ང་ཚོའི་བོད་མི་ས་ཡ་དྲུག་གི་མགོན་སྐྱབས་ཆགས་ཀྱི་ཡོད་རེད། རེད་བ། བླ་ན་མེད་པའི་དབུ་ཁྲིད་ཆགས་ཀྱི་ཡོད་རེད། དེ་བཅའ་ཁྲིམས་ནང་ལ་ཡ་ཨ་ནི་ཁྲིམས་ཀྱི་ཐོག་ནས་ངོས་འཛིན་ཡོད་པའི་གི་བླ་ན་མེད་པའི་དབུ་ཁྲིད་ཆགས་ཀྱི་ཡོད་རེད། སོང་ཙང་གོང་ས་མཆོག་གི་ཨ་ནི་ག་སོ་རེད། སྐུ་ཕྱྭ་དང་མཚན་མཐོང་ལ་ཡ་སྲུང་སྐྱོབ་བྱས་ཏེ་ང་ཚོ་བོད་མི་ཚང་མས་ཀྱི་ལས་འགན་ཅིག་རེད་བསམ་གྱི་འདུག་ད་དེ་ལས་འགན་དེ་ག་རེ་བྱས་ནས་རེད་ཞུས་པ་ཡིན་ན། བོད་མི་རིགས་ཀྱི་ཁེ་ཕན་དང་བོད་མི་རིགས་ཀྱི་ཨ་ནི་ག་སོ་མདུན་ལམ་རང་གཙོ་བོ་གཞི་ལ་བཞག་པའི་ཐོག་ནས་ཨ་ནི་ཆེ་མཐོང་ཕུལ་དགོས་ཡ་དང་སྲུང་སྐྱོབ་ཞུ་དགོས་ཡ་ཆགས་ཀྱི་ཡོད་རེད་བསམ་འདུག་ད་དེ་ངས་དཔེ་མཚོན་དེ་འདུག་ག་སོ་རེ་ཅིག་ཞུས་པ་ཡིན་ན། དཔེ་མཚོན་རྒྱལ་ཁབ་མང་པོའི་ནང་ལོགས་ལ་ཡ་ ཨ་ནི་རྒྱལ་ཁབ་སོ་སོའི་གི་འདི་ཡོད་རེད། ག་སོ་རེད། བླ་ན་མེད་པའི་དབུ་ཁྲིད་ཟེར་ན་མི་འདུག་རྒྱལ་ཁབ་ཀྱི་དབུ་ཁྲིད་དང་གཞུང་གི་དབུ་ཁྲིད་གཉིས་དབྱེ་བ་ཕྱེ་བསྡད་ཀྱི་ཡོད་རེད་པ། དབྱིན་ཇིའི་རྒྱལ་མོ་ལྟ་བུ་བྱས་ན་རྒྱལ་ཁབ་ཀྱི་དབུ་ཁྲིད་ཆགས་བསྡད་ཀྱི་ཡོད་རེད། ཇེ་པན་རྒྱལ་པོ་ལྟ་བུ་བྱས་པ་ན་རྒྱལ་ཁབ་ཀྱི་དབུ་ཁྲིད་ཆགས་བསྡད་ཀྱི་ཡོད་རེད། ཡིན་ནའི་གཞུང་གི་དབུ་ཁྲིད་ཁག་ཁག་ཡོད་རེད། ད་ཨ་ནི་དེ་ག་ནང་བཞིན་ད་ལྟ་ཡུ་རོབ་ཀྱི་སི་ཀན་ཌི་ནེ་ཝི་ཡན་རྒྱལ་ཁབ་མང་པོ་ཞིག་ནང་ལོགས་ལ་ཡ་སོ་སོ་སོའི་གི་རྒྱལ་ཁབ་ཀྱི་དབུ་ཁྲིད་ཡོད་པ་རེད། སོ་སོ་རྒྱལ་ཁབ་ཀྱི་དབུ་ཁྲིད་ཀྱི་མཚན་མཐོང་དེ་སྲུང་སྐྱོབ་དེ་རྒྱལ་ཁབ་སོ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 འི་གི་རྩ་ཁྲིམས་ནང་ལ་ཧ་ལས་པའི་གསལ་པོ་ཡོད་རེད། ད་དེ་ཚོ་ཆ་ཚང་ཅིག་མང་གཙོའི་དཔེ་ཏུང་ག་ཚོད་རེད་ཅིག་ཚད་མཐོ་པོའི་ལོངས་སྤྱོད་མཁན་གྱི་སྤྱི་ཚོགས་དང་རྒྱལ་ཁབ་ཤ་སྟག་ཞིག་རེད། དེ་ཚོའི་གི་སོ་སོའི་རྒྱལ་ཁབ་ཀྱི་དབུ་ཁྲིད་ཀྱི་མཚན་མཐོང་སྲུང་སྐྱོབ་བྱས་དེ་གནད་འགག་ག་རེ་ཐོག་ལ་ཐོག་ནས་བྱེད་ཀྱི་ཡོད་རེད། དེ་སོ་སོའི་རྒྱལ་ཁབ་དང་མི་རིགས་ཀྱི་ཨ་ནི་ཁེ་ཕན་རང་གཞིར་བཞག་པའི་ཐོག་ནས་བྱེད་ཀྱི་ཡོད་རེད་པ། སོང་ཙང་ཁ་ཤས་དེ་འདྲའི་ཡོང་སྲིད་ཀྱི་རེད། འོ་ད་དཔེ་ང་ཚོ་དམངས་གཙོའི་སྤྱི་ཚོགས་ཤིག་རེད། སྨྲ་བརྗོད་རང་དབང་ཅིག་ཡོད་རེད། སོང་ཙང་ག་རེ་བཤད་པ་ཡིན་ན་འགྲིག་གི་རེད་ཟེར་བ་ཡིན་ན། བཤད་པ་དེ་ཚོ་ཆ་ཚང་ཞིག་འགན་འཁྱེར་བའི་ཐོག་ནས་བཤད་ཐུབ་པ་ཡིན་ན། རེད་བ། སོ་སོའི་འདོད་པ་ཡོད་པའི་ཐོག་ལ་མ་བལྟ་བ་བྱས་འགན་འཁྱེར་བའི་ཐོག་ནས་བོད་མི་རིགས་དང་བོད་མིའི་འཐབ་རྩོད་ལ་ག་པར་ཐུག་ས་རེད། རེད་བ། དེ་ཚོ་ལ་འགན་འཁྱེར་བའི་ཐོག་ནས་གནང་བ་ཡིན་ན་ཨ་ནི་ཏན་ཏན་ཅིག་ཕན་ཐོགས་བྱུང་གི་རེད་གསུངས་འདུག་སོང་ཙང་སྐྱབས་མགོན་རིན་པོ་ཆེ་གི་མཚན་མཐོང་དང་སྐྱབས་མགོན་རིན་པོ་ཆེའི་སྒྲིག་འཛུགས་ཀྱི་མཚན་མཐོང་སྲུང་སྐྱོབ་བྱེད་ཡ་དེ་ངེད་ཀྱི་དམིགས་ཡུལ་ནང་ནས་དམིགས་ཡུལ་ད་གསུམ་ནང་ནས་གཙོ་བོ་གཅིག་རེད། སོང་ཙང་དེ་ཚོའི་ཐོག་ལ་ངའི་ལངས་ཕྱོགས་དེ་ད་བརྟན་པོ་ཞེ་དྲག་རེད། ད་རྣམ་པ་ཚོ་ཚང་མས་ཀྱི་ཏན་ཏན་དེའི་ཐོག་ལ་ཡ་གསལ་པོ་ཞེ་དྲག་མཁྱེན་ཡོད་རེད་བསམ་གྱི་ཡོད། ད་དེ་ནས། ཨོ་ད་སྐར་མ་10་ཐོལ་པ་ཤ་ང་དྲི་བ་མཐའ་མ་དེ་ལན་ཕུལ་གྱི་ཡིན། ཨ་ནི་དེ་རྗེས་ལ་ཡང་མ་འོངས་པ་ང་ཚོའི་གོ་སྐབས་རག་གི་རེད་བསམ་གྱི་འདུག་དྲི་བ་མཐའ་མ་དེ་ད་ལྟ་སྐལ་བཟང་རྡོ་རྗེ་ལགས་ཀྱིས་གསུངས་གནང་ཤག Suppose you win the 2021 election, how you can ད་ཡར་ལ་རུ་ཀུ་ཤུ་ཨ་ཙི་པད་ཡར་ལ་སེ་ཡར་ཕྱིན་སོང་། How you can ཨ་ཙི་ད་བྱུང་མི་འདུག་སྟེ། བ་ལ་བྲིས་དུས་གང་ནི་གང་དེ་ཡར་འགྲོ་ཤེས་ཀྱི་འདུག་བ། ད་ང་འདི་རྗེས་ཀྱི་དྲི་བ་སོགས་ལན་ཕུལ་ཡས་མེད། ད་དུས་ཚོད་ཞེ་པོ་ཅིག་ཡོལ་ཚར་སོང་ཨ། How you can talk with CCP about our relationship? How much you important about our people living in Western land and any important responsibility to give? ཐུགས་རྗེ་གནང་། ད་གནད་དོན་འདིའི་ཐོག་ལ་ཡ་སྤྱིར་བཏང་ད་ཕལ་ཆེར་རྒྱ་ནག་དམར་ཤོག་ཚོགས་པ་མཉམ་དུ་ག་འདྲ་སྐད་ཆ་བཤད་ཀྱི་མེད་ཟེར་དེ་ངས་ད་གོང་དུ་མང་པོ་ཞུས་པ་རེད། འདིའི་ཐོག་ལ་ཡ་ཏན་ཏན་ག་སོང་རེད། ད་གསལ་བཤད་ཐོལ་པ་ཞུ་དགོས་ཡ་མི་འདུག་ལ། ཨ་ནི་ཡང་མ་འོངས་པ་ང་གསལ་བཤད་ཞུ་དགོས་འདུག་ཞུ་གི་ཡིན། དེ་དང་མཉམ་དུ་ད་ལྟ་ཁྱེད་རང་འདི་ཅིག་གསུངས་གནང་ཤག་བཀའ་འདྲི་ཞིག་གནང་ཤག་ནུབ་ཕྱོགས་རྒྱལ་ཁབ་ལ་ཡོད་པའི་གི་ད་ང་ཚོ་རྒྱ་གར་བལ་ཡུལ་འབྲུག་གསུམ་དེ་ད་ང་ཚོ་ལྷོ་ཨེ་ཤི་ཡའི་གི་ནང་ལ་ཡ་བོད་མིའི་སྤྱི་ཚོགས་ཆགས་བསྡད་ཡོད་རེད་བ། ད་དེའི་འཕྲོས་པའི་གི་ཨ་ནི་རྒྱལ་ཁབ་མང་པོ་ཞེ་པོ་ཞིག་ནང་ལོགས་ལ་ཡ་ང་ཚོ་བོད་པ་ཡོད་རེད། སོ་སོ་དེ་ཚོའི་ནང་ལ་ཡ་ཨ་ནི་བོད་མི་ཚོའི་གི་ཨ་ནི་སྤྱི་ཚོགས་གནས་སྟངས་ཐོག་ལ་ཡ་རེད། དེ་ག་ནང་བཞིན་ལས་དོན་བྱེད་ཕྱོགས་ཐོག་ལ་ཡ་ལམ་སྟོན་དང་ཨ་ནི་འཆར་གཞི་ག་རེ་ཡོད་གསུངས་གནང་ཤག་ད་དེའི་ཐོག་ལ་ཡ་ང་ཚོ་ཟུར་དུ་རང་ཨ་ནི་ཡང་ཐད་ཀར་གྱི་གླེང་མོལ་ཞུ་གི་ཡིན། འདི་ཐོག་ལ་ང་གླེང་མོལ་ཞུ་ཡས་ཀྱི་བང་བྲིས་བསྡད་ཡོད། སོང་ཙང་ང་རང་གི་བསམ་ཚུལ་དང་ང་རང་གི་འཆར་གཞི་དེ་ཚོ་ཆ་ཚང་ཅིག་ཨ་ནི་ཞིབ་ཕྲ་ཅིག་འདུག་ཨ་ནི་ད་རིམ་པས་རིམ་པས་ཞུ་ཆོག་ཞུ་གི་ཡིན། སོང་ཙང་ད་དྲི་བ་དྲི་མཁན་མང་པོ་ཞེ་དྲག་འདུག་སོང་ཙང་ད་དེ་ལས་ང་མཚམས་བཞག་ཆོག་ཞུ་གི་ཡིན། ཁ་སང་ཆུ་ཚོད་11་ནས་12་ཕྱེད་ཀ་བར་དུ་དུས་ཚོད་ཕུལ་བ་རེད། སོང་ཙང་ཨ་ནི་ཡང་མང་པོ་ཅིག་ད་གནད་དོན་མང་པོ་ཞེ་པོ་ཅིག་སྒང་གླེང་སློང་བྱས་པ་ཡིན་ནའི་ཕན་ཐོགས་ཞེ་པོ་ཅིག་ཡོང་ས་མ་རེད། ཨ་ནི་རིམ་པས་རིམ་པས་ཡང་མཇལ་བའི་གི་རེ་བ་ཞུ་གི་ཡོད། ཨ་ནི་ཚང་མ་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས།